འཁོར་དུ་ཆོས་ལུགས་སུ་དེ་ལ་འདོད་པ་ཐུན་མིན་ཞེས་བྱ་བ་སོ། སྟོང་ཉིད་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་དུ། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་བཞིན་ཆོས་སྐུ་མངོན་དུ་སྟོན་མཛད་པ། རྩ་བའི་བླ་མ་རྣམས་ལ་གསོལ་བ་འདེབས། འོན་ཡང་། ཡང་བསྐྱར་ངས་ཞུ་ཡས་གཅིག་ལ། སོ་སོས་ཀྱི་ལས་གང་བསགས་པ་ལ་ལྟོས་ནས་དེའི་རྣམ་པར་སྨིན་པའི་འབྲས་བུ་དེ་སོ་སོའི་སྟེང་དུ་སྨིན་གྱི་རེད་མ་གཏོགས་གཞན་ག་བ་ལ་ཡང་སྨིན་ཡ་ཡོད་མ་རེད། སུ་གཅིག་ལ་བགོ་བཤའ་རྒྱག་ཡ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོའི་ནང་ལ། ལས་ཀྱི་རྣམ་པར་སྨིན་པ་ནི། རང་གི་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་པོ་ད་ག་རང་གི་སྟེང་དུ་སྨིན་པར་འགྱུར་རོ་གསུངས་པ་རེད། ས་ལ་མ་སྨིན། ཆུ་ལ་མ་སྨིན། རྡོ་ལ་མ་སྨིན། མེ་ལ་མ་སྨིན། རང་རང་སོ་སོའི་གི་ཕུང་པོ་ལྔ་པོ་ད་ག་རང་གི་སྟེང་དུ་སྨིན་པར་འགྱུར་རོ་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོའི་ནང་ལ་ཡོད་རེད། རེད་མ་གཏོགས་སོ་སོའི་ལས་བསགས་པ་དེ་འབྲས་བུ་དེ་ལས་ཡག་པོ་བསགས་པས་ན་དེ་འབྲས་བུ་དེ་གཞན་དག་ལ་བགོ་བཤའ་རྒྱག་ཡ་ཡོད་མ་རེད། ལས་ངན་པ་བསགས་པས་ན་དེའི་འབྲས་བུ་དེ་མི་གཞན་དག་ལ་བགོ་བཤའ་རྒྱག་ཡ་ཡོད་མ་རེད། སོ་སོ་རང་གི་སྟེང་དུ་སྨིན་ཡོང་གི་རེད་དེ། རྒྱུ་མཚན་དེ་ཡི་ཕྱིར་ངས་རྟག་པར་ཞུ་ཡས་དེ། སོ་སོས་ཀྱི་སྐྱེ་བ་སྔོན་མ་ལས་བཟང་པོ་བསགས་པའི་རྒྱུ་མཚན་ལ་ལྟོས་ནས་ད་ལྟ་མི་ལུས་རིན་པོ་ཆེ་ཐོབ་ཡོད་ཟེར་ཏེ་ཡང་བསྐྱར་ང་འདི་ལབ་དགོས་ད། མི་ལུས་རིན་པོ་ཆེ་ཐོབ་པ་འདི་སྟེས་དབང་གིས་ཐོབ་ཡས་ཡོད་མ་རེད། ཁ་སང་སྔས་མ་ད་ང་ཚོ་ཡ་གི་དལ་འབྱོར་རྙེད་པར་དཀའ་བ་ནང་ལ་མང་པོ་ཕྱིན་པ་འདི་ངས་ཡང་ནས་ཡང་དུ་ལབ་ཡས་འདི་རྒྱུ་མཚན་ཅི་རེད་ཟེར་ན། ཁྱེད་རང་ཚོ་འདི་ཀླད་པ་འདི་ནང་ལ་འཛུལ་ཡས་ཀྱི་ཆེད་དུ་ངས་འདི་ལབ་གི་ཡོད། འདི་འཛུལ་སོང་ན་ཨ་ཙི་ངའི་མི་ལུས་ཟེར་མཁན་འདི་འཕྲོ་བརླག་འགྲོ་གི་འདུག་བསམ་པའི་ཀུན་སློང་སེམས་ཀྱི་ནང་ལ་ཤར་དགོས་ཀྱི་རེད། འདི་ཤར་ཡས་ཆེད་དུ་ངས་ལབ་གི་ཡོད། གཞན་དག་མ་ཤར་ཤར་འགྲོ་ཤར་ད་ག་ཚར་འགྲོ་གི་རེད། གང་ཡང་ཡོད་མ་རེད། ག་རེ་དཔེ་ཆ་ག་རེ་ཡིན་ནའི་ངས་དུས་དང་རྣམ་པ་ཀུན་ཏུ་ང་ག་དཔེ་ཆ་ག་བ་ལབ་ཀྱི་ཡིན་ནའི། ཚ་དགོས་ཀྱི་རེད་པས། ཚ་དགོས་ཀྱི་རེད་ད་མཇུག་འདི་ལ། རེད་དེ་ཚ་ཡས་འདི་གལ་ཆེན་པོ་གལ་མ་རེད། འོ་ན་ག་རེ་གལ་ཆེན་པོ་རེད། འདིའི་ནང་ལ་གང་ཡོད་པ་འདི་ཤེས་ཡས་དེ་གལ་ཆེན་པོ་རེད། རྒྱུ་མཚན་དེ་ཡི་ཕྱིར་ཡང་ནས་ཡང་དུ་སེམས་ལ་ངས་བརྒྱུད་སྐུལ་བྱེད་ཀྱི་ཡོད། ཅིག་ག་རེ་ཟེར་དགོས་རེད། སེམས་གཙོ་ལ་རྒྱག་ཡས་མ་བྱུང་ནས་ད་དེ་འདྲ་ཆེ་ཁུར་ད་ཆེ་ཁུར་ད་ཟེར་ལབ་པ་འདྲ་པོ་རེད་དེ། དེ་ཡིན་དུས་གང་ལ་མི་ལུས་རིན་པོ་ཆེ་དེ་ཐོབ་ཡས་ནི་དཀའ་ལས་ཁག་པོ་རེད། ད་ག་by chance ཨིན་ཇི་ནང་ལ་ཡིན་ན་སྟེས་དབང་གིས་བོད་ཀྱི་སྐད་ཐོག་ལ་ཡིན་ན་སྟེས་དབང་གིས་མི་ལུས་ཐོབ་ཡས་ཡོད་མ་རེད། མི་སྲིད་པ་རེད། དཔེར་ན་སེམས་ཅན་དེ་འདྲས་ཤིང་ཟ་མཁན་གྱི་འབུ་དེ་འདྲས་འདུག་ག་ཤིང་ཟ་མཁན་གྱི་འབུ་དེ་ཚོ། ཁོ་ཚོས་ཡི་གེ་བྲིས་ཐུབ་ཀྱི་རེད་པས། ཡི་གེ་བྲིས་ཐུབ་ཀྱི་མ་རེད། ག་གེ་ཤེས་ཀྱི་མ་རེད་དེ། ཡིན་ནའི་ཤིང་དེ་འདུག་ཟ་ཡོང་དུས་སྒང་ལ་ཆ་བཟོ་ལྟ་དེ་འདྲས་འདུག་བྱས་ནས་ཆ་སྙིང་རྗེ་པོ་ཞེ་པོ་དེ་འདྲས་བྲིས་བཞག་རེད། ས་དེ་ཁོ་ཡི་གེ་མཁས་པའི་དབང་དུ་བྱུང་བ་མ་རེད་པ། དེ་ལྟར་སྟེས་དབང་གིས་ཡི་གེ་འདུག་འདུག་ཤར། འོ་དེ་འདྲས་སྟེས་དབང་གིས་མི་ལུས་རིན་པོ་ཆེ་ཐོབ་ཡས་ཡོད་མ་རེད་ད། ངས་རྟག་པར་དེ་ལབ་གི་མེད། འོ་དེ་འདྲས་ཐོབ་བཞག་པ་དེ་མི་ལུས་ཐོབ་པ་དེ་ད་ག་སེ་ཆུད་ཟོས་སུ་ཕྱིན་སོང་ན། དཔེ་མི་སྲིད་པའི་ཕངས་པོ་རེད། ཡང་སླར་ཡང་མི་ལུས་རིན་པོ་ཆེ་ཐོབ་ཡས་དཀའ་ལས་ཁག་པོ་རེད་ད་དེ། དེ་ནི་མར་གཅིག་ཟ་ཡོང་དུས་སྒང་ལ། དེ་ནི་ཡར་ཡང་བསྐྱར་སྐྱེ་བ་ལེན་ཟེར་དེ་ད་ཕལ་ཆེར་ད། མི་སྲིད་པ་འདྲ་བོ་རེད་ད། མི་སྲིད་ལབ་ན་ད་འགྲིག་གི་མ་རེད་དེ། ཡིན་ནའི་མི་སྲིད་པ་འདྲ་བོ་རེད། རྒྱུ་མཚན་ཅི་རེད། སྡིག་པ་མི་དགེ་བ་རྐྱང་རྐྱང་མ་གཏོགས་དགེ་བ་སྒྲུབ་ཤེས་ཀྱི་མ་རེད། སྡིག་པ་བྱེད་ཚད་གང་པོ་འདི་ཐམས་ཅད་དེ་ཨ་སྡིག་པ་རེད་ཨ་བསམ་ནས་ཕར་སྤང་ཐུབ་ཀྱི་མ་རེད། དེ་བྱས་ཙང་མར་མར་འགྲོ་བར་སྟག་དང་སེམས་ཅན་དེ་ཚོ་ལ་ལྟོས་དང་། འབུ་ཟ་མཁན་གྱི་སེམས་ཅན་དེ་ཚོ་ལ་སེམས་ཅན་གཅིག་གཅིག་ལ་གཅིག་གཅིག་ཆེ་བས་ཆུང་བ་ཟ། ཆུང་བས་ཆེ་བ་ཟ་བྱེད་ཀྱི་མི་འདུག་དེ་ཚོ་ལ་ལྟ་དང་། དེ་འདྲས་ཟ་ཡོང་དུས་སྒང་ལ་ཨ་ཙི་དེ་འདྲས་བྱས་སོང་ན་ཕ་གིར་གནོད་ཀྱི་རེད། འདི་སྡིག་པ་བསགས་ནས་ང་ལས་ངན་པ་བསགས་ཀྱི་རེད་བསམ་བསམ་དེ་རེད། རྡོག་པོ་གཅིག་གང་གང་ཅི་ཡང་ཤེས་ཀྱི་མ་རེད། ང་ཚོ་མི་ལུས་རིན་པོ་ཆེ་རེད་བ། དེ་ཤེས་ཀྱི་རེད། འདི་ལབ་མཁན་ཅིག་འདུག་བ། དཔེ་ཆའི་ནང་ལ་དེ་འདྲ་མང་པོ་བཀོད་འདུག་བ། དེ་གསུང་དུས་སྒང་ལ་ང་ཚོ་མི་ལུས་རིན་པོ་ཆེ་རྩ་ཆེན་པོ་རེད་མི་འདུག་བས། འོ་དེ་འདྲའི་མི་ལུས་རིན་པོ་ཆེ་དེ་ལ་གཞན་དག་ག་གེ་བྱེད་མ་ཐུབ་ནས། སྐྱབས་འགྲོ་སེམས་བསྐྱེད་ལ་སོགས་པ་དེ་ཚོ་ཕར་ཚུལ་བཞིན་དུ་བསགས་པ་ཡིན་ནའི་སངས་རྒྱས་ས་ལ་འགྲོ་བའི་ལམ་ཡང་དག་པ་ཏན་ཏན་སྒྲུབ་ཐུབ་ཀྱི་རེད། ད་འདིའི་རྣམ་གཞག་དེ་ཚོ་འདིའི་ནང་ལ་དེ་འདྲ་ཀུན་བཟང་བླ་མའི་ཞལ་ལུང་སྙིང་ཐིག་སྔོན་འགྲོའི་ནང་ལ་རྒྱས་ཤིང་རྒྱས་པ་བཤད་ཚར་བ་རེད། ད་ཡ་གི་བླ་མའི་རྣལ་འབྱོར་གྱི་བར་དུ་ངས་ཀྱི་ཆ་ཚང་ད་གྲུབ་པར་གདའ། ད་དེ་མི་འདུག་ད་དེ་ཙམ་མ་གཏོགས་མི་འདུག་ཟེར་ད། ང་ཚོ་སྐལ་བ་བཟང་པོ་མ་རེད་པས། ཡང་བསྐྱར་ཕྱག་དཔེ་ཅིག་ཆ་ཚང་ཅིག་ང་ལྟ་ཡ་རག་སོང་བསམ་སྐྱིད་པ་ལ། འོ་དེ་འདྲའི་བསམ་བློ་བཏང་ནས་ཆོས་བྱེད་དགོས་ཀྱི་རེད་མ་གཏོགས། ཚ་ཡ་ནི་མི་འདུག་ག་ཞིག་ཉོབ་པ་ལ། མ་ཡོང་དེ་ད་འཁྱམས་འགྲོ་གི་འདུག་དེ་ཚོ་ད་དངོས་གནས་ད་གར་ཚོ་མེད་ད་ག་མི་ལུས་ཐོབ་པ་ཙམ་རེད་མ་གཏོགས་ཆུད་ཟོས་རེད། འཕྲོ་བརླག་རེད། སྐབས་འགའ་ལ། དེ་ནི་བསམ་བློ་འཁོར་གི་མི་འདུག་བ། ད་གལ་ཆེ་བ་དེ་ནི་བསམ་བློ་བཏང་ཤེས་ཀྱི་འདུག་ཨ་ཙི་ཕ་ང་ལ་བསམ་གི་རེད་བ། འོ་དེ་འདྲས་ཡིན་གཅིག་མིན་གཅིག་སེམས་ཀྱི་ནང་ལ་འཁེལ་གི་རེད། དེ་ངས་ཀུན་སློང་བཅོས་ཐབས་ལབ་གི་ཡོད། ད་དེ་འདྲས་བསམ་བློ་བཏང་དགོས་ཏེ། ད་དེ་ཚ་དྲོ་དུ་སྐལ་བ་བཟང་པོ་མ་རེད་བས་ང་རང་ཚོ། ང་ཤེས་མཁན་ལས་ང་རང་གི་དགའ་ལ་ད་ཅིག་ཚ་འགྲོ་གི་འདུག་བསམ་པ་དེ་འདྲས་ཡོང་གི་རེད་བ། ཁྱེད་རྣམ་པ་ཚོ་ཉན་མཁན་ཚོ་ཨ་ཙི་ང་ཀུན་བཟང་བླ་མའི་ཞལ་ལུང་ཞུས་པ་ཡིན། ཐེངས་གཅིག་ཞུས་པ་ཡིན། ད་དུང་ང་ཤེས་མཁན་ཡོད་ན་ཉན་གི་བསམ་དགོས་རེད་མ་གཏོགས། རྫ་དཔལ་སྤྲུལ་རིན་པོ་ཆེ་ཚར་25སྤྱོད་འཇུག་ཡིན་ན་25སློབ་དགེ་རྒན་50ཙམ་གྱི་སྐུ་མདུན་ནས་སྤྱོད་འཇུག་བཀའ་ཁྲིད་དེ་ཚུར་ཞུས་པ་ཡིན་ཟེར་གི་འདུག་གས། ཁོང་རྣམ་པ་ཚོ་སངས་རྒྱས་དངོས་རེད། དེ་འདྲའི་ཞུ་ས་ལ་ད་ང་ཚོ་ཁོང་50ཞུས་ན་ད་ང་ཚོ་ད་སྟོང་ཕྲག་མང་པོ་ཞུ་དགོས་རེད་བ། དེ་ངོ་མ་བྱས་ན་ད་ག་བ་ག་བ་གཅིག་གིས་ཞུ་ཡས་ལ་དཔེ་དེ་ཉོབ་འགྲོ་གི་འདུག་བ། འོ་དེ་འདྲས་བྱེད་རྒྱུ་ཡོད་མ་རེད། དེ་རེད། གནད་འགག་ཆེན་པོ་འདི་འདྲས་རེད། མི་ལུས་རིན་པོ་ཆེ་ཐོབ་ཡས་དེ་དཀའ་ལས་ཁག་པོ་རེད་འདུག་བ། དམ་པའི་ཆོས་མཇལ་དེ་བས་ཀྱང་དཀའ་ལས་ཁག་པོ་རེད། དམ་པའི་ཆོས་མཇལ་བ་ཡིན་ནའི་དགེ་བའི་བཤེས་གཉེན་ཡང་དག་པ་ཅིག་ཐོབ་ཡས་དཀའ་ལས་ཁག་པོ་རེད། དེ་ཐོབ་པ་ཡིན་ནའི་སོ་སོས་ཀྱི་སོ་སོ་དབང་པོ་ཀུན་ཚང་དང་ཚུལ་བཞིན་དུ་དད་པ་དང་དམ་ཚིག་ཡོད་དེ་གས་དེ་ཡང་དཀོན་པོ་རེད། དཀོན་རུ་དཀོན་རུ་དཀོན་འགྲོ་མི་འདུག་མ་སོང་ད་ལ། འོ་དེ་ཚོ་ཚུལ་བཞིན་དུ་ཉམས་ལེན་བྱས་སོང་ན་ཁེ་བཟང་ཆེ་ཤོས་དེ་དེ་རེད་ད། དེ་ལས་ཁེ་བཟང་ཆེ་བ་འཇིག་རྟེན་འདིའི་ནང་ལ་ད་གཞན་དག་ཡོང་ཡ་ཡོད་མ་རེད། ད་དེ་ཡིན་དུས་གང་ཁ་སང་བླ་མའི་རྣལ་འབྱོར་དང་བཅས་པ་ཆ་ཚང་ངོ་བླ་མའི་རྣལ་འབྱོར་གྱི་སྒོམ་སྟངས་དམིགས་པ་བྱེད་སྟངས་ག་འདྲས་སྒོམ་དགོས་འདུག་གུ་རུ་རིན་པོ་ཆེ་དང་དབྱེར་མེད་དུ་ཕར་འགྱུར་ཡས་ཀྱི་ཆོས་ཡང་དག་པ་བྱེད་ཡས་དེ་འདིའི་ནང་ལ་འདུག་དེང་སང་མི་ཚེ་དོན་དང་ལྡན་པ་ཞིག་བྱེད་བསམ་གྱི་འདུག་ན། ཀུན་བཟང་བླ་མའི་ཞལ་ལུང་དེ་ཚུལ་བཞིན་དུ་ཉམས་སུ་ལེན་དགོས་ན་གཞན་དག་འདྲ་མ་འདྲ་ག་གེ་དགོས་ས་མ་རེད་ང་ཟེར་ན། དེ་གཅིག་པོ་དངོས་གནས་ཚུལ་བཞིན་དུ་ཉམས་ལེན་བྱས་སོང་ད་རང་གི་གདོད་མའི་མགོན་པོ་ཀུན་ཏུ་བཟང་པོའི་གོ་འཕང་ཐོབ་འགྲོ་གི་རེད། གུ་རུ་རིན་པོ་ཆེ་ནང་བཞིན་ཆགས་འགྲོ་གི་རེད། འོ་དེ་རེད་ད། གུ་རུ་རིན་པོ་ཆེ་གི་དགོངས་སྤྱོད་དགོངས་པ་དང་མཉམ་པ་ཆགས་འགྲོ་གི་རེད། དེ་ལས་ལྷག་ག་ཡོད་མ་རེད་ད། སློབ་དཔོན་ལ་འབུལ་བ་ཆེ་ཤོས་དེ་ག་རེ་རེད་དོ། སློབ་དཔོན་གྱིས་གསུངས་བཞག་པ་དེ་ཁོང་གི་དགོངས་པ་ལྟར་དུ་སོ་སོས་ཀྱིས་སྒྲུབ་ཐུབ་ཀྱི་འདུག་ན་དེ་ལས་ཐུགས་མཉེས་པ་ཡོད་མ་རེད་ད། གུ་རུ་རིན་པོ་ཆེ་ནང་བཞིན་གྱུར་ཡས་དེ་ཆགས་སོང་ན་གུ་རུ་རིན་པོ་ཆེ་དེ་ལས་ད་ཐུགས་མཉེས་པ་ཆགས་ཡས་ཡོད་མ་རེད་ད། འོ་འདི་རེད། ད་གཉིས་པ་འདི་ལས་ཏོག་ཙམ་དམའ་བ་དེ་ན་ཁོང་གིས་ཅི་གསུང་བཀའ་སྒྲུབ་ཞུ་དགོས་རེད་དེ། གང་གསུང་བ་དེ་ཚུལ་བཞིན་དུ་སྒོམ་དགོས་རེད། འོ་འདི་འདྲས་ཡོང་གི་འདུག་ད་དེ་ལྟར་མ་བྱུང་ན། ད་མཉེས་པ་གསུམ་གྱི་སྒོ་ནས་དེ་ནས་རྒྱུ་ནོར་ལོངས་སྤྱོད་འདི་འདྲས་ཡར་ཕུལ་ནས་བྱེད་ཡ་དེ་རེད། དེ་དེ་ཆུང་ཤོས་དེ་རེད། འོ་འདི་འདྲས་གས་བྱེད་ཆོག་གི་རེད། གང་ལྟར་གསུམ་དུ་མཉེས་པ་གསུམ་གྱི་སྒོ་ནས་མཉེས་དགོས་རེད་ཟེར་ཡ་དེ་དེ་རེད། རྩ་བའི་བླ་མ་ཚོ། འོ་འདི་ཚོ་བྱེད་སྟངས་དེ་ཚོ་ད་དེ་ཚོ་རྒྱས་ཤིང་རྒྱས་པ་དེ་བཤད་ཚར་བ་རེད། ད་ཁ་སང་ཡ་གི་བླ་མའི་རྣལ་འབྱོར་དང་བཅས་པ་ཆ་ཚང་རྫོགས་པ་ཆེན་པོ་ཨ་ཏི་ཡོ་གའི་དགོངས་པ་ཐེག་པ་རིམ་པ་དགུའི་ནང་ལ། ག་བ་བཙལ་ག་འགྲོ་ན་ཡང་བླ་མའི་རྣལ་འབྱོར་འདི་ལས་གཏིང་ཟབ་པ་ཅིག་ད་རྙེད་ཡོད་མ་རེད་ཟེར་འདུག་ད་དེ། དེ་ངས་ནམ་རྒྱུན་ནས་ལབ་བསྡད་དགོས་མི་ལ། སྔོན་འགྲོ་ཟེར་དུས་ག་ལ་པི་རི་ལི་མི་ན་རི། ཨིན་ཇི་ནང་ལ་ཚིག་དེ་ཚོ་ངས་ཞེ་དྲག་ནུས་པ་ཆེན་པོ་པི་རི་ལི་མི་ན་རི་ཆུང་ཆུང་དེ་འདྲ་མ་གི། མི་ལ་སྐད་ཆ་དྲིས་དུས་ག་ལ་སྔོན་འགྲོ་ཟེར་དུས་ག་ལ་སྔོན་འགྲོ་བཏང་བ་སོང་སྔོན་འགྲོ་ད་ང་སྔ་མ་ཆུང་ཆུང་ག་ལ་བཏང་བ་ཡིན་ཟེར། ད་གཞན་དག་ཅིག་བྱེད་རྒྱུ་ཡོད་དེ་ག་དེ་ལས་ལྷག་ཙམ་གཞན་དག་བྱེད་རྒྱུ་ཡོད་དེ་ག་ཚོ་ལ་བསམ་བློ་གཏང་གི་འདུག་བ། ངས་ཟེར་ན་འདི་ནོར་བ་རེད་ཤག་རྒྱུ་མཚན་ཅི་རེད་དོ། སྔོན་འགྲོའི་ནང་ལ་ཐེག་པ་རིམ་པ་དགུའི་ནང་ལ་བཙལ་ནས་རྙེད་རྒྱུ་མེད་དེ་ག་ཟབ་མོ་སྙིང་དོན་གཙོ་བོ། འོ་དེ་འདྲས་ཅིག་འདིའི་ནང་ལ་འདུག་ད་ཁོ་ལས་ལྷག་ག་ག་རེ་དགོས་རེད་ད། ཁོ་ད་ཆུང་ཆུང་རྩིས་ཤག་རེད། མ་གི་ཁ་སང་སྔས་མ་ངས་ཅན་བྱས་ཚར་ཡིན་ཟེར། ག་བ་བྱས་ཚར་ཡོད་མ་རེད། ཁྱོད་རང་ཤི་ཤི་བར་དུ་སྔོན་འགྲོ་སྐྱེས་ཚར་ཡོད་མ་རེད། འོ་དེ་ཡིན་ཙང་བླ་མའི་རྣལ་འབྱོར་ལས་ལྷག་ག་ཅིག་མི་འདུག་ག་འོ་དེའི་རྣམ་གཞག་དེ་གས་དེ་ཆ་ཚང་བཤད་ཚར་བ། ད་དེ་བཤད་ཡོང་དུས་སྒང་ལ་འོ་ད་དེ་འདྲའི་སྐད་ཆ་མང་པོ་ཞེ་པོ་བཤད་སོང་། ད་སྐྱབས་འགྲོ་འདུག་སེམས་བསྐྱེད་འདུག་དེ་ནས་ཡིག་བརྒྱ་འདུག་མཎྜལ་འདུག་དེ་ནས་བླ་མའི་རྣལ་འབྱོར་དང་བཅས་པ་ཆ་ཚང་བཤད་ཕྱིན་ཚར་སོང་། བླ་མའི་རྣལ་འབྱོར་དང་འབྲེལ་བ་ཡོད་པའི་ཀུ་ས་ལའི་ཚོགས་བསགས་ཟེར་མཁན་དེ་ཕྱིན་ཚར་སོང་། དེ་གས་དེ་ཆ་ཚང་ཕྱིན་ཚར་བ་རེད། ད་ཕྱིན་ཚར་དུས་སྒང་ལ་ད་ཁ་ཤས་ཡང་བློ་ལ་འགྲོ་གི་མ་རེད་བ། དེ་འདྲས་མི་སྣོད་དང་མི་ལྡན་གི་མི་བསམ་བློ་གྱོང་པོ་སྡུག་ཅག་དེ་འདྲས་ཡོད་ན་དེ་སྣོད་ལ་བློ་འགྲོ་གི་མ་རེད། དེ་ད་ཡང་གུ་རུ་རིན་པོ་ཆེས་གསུངས་བཞག་པ་ཡིན་ལ་སངས་རྒྱས་གསུངས་པ་རེད་བ། ང་ག་རེ་ང་སངས་རྒྱས་ནི་ཁས་ལེན་མེད། ང་གུ་རུ་རིན་པོ་ཆེ་ལ་ནི་དད་པ་མེད་ཟེར་མཁན་དེ་འདྲས་ཡོང་སྲིད་ཀྱི་རེད་བ། རྒྱུ་མཚན་དེ་ཡི་ཕྱིར་དེ་ཚོ་ལ་ཁོང་ཚོ་ལ་ཡག་པོ་ཡོང་བའི་ཐབས་ཤེས་ལ་ལོ་རྒྱུས་དོན་གྱིས་བཤད་ཀྱི་ཡོད་རེད། ལོ་རྒྱུས་ཁོ་རང་དེ་བྱུང་སྟངས་ཀྱི་ལོ་རྒྱུས་དེ་འདྲ་བཤད་དགོས་ཀྱི་རེད། དེ་མ་ཤེས་པ་ཡིན་ན་ཡང་སྐབས་འགོ་ལ་དད་ལོག་སྐྱེ་བའི་ཉེན་ཁ་ཡོད་རེད། འོ་དེ་ཚོ་གསང་ཆེན་གྱི་བཀའ་ཡང་དག་པ་དེ་འདྲས་ཞིག་གསུང་གི་ཡོད་རེད། དེ་ཚོ་ཡང་དག་པ་ཡིན་གྱི་ཡིན་གྱི་དེ་ལ་དད་ལོག་སྐྱེས་སོང་ན་དེ་ཕངས་པོ་རེད་བ། ཡང་བསྐྱར། དེ་ཚོ་དད་པ་མ་ལོག་ཡའི་ཐབས་ཤེས་ལ་ལོ་རྒྱུས་དོན་གྱིས་བཤད་ཡོང་གི་རེད་མ། ད་ལོ་རྒྱུས་ཀྱི་རྣམ་གཞག་དེ་གའི་དེ་ཁ་སང་ང་ཚོ་མར་བཤད་ནས་རྒྱལ་བ་དགོངས་པའི་བརྒྱུད་པ། རིག་འཛིན་བརྡ་ཡི་བརྒྱུད་པ། གང་ཟག་སྙན་ཁུངས་བརྒྱུད་པ། སྔ་འགྱུར་བརྒྱུད་པ་གསུམ་ལྡན་ཟེར། འོ་རྙིང་མ་པ་ལ་ཁྱད་ཆོས་སྔ་འགྱུར་ཆེ་བ་དྲུག་ལྡན་ཟེར། དེ་ནང་ལ་བརྒྱུད་པ་གསུམ་ལྡན་ཟེར་ལབ་དགོས་ཡ་དེ་འོ་དེ་ལོ་རྒྱུས་དོན་གྱིས་མར་བཤད་ཀྱི་ཡོད་རེད། ད་གི་རྒྱལ་བ་དགོངས་པའི་བརྒྱུད་པ་དེ་བཤད་ཚར་བས། ད་རིག་འཛིན་བརྡ་ཡི་བརྒྱུད་པ་བཤད་པའི་ཁ་ཐུག་དེ་ཡིན་པ་ཡོད། ད་རོབ་ཙམ་ཅིག་མ་རེད་མོད། འོ་དེ་འདྲས་བྱས་ནས་དེའི་རྣམ་གཞག་དེ་གའི་དེ་ད་རིག་འཛིན་བརྡ་ཡི་བརྒྱུད་པ་དེ་ནང་ལ་ཡང་ནི་མ་ག་སུ་རེད། དགའ་རབ་རྡོ་རྗེ་ལ་སོགས་པ་ཁ་སང་འཇམ་དཔལ་བཤེས་གཉེན་ལ་སོགས་པ་དེ་ཚོ་ང་ཚོ་སྐད་ཆ་བཤད་ཡིན་པ། ད་དེའི་ཁ་ཐུག་དེ་སླེབས་སོང་བསམ་སོང་། དེའི་ཁ་སང་མཚམས་ད་ག་རང་ཡིན་ད། ང་ཡ། ད་ངས་ཁ་སང་མཚམས་བཞག་ས་དེ་ག་བ་རེད། འཇམ་དཔལ་བཤེས་གཉེན་ས། འཇམ་དཔལ་བཤེས་གཉེན་ནི་བརྡ་བསྟན་པ་ཙམ་ལ་སྐད་ཅིག་གིས་རྟོགས་པ་ཆོས་ཐམས་ཅད་ཁོང་དུ་ཆུད། བསྟན་པ་ཡོངས་སུ་རྫོགས་ཕྱིར་རྒྱལ་ཐབས་སྤྱི་བླུགས་ཀྱི་དབང་བསྐུར། ཀློང་དགུ་བམ་པོ་20000ལ་སོགས་པ་རྒྱུད་དང་མན་ངག་ཐམས་ཅད་ཡོངས་སུ་རྫོགས་པ་གཏད། འཇམ་དཔལ་བཤེས་གཉེན་ཞེས་མཚན་བཏགས། འདི་བར་དུ་ཡིན་པ་ཡོད། རེད་བ། ཕལ་ཆེར་དེ་ག་ཙམ་ཅིག་ཡིན། དེ་ཡིན་དུས་སྒང་ལ་འཇམ་དཔལ་བཤེས་གཉེན་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་རེད། ཁོང་གི་སྐུ་འཁྲུངས་ཡོང་དུས་སྒང་ལ། དེ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་རེད་དེ། ཡང་ཡིན་ནི་མ་ལུང་བསྟན་དེ་ཕོག་ནས། འོ་ད་ཁྱོད་རང་འདི་ནས་ཡང་ནུབ་བྱང་མཚམས་ལ་སོང་ཞིག་གུ་རུ་རིན་པོ་ཆེ་གི་གནས་དྷ་ན་ཀོ་ཤའི་གླིང་ཟེར་མཁན་ཅིག་ཡོད་རེད། བྲག་ཕུག་གི་གནས་དེ་འདྲས་ཅིག་ཡོད་རེད། འོ་དེ་ལ་རིག་འཛིན་དགའ་རབ་རྡོ་རྗེ་བཞུགས་ཡོད་རེད། ཁོང་སྐུ་མདུན་ལ་བཅར། དེ་ནས་རྫོགས་པ་ཆེན་པོ་ཨ་ཏི་ཡོ་གའི་ཆོས་དེ་ཞུ་བར་སོང་ཞིག་གསུངས་ནས་ལུང་བསྟན་ཕོག་ནས་ཁོང་ཡང་དཔེ་དང་པོ་ལམ་སང་མ་ཕེབས་པ་བྱས། ད་ཡིན་གྱི་མ་རེད། དེ་འདྲས་ང་ལ་ལབ་དང་ལབ་སོང་། རྫོགས་འདི་གར་སོང་སྟེ་དགའ་རབ་རྡོ་རྗེ་ཟེར་མཁན་དེ་ག་འདྲས་ཅིག་ཡོད་ན། ཁོ་མཉམ་དུ་ང་དང་པོ་རྩོད་པ་རྩོད་ཀྱི་ཚར་བཅད་དགོས་འདུག་བསམ་ནས་མཁས་པ་མང་པོ་ཅིག་དགའ་རབ་རྡོ་རྗེ་མཉམ་དུ་རྩོད་པ་རྩོད་གར་ཕྱིན་མ་སོང་བས། རྩོད་པ་རྩོད་ཡོང་དུས་སྒང་ལ་རྩོད་པ་མ་ཐུབ་པར་ཁོང་རྣམ་པ་ཚོ་མ་ཐུབ་ནས་ད་འགྱོད་པ་སྐྱེས་ནས། ཨ་ཙི་དེ་བསམ་གྱིས་མི་ཁྱབ་པ་ཞིག་འདུག་བསམ། ད་འགྱོད་པ་ད་ཆོས་ཞུས་ནས་ངོ་ཚ། ངས་ཁ་སང་རྩོད་པ་རྩོད་ཚར་རེད། ད་མ་ཞུས་ནས་མ་འགྲིག་འོ་དེ་འདྲའི་ཆགས་པའི་སྐབས་ལ་དེ་ནས་ཁོང་རྣམ་པ་ཚོ་ཐག་ཆོད་ནས་ཅི་དེ་ག་སོ་རེད། རིག་འཛིན་འཇམ་དཔལ་བཤེས་གཉེན་ལ་སོགས་པ་མཉྫུ་མི་ཏྲ་ཟེར། འཇམ་དཔལ་བཤེས་གཉེན་དེ་ནི་ཁོང་ཡར་ཕེབས། ཁོང་དང་ལྷན་ཅིག་ཏུ་གཞན་དག་དེ་ཚོ་ཡང་ཁ་ཤས་ཞུ་ག་འགྲོ་གི་ཡིན་ཟེར། དེ་ཞུ་ཁ་ཤས་ང་ཞུ་ག་འགྲོ་གི་མེད་ཟེར་གཡུག་བཞག་སོང་ཟེར་མཁན་དེ་འདྲ། ཁ་ཤས་ནི་ཁ་སང་ང་རྩོད་པ་རྩོད་ད་ང་ངོ་ཚ་གི་འདུག་ཟེར་མཁན་དེ་འདྲ་མང་པོ་བྱུང་བ་རེད་དེ། གང་ལྟར་ཡང་ཆོས་ཞུ་མཁན་ཚང་མ་སྣོད་དང་ལྡན་པ་དེ་འདྲ་ཡོད་ན་ནི་ལམ་སང་རྫོགས་པ་ཆེན་པོ་ཨ་ཏི་ཡོ་གའི་ལྟ་བ་རྟོགས་བསྡད་མཁན་དེ་འདྲ་མང་པོ་བྱུང་བ་རེད། འོ་འཇམ་དཔལ་བཤེས་གཉེན་དེ་རེད། ལས་དང་སྐལ་བ་དང་མི་ལྡན་པ་རྣམས་ནི་སླར་ལོག་ཟེར་འདུག་བ། འདི་གང་དེ། འཇམ་དཔལ་བཤེས་གཉེན་ནི་བརྡ་བསྟན་པ་ཙམ་གྱིས་སྐད་ཅིག་གིས་རྟོགས་པའི་ཆོས་ཐམས་ཅད་ཁོང་དུ་ཆུད་ཟེར་ལབ་འདུག་རེད། ལས་དང་སྐལ་བ་མེད་བསྡད་མཁན། སྔན་མ་ཡི་དེ་ནང་བཞིན་གྱི་དེ་ནི་གར་སོ་རིག་འཛིན་དགའ་རབ་རྡོ་རྗེ་ལྟ་བུ་མཇལ་གྱི་ལས་མེད་མཁན། ལས་བསགས་མེད་པ། ད་ངས་ད་གིན་ལབ་སོང་བ། མི་ལུས་རིན་པོ་ཆེ་ཐོབ། དམ་པའི་ཆོས་མཇལ་དེ་དཀའ་ལས་ཁག་པོ་རེད། མི་ལུས་རིན་པོ་ཆེ་ཐོབ་པ་ཙམ་གྱིས་འགྲིག་གི་མ་རེད། དམ་པའི་ཆོས་རིན་པོ་ཆེ་མཇལ་དགོས་ཀྱི་རེད། སངས་རྒྱས་ཆོས་ཡོད་པ་ཞིག་དུས་ཚོད་ཅིག་ལ་སྐྱེ་དགོས་ཀྱི་རེད། གལ་ཏེ་སངས་རྒྱས་ཆོས་ཡོད་པ་ཡིན་ནའི་དེ་ལས་ཀྱང་དཀའ་ལས་ཁག་པ། ཁྱེད་རང་ལ་དགེ་རྒན་ཡག་པོ་རག་ཡས་དཀའ་ལས་ཁག་པོ་རེད། ད་དགེ་རྒན་རག་པ་ཡིན་ན་ཡང་སོ་སོ་གི་སྙིང་རུས་མེད་ན་ཡོང་གི་མ་རེད་དེ། དེང་སང་ལས་དང་སྐལ་བ་མེད་ན་སོ་སོ་ལ་སྐལ་བ་དགོས་རེད་བ། བསོད་ནམས་ཅིག་དགོས་ཀྱི་རེད་བ། འདི་མེད་ན་ཡང་རག་གི་མ་རེད། དགེ་རྒན་ཡང་དག་པ། དེང་སང་ལས་དང་སྐལ་བ་མེད་བསྡད་མཁན་ཚོ་ནི་སླར་ལོག་སུ་ཆོས་མ་ཞུས་པ་ཞིག་ལོག་ཅིང་རིག་འཛིན་དགའ་རབ་རྡོ་རྗེ་མཉམ་དུ་རྩོད་པ་རྩོད། དེ་ནི་པ་དེ་ཐེབས་གང་བྱུང་མང་བྱུང་བྱས། དེ་ནི་རྩོད་པ་དེ་ཕམ། དེ་ལས་དང་སྐལ་བ་མེད་བསྡད་མཁན་ལོག་འགྲོ་སོང་། འཇམ་དཔལ་བཤེས་གཉེན་ནི་བརྡ་བསྟན་པ་ཙམ་གྱིས་སྐད་ཅིག་གིས་རྟོགས་པ་ཆོས་ཐམས་ཅད་ཁོང་དུ་ཆུད་ཟེར། འཇམ་དཔལ་བཤེས་གཉེན་ལ་ཆོས་གསུང་དུས་སྒང་ལ་བརྡ་ཙམ་བརྡ་ཙམ། མང་པོ་འགྲེལ་བཤད་རྒྱབ་དགོས་ཀྱི་མ་རེད། རོབ་ཙམ་ཏོག་ཙམ་དེ་བརྡ་བསྟན་པ་ཙམ་གྱིས་ཐམས་ཅད་མཁྱེན་འགྲོ་གི་རེད་ཁོང་། གང་ཟེར་ན་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ་རེད་དེ། བསྟན་པ་ཡོངས་སུ་རྫོགས་པའི་རྫོགས་ཕྱིར་སོ། སངས་རྒྱས་ཀྱི་བསྟན་པ་ཡོངས་རྫོགས་ཀྱི་ཁོང་གི་ཐུགས་རྒྱུད་ལ་རྟོགས་ཡས་ཀྱི་ཐབས་ཤེས་ལ་རྒྱལ་ཐབས་སྤྱི་བླུགས་ཀྱི་དབང་བསྐུར་སོ། དེ་རིག་འཛིན་དགའ་རབ་རྡོ་རྗེ་གིས། རྒྱལ་ཐབས་སྤྱི་བླུགས་ཀྱི་དབང་། ངས་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་ཐོབ་པ་ལ་དེའི་ཐབས་ཡག་ཤོས་དེ། སྤྱི་བླུགས་ཟེར་དུས་སྒང་ལ། དབང་ཡོངས་སྤྱི་བླུགས། རིག་པ་སྤྱི་བླུགས་ཀྱི་དབང་བསྐུར། རྒྱལ་ཐབས་སྤྱི་བླུགས་ཀྱི་དབང་བསྐུར་ཟེར་དུས་སྒང་ལ། ཆོ་ག་ཕྱག་ལེན་ལ་ལྟོས་དགོས་མ་རེད། གཏོར་མ་བཟོ་ཡས་ལ་ལྟོས་དགོས་མ་རེད། འདྲ་མ་འདྲ་དེ་འདྲ་མ་འདོན་ཡས། དབང་དེ་འདྲ་འདོན་ལ་ལྟོས། འདི་དེ་འདྲའི་གི་གྲ་སྒྲིག་བྱེད་དགོས་མ་རེད། ལམ་སང་སྐད་ཅིག་དེ་མ་ཐག་ཏུ་སེམས་ཐོག་ནས་པ་དེ་འདྲའི་གི་མའིན་ག་རེ་ཟེར་དགོས་རེད། ང་ཚོ་ན་རྒྱལ་བ་དགོངས་པའི་བརྒྱུད་པ་ཟེར་གྱི་འདུག་ཨ། ཨོ་སེམས་ཀྱི་ཐོག་ནས་ལམ་སང་ཆོས་ཡོངས་རྫོགས་དེ་དབང་བསྐུར་བ་ནང་བཞིན་བྱས་ཁོང་བསྟན་པའི་བདག་པོ་ཆགས་འགྲོ། ཨོ་དེ་འདྲ་ཆགས་འདུག་སྤྲོས་མེད་རེད་དེ། སྤྲོས་བཅས་མ་རེད། སྤྲོས་བཅས་ཡིན་ན་དེ་ནི་པད་མ་ཟི་ཁྲ་དེ་ཆེ་སྐྱེ་རྩིག་པོ་དང་དབང་གི་དཀྱིལ་འཁོར་དེ་འདྲ་བཞེངས། གཏོར་མ་དེ་འདྲ་བརྩིགས། དེ་ནི་ཆོ་ག་ཕྱག་ལེན་བཏང་འདྲ་མ་འདྲ་བྱེད་དགོས་འདུག་ཨོ་དེ་འདྲའི་རྩ་བ་ཉིད་ནས་དགོས་མ་རེད། ལམ་སང་སྐད་ཅིག་དེ་མ་ཐག་ཏུ་རྒྱལ་ཐབས་སྤྱི་བླུགས་ཀྱི་དབང་བསྐུར། ཀློང་དགུ་བམ་པོ་20000་ལ་སོགས་པ་རྒྱུད་དང་མན་ངག་ཐམས་ཅད་ཡོངས་སུ་རྫོགས་པ་སྟེ། ཀློང་དགུ། ག་རེ་ཟེར་དགོས་རེད། ད་འདི་རྫོགས་པ་ཆེན་པོ་ཨ་ཏི་ཡོ་གའི་ནང་ལ་སེམས་དང་ཀློང་། སེམས་སྡེ་དང་ཀློང་སྡེ་ཟེར་དེ་འདྲ་མང་པོ་འདུག་མན་ངག་གི་སྡེ། སེམས་སྡེ་ཀློང་སྡེ་མན་ངག་གི་སྡེ་ཟེར་འདུག་ཀློང་དགུ་བམ་པོ་20000། ད་དེ་ཚོ་ད་ཅེབ་ཊར་ཅེབ་ཊར་རེད། འོ་དེ་འདྲ་ཡོད་པའི་རྒྱུད་དང་མན་ངག་ཐམས་ཅད་དེ་ཡོངས་སུ་རྫོགས་པ་དེ་རིག་འཛིན་འཇམ་དཔལ་བཤེས་གཉེན་ལ་གནང་བ་རེད། གཏད་ཟེར་དུས་སྒང་ལ་ཁོང་ལ་ཕར་ཆ་ཚང་བསྩལ་བ་རེད། འཇམ་དཔལ་བཤེས་གཉེན་ཞེས་མཚན་བཏགས། དེའི་རྗེས་ལ་དེ་ཁོང་གི་མཚན་ལ་འཇམ་དཔལ་བཤེས་གཉེན་ཟེར། དེ་ནས་སྤྲུལ་པའི་དགའ་རབ་རྡོ་རྗེ། དེ་ནས་སྤྲུལ་པའི་སྐུ། རིག་འཛིན་ད་རིག་འཛིན་ད་མིའི་གཟུགས་སུ་བྱོན་བསྡད་མཁན། དེ་རྒྱལ་བ་དགོངས་པའི་བརྒྱུད་པ་ཡར་ཕྱིན་པ་རེད་བ། ད་དེ་མིའི་གཟུགས་སུ་བྱོན་བསྡད་མཁན་ནང་ནས་སྤྲུལ་སྐུ་དང་པོ་དེ་རིག་འཛིན་དགའ་རབ་རྡོ་རྗེ་རེད་དེ། འོ་དེ་ཡིན་ཙང་སྤྲུལ་པའི་སྐུ་དགའ་རབ་རྡོ་རྗེས་གདམས་པའི་དོན་རྣམས་དྲིས་ནས། འོ་ད་སྤྲུལ་པའི་སྐུ་དགའ་རབ་རྡོ་རྗེ་གིས་ཁོང་ལ་གདམས་ངག་གང་གནང་བ་འདི་གའི་ཐམས་ཅད་དེ་འཇམ་དཔལ་བཤེས་གཉེན་གྱིས་ཡི་གེའི་ཐོག་ལ་བྲིས་པ་རེད་གསུངས་པ་རེད། དྲིས་ནས་བཀའ་སྩལ་པ། སེམས་ཀྱི་རང་བཞིན་ཡེ་ནས་བུདྡྷ་སྟེ། སེམས་ལ་སྐྱེ་འགག་མེད་པ་ནམ་མཁའ་འདྲ། ཆོས་ཀུན་མཉམ་ཉིད་ཡང་དག་དོན་རྟོགས་ན། དེ་ཉིད་མ་བཙལ་བཞག་ན་སྒོམ་པ་ཡིན། ཞེས་གསུངས། དོན་དག་ག་རེ་ཟེར་གྱི་ཡོད་རེད། ད་ཚིག་འདི་ཚོའི་ནང་ལོགས་ལ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཡོངས་རྫོགས་གཏན་ལ་ཕབ་བསྡད་མཁན་ཅིག་རེད། སེམས་ཀྱི་རང་བཞིན་ཡེ་ནས་བུདྡྷ་སྟེ། མདོ་མཚན་ཉིད་ཐེག་པའི་ནང་ལ་ཡོད་རེད། མདོ་མཚན་ཉིད་དེ་དེ་ཚོ་སྔགས་ཀྱི་སྐོར་རེད་བ། མདོ་མཚན་ཉིད་ཐེག་པ་ནི་སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ། ལབ་ཀྱི་མི་འདུག་ད་ལྟ་འདིའི་ནང་ལ་ཡོད། རྒྱུད་བླ་མ། རྒྱུད་བླ་མ་དེ་བསྟན་བཅོས་རེད། རྗེ་བཙུན་བྱམས་པ་མགོན་པོས་གསུངས་བཞག་རྒྱུ། འཕགས་པ་ཐོགས་མེད་ཀྱིས་འཇིག་རྟེན་ལ་དར་བར་མཛད་མཁན་རྒྱན་དྲུག་མཆོག་གཉིས་ནང་ནས། རྒྱུད་བླ་མའི་ནང་ལ་འོ་དེ་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་འོ་དེ་འདྲ་མང་པོ་ཡོད་རེད། སེམས་ཀྱི་རང་བཞིན་དེ་འོད་གསལ་བ་རེད་དེ། ཡིན་ན་ཡང་འདོད་ཆགས་ཞེ་སྡང་གཏི་མུག་གི་དྲི་མས་བསྒྲིབས་བསྡད་ཡོད་རེད་ཟེར། ཉི་མ་ཡོད་དང་ཡོད་རེད། ཉི་མའི་རང་བཞིན་དེ་འོད་རེད་མ་གཏོགས་མུན་པ་མ་རེད། མ་རེད་དེ། ཡིན་ནའི་མུན་པ་འདུག་ག་ད་དེ་འདྲ་ཕྱི་ལོགས་ཚོགས་དང་མུན་པ་རེད་འདུག་བ། ཉི་མ་ཡོད་ནི་ཡོད་རེད། ཉི་མའི་རང་བཞིན་ཡོད་རེད། འོད་ཀྱི་རང་བཞིན་རེད་དེ། ཡིན་ནའི་མུན་པ་ནག་ཐིང་ངེ་འདུག་ག་ནག་ཐིང་ངེ་ཡོད་པ་ག་རེ་གཞན་དག་ཅིག་གིས་བཀག་བསྡད་ཡོད་རེད། བཀག་པ་དེ་སྟུག་པ་སངས་དང་ཉི་མ་ད་ག་རང་བསྡད་བསྡད་ཡོད་རེད་མ་གཏོགས་ཉི་མ་ཆེ་རུ་ཕྱིན་ཡོད་མ་རེད། ཆུང་དུ་ཕྱིན་ཡོད་མ་རེད། ད་ག་རང་བསྡད་བསྡད་ཡོད། འོ་དེ་ནང་བཞིན་ང་ཚོའི་རྒྱུད་ལ་སེམས་ཀྱི་རང་བཞིན་བུདྡྷ་སྟེ། སེམས་ཀྱི་རང་བཞིན་སངས་རྒྱས་རེད་ཟེར། བུདྡྷ་ཟེར་ན་སངས་རྒྱས་རེད་བ། སེམས་ཀྱི་རང་བཞིན་འོད་གསལ་བ་རེད། ཐམས་ཅད་མཁྱེན་པ་རེད། རེད་དེ། སེམས་ལ་སྐྱེ་འགག་མེད་པ་ནམ་མཁའ་འདྲ། འོ་དེ་སེམས་དེ་ལ་སྐྱེ་བ་ཡོད་མ་རེད། འགག་པ་ཡང་ཡོད་མ་རེད། སྐྱེ་འགག་ཡོད་མ་རེད། དཔེར་ན་ནམ་མཁའ་ནང་བཞིན་རེད་གསུངས། ནམ་མཁའ་ལ་ལྟོས་དང་། ནམ་མཁའ་འདི་ནི་རྒྱུ་རྐྱེན་དེ་འདྲས་ཅིག་ལ་ཚོགས་པ་ལ་ལྟོས་ནས་ནམ་མཁའ་བྱུང་བ་རེད་ཟེར། ཡང་རྐྱེན་དེ་འདྲས་ཅིག་ལ་ལྟོས་ནས་ནམ་མཁའ་འཐོར་སོང་བ་རེད། ཞིག་སོང་བ་རེད། འཇིག་སོང་བ་རེད་ཟེར། དེ་འདྲས་རྩ་བ་ཉིད་ནས་ལབ་ཡོད་མ་རེད། དེ་ནམ་མཁའ་རེད། སི་པེ་སི། ཨིན་ཇི་ནང་ལ་ནི་སི་ཀའི་མ་རེད་ད། སི་པེ་སི་འདི། ནམ་མཁའ་རྟག་པ་ཟེར་གྱི་མི་འདུག་ང་ཚོ་ཚིག་ལ། རྟག་པ་འདོད་ན་ནམ་མཁའ་གཅིག་པུ་ང་ཚོ་འདུས་མ་བྱས་རྟག་པ་ལ་འདོད་ཀྱི་རེད། རྒྱུ་རྐྱེན་རྟེན་འབྲེལ་མང་པོ་ཚུར་འདུས་བྱས་པ་དེ་འདྲ་མ་རེད། འདུས་མ་བྱས་རེད། དེ་ཡིན་ཙང་ཁོ་རྟག་པ་རེད། རྒྱུ་རྐྱེན་རྟེན་འབྲེལ་ཚོགས་པ་ལ་ལྟོས་ནས་བཟོས་བཞག་པ་ཡིན་ན་ཁོ་མི་རྟག་པ་རེད་དེ། དེ་ཡིན་ཙང་ནམ་མཁའ་རྟག་པ་ལྟ་བུ་ཞིག་འདུག་བ། དེ་ལ་སྐྱེ་བ་ཡང་མེད། འགག་པ་ཡང་མ་རེད། ཚུར་སྐྱེ་ཡ་ཡོད་མ་རེད། ཕར་ཤི་འགྲོ་ཡ་ཡོད་མ་རེད། འཇིག་འགྲོ་ཡ་ཡོད་མ་རེད། འོ་དེ་འདྲ་བོ་སེམས་ཀྱི་རང་བཞིན་དེ་རེད། སྐྱེ་འགག་མེད་པ་ནམ་མཁའ་ནང་བཞིན་རེད། དུས་དང་རྣམ་པ་ཀུན་ཏུ་ཡོད་དེ་གི་དེ་སེམས་རེད་བས། སེམས་མ་རེད། ག་རེ་ག་འདུག་ཞེ་ན་སངས་རྒྱས་རེད། ཡེ་ཤེས་རེད། ཤེས་རབ་རེད། འོ་འདི་རེད། ད་ག་རིག་པ་རེད། འོ་ད་དེ་ལབ་ཆོག་གི་དེ། ཨིན་ཇི་ནང་ལ་ཁོང་ཚོས་བསྒྱུར་བའི་ཝིས་ཌམ་ཡིན་ན་ཅིག་བསྒྱུར་གི་འདུག་དེ། འོ་འདི་རེད། འོ་འདི་ཡིན་ཙང་། སེམས་ལ་སྐྱེ་འགག་མེད་པ་ནམ་མཁའ་འདྲ། ཆོས་ཀུན་མཉམ་ཉིད་ཡང་དག་དོན་རྟོགས་པ། ཆོས་འདི་ཀུན་ཐམས་ཅད་མཉམ་པ་རེད། མཉམ་ཉིད་རྟོགས་ཟེར་དུས་ཐམས་ཅད་འདྲ་འདྲ་རེད། གཅིག་རེད་མ་གཏོགས། གཅིག་ཡག་ག་གཅིག་སྡུག་ག་གཅིག་ཚོར་བ་གཅིག་གཙང་བ། གཅིག་མཐོ་བ་གཅིག་དམའ་བ་དེ་འདྲས་ཡོད་རེད་ཡོད་མ་རེད། གཅིག་ཕོ་གཅིག་མོ་ཟེར་དེ་ནི་རྩ་བ་ཉིད་ནས་ཡོད་མ་རེད། འདི་གཉིས་འཛིན་གྱི་བློ་རེད། ཨིན་ཇི་ནང་ལ་ཡིན་ན་dualistic་ཟེར་གྱི་འདུག་འོ་དེ་འདྲས་ཡོད་མ་རེད། སེམས་ཐམས་ཅད་མཉམ་པ་ཡིན། མཉམ་པ་ལབ་དགོས་རྒྱུ་མཚན་ཅི་རེད་ས་དེ་སྲིད་ད། བསྡད་འདུག་ག་དཔེར་ན་དེ་ཀ་བ་ཅིག་མི་འདུག་གས། ཀ་བ་ག་གི་རེད་ཟེར་ཚོད་ད། ཀ་བ་འདུག་བཙལ་ག་འགྲོ་དུས་ཀ་བ་ག་གི་རེད། དམར་པོ་འདི་རེད་པས། དམར་པོ་དེ་ནི་དམར་པོ་རེད། ཀ་བ་རེད་མི་འདུག་སེར་པོ་འདི་རེད་པས། མ་རེད། འདི་ནི་སེར་པོ་རེད། དཀར་པོ་ཀ་བ་རེད་མི་འདུག་ད་ཕ་གི་ནང་གཅིག་འདུག་ན་སི་མེན་འདི་རེད་པས། སི་མེན་རེད། འདི་ནི་ཀ་བ་མ་རེད། འོ་ན་ག་གི་རེད། འདི་ནང་ལ་ཡོད་པའི་ལྕགས་འདི་རེད་པས། འདི་ནི་ལྕགས་རེད། ཀ་བ་མ་རེད། ད་ཀ་བ་ཀ་བ་མི་འདུག་ག་མིང་སྒྲོ་བཏགས་བཞག་པ་རེད། འདིའི་སྟེང་དུ་ཀ་བ། དོན་ལ་འདི་སྟོང་ཉིད་རེད་འདུག་ཟེར་ཡོད་དེ། འོ་དེ་སྟོང་ཉིད། འདི་སྟོང་ཉིད། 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 ཐམས་ཅད་སྟོང་ཉིད་ཡིན་པ་འདྲ་འདྲ་རེད་འདུག་བ་ཟེར་ཡོད་དེ། གཙང་མི་གཙང་ཡོད་མ་རེད། སྟོང་པ་ཉིད་ཀྱི་རང་བཞིན་ལ་རང་བཞིན་གྱིས་མ་གྲུབ་པ་རེད། སྟོང་ཉིད་རེད། སྟོང་ཉིད་སྒོ་ནས་མཉམ་པ་རེད། ཐམས་ཅད་གཅིག་རེད། འོ་དེ་མཉམ་ཉིད་ཟེར། འོ་མཉམ་ཉིད་ཀྱི་གོ་འཕང་རྟོགས་ཡས་དེ་རྒྱུ་མཚན་ཉིད་ཐེག་པའི་དབང་དུ་བཤད་པ་ཡིན་ན། ས་དང་པོ་བྱང་ཆུབ་སེམས་དཔའི་ཐེག་པ་ལ་ཞུགས་ཏེ། ས་དང་པོ་རབ་ཏུ་དགའ་བ། གཉིས་པ་དྲི་མ་མེད་པ། གསུམ་པ་འོད་བྱེད་པ་ཟེར་དེ་ཡང་བརྩིས་ནས་ས་བརྒྱད་པ་ལ་སླེབས་དུས་སྒང་ལ། ས་བརྒྱད་པ་ལ་སླེབས་འགྲོ་དུས་སྒང་ལ། དེ་ནི་ག་རེ་ཡོད་རེད་ཟེར་ན། མཉམ་ཉིད་ཀྱི་ལྟ་བ་རྟོགས་འགྲོ། ད་དེ་དུས་བྱང་ཆུབ་སེམས་དཔའ་དེ་ལ། སངས་རྒྱས་དང་སེམས་ཅན་གཉིས་མཉམ་པ་དང་། གཙང་བ་དང་མི་གཙང་བ་ནི་མཉམ་པ་ཟེར། མཉམ་ཉིད་ཀྱི་ལྟ་བ་དེ་དེ་དུས་རྟོགས་འགྲོ། དག་པ་ས་གསུམ་ཟེར། ས་བརྒྱད་པ་དགུ་པ་10་པ་དེ་ལ་དག་པ་ས་གསུམ་ཟེར་ཏེ། དང་པོ་ས་བདུན་པོ་དེ་ལ་མ་དག་ས་བདུན་ཟེར་ཏེ། ད་དག་པ་ས་གསུམ་ལ་སླེབས་དེ་འགའི་བྱང་ཆུབ་སེམས་དཔའ་ཚོ་དཔེར་ན་ཡི་གེ་འདུག་བ། རིགས་གསུམ་མགོན་པོ་མི་འདུག་བ་ཡི་གེ། སྤྱན་རས་གཟིགས། འཇམ་པའི་དབྱངས། ཕྱག་ན་རྡོ་རྗེ་མི་འདུག་བས། ཨོ་རིགས་གསུམ་མགོན་པོ་དེ་ཚོ་བྱང་ཆུབ་སེམས་དཔའི་གི་རྣམ་པ་ལ་བཞུགས་བསྡད་ཡོད་རེད། ཁོང་རྣམ་པ་ཚོ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྗེ་བཙུན་འཇམ་པའི་དབྱངས། དེ་འདྲའི་ཚིག་དེ་འདྲ་མང་པོ། སེམས་དཔའ་སེམས་དཔའ་ཆེན་པོ་ཟེར་དེ་ནི་ཉིས་བརྩེགས་ལབ་ཡས་དེ་འདྲ་ཡོད་རེད། དེ་ཚོ་ས་དག་པ་ས་གསུམ་ལ་ཡོད་དེ་འགའི་ལ་ཚོ་དེ་འོག་མ་དེ་ཚོ་བྱང་ཆུབ་སེམས་དཔའ་ཟེར་དེ་ཚིག་གཅིག་མ་གཏོགས་མ་བྱང་གི་དེ་འདྲ་ཡོད་རེད། གང་ལྟར་ཡང་ངས་ཟེར་ཡས་དེ་མཉམ་ཉིད་ཀྱི་ལྟ་བ་དེ་ས་བརྒྱད་པ་ཡ་ཐབས་ལ་མ་གཏོགས་མཉམ་ཉིད་རྟོགས་མ་རེད། འོ་འདི་ཡིན་ཙང་ད་བསམ་བློ་བཏང་དེ་ཆོས་ཐམས་ཅད་མཉམ་ཉིད་དུ་རྟོགས་ཟིན་མི་འདུག་པས། འོ་འདི་ཡིན་ཙང་ཆོས་ཀུན་མཉམ་ཉིད་ཡང་དག་དོན་རྟོགས་ན་ཟེར། ཆོས་ཀུན་འདི་ཐམས་ཅད་མཉམ་ཉིད་རང་བཞིན་ཡིན་པ་གང་ཡིན་པ་དེ་སུས་རྟོགས་པ་ཡིན་ན་ཡང་། དེ་རྟོགས་པ་དེ་དེ་ཉིད་མ་བཙལ་བཞག་ན་བསྒོམ་པ་ཡིན། འོ་ད་ད་ག་རང་སེམས་ཀྱི་ནང་ལ་གཞན་དག་བཙལ་དགོས་ཀྱི་མ་རེད། ད་ག་རང་གི་ངང་དུ་གནས་པ་ཡིན་ན། མཉམ་པར་བཞག་པ་རྩེ་གཅིག་ཏུ་གནས་པ་ན་དེ་ལ་སྒོམ་ཟེར་གྱི་རེད། སྒོམ་ཟེར་དུས་གང་ན། སྒོམ་ཟེར་དོན་དག་ག་རེ་ཟེར་ན། སྒོམ་ཟེར་དེ་གོམས་པ་ལ་གོ་ཟེར། སོ་སོས་ཀྱི་དེ་ལ་པྲེག་ཊིས་བྱེད་ཡོང་དུས་གང་ལ་སེམས་ཀྱི་ནང་ལ་གོམས་སོང་ན། དེ་ལ་སྒོམ་ཟེར་གྱི་རེད་དེ། སྒོམ་ཟེར་དམིགས་སུ་བཀར་ནས་གཞན་ན་གང་ཡོད་མ་རེད་དེ། ག་ཚོད་ཀྱི་སྦྱངས་སོང་དེ་ག་ཚོད་གོམས་སོང་ན་འདི་སྒོམ་རེད་དེ། ཞེས་གསུངས། འཇམ་དཔལ་བཤེས་གཉེན་གྱིས་རྟོགས་པའི་དོན་ཁོང་དུ་ཆུད་ནས་རྟོགས་པ་བརྗོད་པ། སོ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ། རིག་འཛིན་འཇམ་དཔལ་བཤེས་གཉེན། འཇམ་དཔལ་བཤེས་གཉེན་གྱིས་ག་རེ་གསུངས་འདུག་འོ་དེ། རྟོགས་པའི་དོན་ཁོང་དུ་ཆུད་ཟེར། གང་རྟོགས་པ་དེ་གས་དེ་སོ་སོའི་གི་ཁོང་དུ་ཆུད་ཚར་བའི་རྗེས་ལ་དེ་ཁོང་གིས་ག་རེ་གསུངས་པ་རེད། བདག་ནི་འཇམ་དཔལ་བཤེས་གཉེན་ཏེ། གཤིན་རྗེ་གཤེད་ཀྱི་དངོས་གྲུབ་ཐོབ། འཁོར་འདས་མཉམ་པ་ཆེན་པོར་རྟོགས། སརྦ་ཛྙཱ་ནའི་ཡེ་ཤེས་ཤར། ཞེས་གསུངས། ད་མཉམ་ཉིད་ཀྱི་དོན་དངོས་སུ་རྫོགས་པ་ཡོངས་སུ་རྫོགས་པ་ཁོང་གིས་ཁོང་དུ་ཆུད་ཚར་དུས་སྒང་ལ་དེ་ནི་རྗེ་བཙུན་འདི་ག་རེ་གསུངས་རེད། རིག་འཛིན་འཇམ་དཔལ་བཤེས་གཉེན་གྱིས་ག་རེ་གསུངས་འདུག་བདག་ནི་འཇམ་དཔལ་བཤེས་གཉེན་ཏེ། ང་རྗེ་བཙུན་ང་འཇམ་དཔལ་བཤེས་གཉེན་ཡིན་གསུངས་པ་རེད། གཤིན་རྗེ་གཤེད་ཀྱི་དངོས་གྲུབ་ཐོབ། གཤིན་རྗེ་གཤེད་ཟེར་དུས་སྒང་ལ། གཤིན་རྗེ་གཤེད་དེ་སུའི་རྣམ་སྤྲུལ་རེད་ཟེར་ན་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རེད། རྗེ་བཙུན་འཇམ་དཔལ་དབྱངས་དེ་ཞི་བ་རེད་བ། གཤིན་རྗེ་གཤེད་དེ་ག་རེ་ཟེར་ན་གཤིན་རྗེ་ཟེར་དེ་ཡ་མ་རཱ་ཛ་ཟེར་གྱི་མི་འདུག་བས། འོ་འདི་རྗེ་བཙུན་འཇམ་དཔལ་དབྱངས་དྲག་ཏུ་ཁྲོས་པ་རེད། སྐུ་དྲག་ཏུ་ཁྲོས་པ། འོ་འདི་གི་དངོས་གྲུབ་འདི་ང་ལ་ཐོབ་སོང་གསུངས་པ་རེད། འཇམ་དཔལ་བཤེས་གཉེན་གྱིས། འཁོར་འདས་མཉམ་པ་ཆེན་པོར་རྟོགས། སྲིད་པ་ཁམས་གསུམ་གྱི་འཁོར་བ་དང་ཞི་བ་མྱ་ངན་ལས་འདས་པ། འཁོར་འདས་ཟེར། ཁམས་གསུམ་འཁོར་བ་ཟེར་མཁན་དེ་སྡུག་ཅག་རེད་བ། ང་རང་ཚོ་ངོ་ལ་བསམ་བཏང་ཡིན་ན། ཁམས་གསུམ་འཁོར་བ་ཧ་འགྲོ་བ་རིགས་དྲུག་སྡུག་བསྔལ་རྐྱང་རྐྱང་མ་གཏོགས་བདེ་བ་ནམ་ཡང་མི་འདུག་སྡུག་པོ་རྐྱང་རྐྱང་། ཞི་བ་མྱ་ངན་ལས་འདས་པ་ཞི་བ་ཁོ་ན་བདེ་བ་རྐྱང་རྐྱང་སྡུག་བསྔལ་སྤུ་ཙམ་མེད་པ། ཟེར་དུས་སྒང་ལ་གཅིག་ཡག་ག་གཅིག་སྡུག་ག་རེད་དོ་ང་ཚོ་ལ། འོ་ཁོང་རྣམ་པ་ཚོ་འཁོར་བ་དང་མྱང་འདས་གཉིས་ནི་ཁྱད་པར་སྤུ་ཙམ་ཡོད་མ་རེད། གཅིག་པ་གཅིག་རྐྱང་། ཐམས་ཅད་འདི་ཡང་དག་པ་རེད། འདི་ཡང་དག་པ་རེད། མ་དག་པ་སུས་མཐོང་གི་ཡོད་རེད། ང་ཚོས་མཐོང་གི་ཡོད་རེད། ཕར་ཕྱོགས་དེ་ལ་མ་དག་པ་མེད་དེ་དེར་ད། ཕར་ཕྱོགས་དེ་ལ་མ་དག་པ་མེད། དཔེར་ན་དེ་བསམ་བློ་གཞན་དག་ག་གེ་མི་འདུག་ངའི་ལག་པ་འདི་ང་རང་ལ་གཙང་མ་རེད་དེ། ངའི་ལག་པ་དེ་ངའི་རྐང་པ་ལ་ལག་པ་འཆང་སོང་། འདིའི་དུ་བ་དེ་ས་ལ་ལག་པ་འཆང་སོང་། རྡོ་དེ་འདྲ་དཀྲུགས་སོང་། ཡར་མར་བྱས་སོང་། དེ་འདྲ་མོག་མོག་ཅིག་ང་ལ་འདུག་སེ་སྐྱེས་པས་ན་ལག་པ་མ་བཀྲུས་ལམ་སང་འདུག་ཟ་ཤར་ག་རེ་བྱས་ནས་ང་རང་ངོར་ང་རང་ལག་པ་གཙང་མ་རེད་ད། ད་ངའི་ལག་པ་ལ་འདུག་འཇུས་པ་དེ་པད་མས་ཧ་གོ་མཐོང་ཚར་རེད། ད་དེ་འདྲ་རེད། མོག་མོག་ངས་འདུག་བྱས་པད་མའི་ཁ་ལ་འདུག་བཙུགས། ད་པད་མའི་ཁར་ཨོ་ད་ལག་པ་རྐང་པ་ལ་འཇུས་སོང་། ད་ངའི་ཁ་ལ་བླུགས་སོང་བསམ་ནས་ཚོར་བ་བརྩི་གི་རེད། ངས་བརྩིས་མ་སོང་། དེང་སང་གཙང་མི་གཙང་དེ་འདིའི་སྟེང་དུ་ཡོད་མ་རེད་ཟེར། གཙང་མི་གཙང་སོ་སོའི་སེམས་ཀྱི་སྟེང་དུ་ཡོད་རེད། མི་དེ་ཁོང་ཁྲོ་ཚ་པོ་འདུག་མི་དེ་སྡུག་ཅག་འདུག་ཟེར་ཡ་དེ། མི་དེ་ཡག་པོ་འདུག་ཟེར་ཡ་དེ། འདི་སེམས་འདིས་བཟོས་པ་རེད་མ་གཏོགས་ཕ་གི་གཙང་མི་གཙང་ཡག་མ་ཡག་ཁོང་ཁྲོ་མི་ཁྲོ་ཡོད་མ་རེད། ཡོད་ཡ་དེ་སོ་སོའི་སེམས་ཀྱིས་བཟོས་པ་རེད། སངས་རྒྱས་རྣམས་སངས་རྒྱས་པ་ཡོང་སངས་རྒྱས་དངོས་ཡིན་པ་སོང་། སངས་རྒྱས་ཐམས་ཅད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཡིན་པ་སོང་ཙང་། དཔེར་ན། རྗེ་འདི་ག་རེ་ཟེར་རེད། འབྲས་ལྗོངས་ལ་བསམ་བློ་བཏང་གི་ཡིན་ན་འབྲས་ལྗོངས་ཀྱི་ཕ་ཆོས་ལྟ་བུ་དེ་རིག་འཛིན་སྲོག་སྒྲུབ་ཟེར། དེ་ནི་འཁོར་བ་དབྱིངས་སྒྲོལ་ལ་སོགས་པ་དེ་འདྲའི་མངའ་བདག་སེམས་དཔའ་ཆེན་པོ། གང་ལྟར་ཡང་ངས་དེ་འདྲ་ལབ་ཡས་དེ་ཁོང་རྣམ་པ་ཚོས་ཕོ་ཐམས་ཅད་དཔའ་བོ་དང་མོ་ཐམས་ཅད་དཔའ་མོ་རྐྱང་རྐྱང་ཟེར་གྱི་ཡོད་གསུང་གི་འདུག་བ། འདིའི་ནང་ལ་དཔེར་ན་ག་རེ་ཟེར་རེད། ལྷ་བཙུན་ནམ་མཁའ་འཇིགས་མེད་གསུང་དེ་འདྲ་ཐམས་ཅད་ལ་འབྲས་ལྗོངས་ལ་སྐྱེས་ཚད་ཕོ་ཐམས་ཅད་དཔའ་བོ་རེད། མོ་ཐམས་ཅད་དཔའ་མོ་རེད་ཟེར་གྱི་འདུག་བ། ཕོ་ཐམས་ཅད་སངས་རྒྱས་རེད། ག་རེ་ཟེར་སངས་རྒྱས་ཡབ་དེ་རེད། མོ་ཐམས་ཅད་སངས་རྒྱས་ཡུམ་རེད་ཟེར་གྱི་ཡོད་རེད། དོན་དག་འདི་རེད། དཔའ་བོ་དཔའ་མོ་ཟེར་དུས། སུའི་ངོ་ལ། མངའ་བདག་སེམས་དཔའ་ཆེན་པོ་གི་ངོ་ལ། ཡང་ན་ལྷ་བཙུན་ནམ་མཁའ་འཇིགས་མེད་ཀྱི་ངོ་ལ་འོ་དེ་འདྲས་ཟེར་གྱི་ཡོད་རེད། ང་ཚོའི་ངོ་ལ་ཕོ་ཐམས་ཅད་དཔའ་བོ་དང་མོ་ཐམས་ཅད་དཔའ་མོ་མཐོང་མ་རེད་ད། འདྲེ་དང་འདྲེ་མོ་རྐྱང་རྐྱང་མཐོང་ཡོད་རེད། ང་ཚོའི་ངོ་ལ་སོ་སོ་ལ་གནོད་སྐྱེལ་མཁན་ན་འདྲེ་རེད་ཟེར་གྱི་རེད། འདྲེ་མོ་རེད་ཟེར་གྱི་རེད། སོ་སོ་ལ་ཡག་པོ་བྱེད་མཁན་དེ་ནི་ལྷ་རེད་ཟེར་གྱི་རེད། ད་དེ་ད་སྡུག་པ་དང་ཡག་ག་དེ་སོ་སོས་བརྩི་གི་འདུག་བ། ཁོང་རྣམ་པ་ཚོ་ངོ་ལ་ཐམས་ཅད་སངས་རྒྱས་རྐྱང་རྐྱང་མཐོང་གི་རེད། སངས་རྒྱས་ངོ་ལ་ཐམས་ཅད་སངས་རྒྱས་རེད་མ་གཏོགས་མ་དག་པ་གཅིག་ཀྱང་ཡོད་མ་རེད། འོ་དེ་ཡིན་ཙང་བདག་ནི་འཇམ་དཔལ་བཤེས་གཉེན་ཏེ། གཤིན་རྗེ་གཤེད་ཀྱི་དངོས་གྲུབ་ཐོབ། འཁོར་འདས་མཉམ་པ་ཆེན་པོར་རྟོགས། སརྦ་ཛྙཱ་ན་ཡེ་ཤེས་ཤར། སརྦ་ཛྙཱ་ན། ཡེ་ཤེས་ཐམས་ཅད་ཟེར། སརྦ་ཛྙཱ་ན་ཟེར་ན་ཡེ་ཤེས་ཐམས་ཅད། འོ་ཡེ་ཤེས་དེ་སརྦ་ཟེར་ན་ཚང་མ་རེད་བ། ཛྙཱ་ན་ཟེར་ན་ཡེ་ཤེས་རེད་བ། དོན་དུ་ག་རེ་ཟེར་གྱི་ཡོད་རེད། ཡེ་ཤེས་པའི་ལྷ་ཐམས་ཅད་ཀྱི་ཐུགས་ལ་ག་རེ་ཡོད་རེད། རིག་པ་ཡོད་རེད་བ། འོ་འདི་མངོན་སུམ་དུ་རྟོགས་སོང་ཤེས་སོང་ཟེར་ཡོད་རེད། ཡེ་ཤེས་ལྔ་ཡི་རང་བཞིན་རྐྱང་རྐྱང་ད་གཟིགས་འགྲོ་གི་ཡོད་རེད་ཟེར་ལ། ཞེས་གསུངས། བྱང་སེམས་རྡོ་ལ་གསེར་ཞུན་གཤགས་པར་བརྩམས་སོ། དེ་རིག་འཛིན་འཇམ་དཔལ་བཤེས་གཉེན་གྱིས་བྱང་སེམས་རྡོ་ལ་གསེར་ཞུན། བྱང་ཆུབ་ཀྱི་སེམས་རིན་པོ་ཆེ་གི་རྣམ་གཞག་དང་འབྲེལ་བ་ཡོད་དེ་གི་རྡོ་ལ་གསེར་ཞུན་ཟེར། རྡོའི་སྟེང་དུ་གསེར་གྱི་ཞུན་མ་བྱས་ཏེ་ཡི་གེ་བྲིས་བཞག་པ་ཟེར། ད་ལབ་འདི་དཔེ་ཆའི་མིང་རེད། དོན་དག་རྒྱུད་ཅིག་གི་མིང་རེད། འོ་འདི་འཇམ་དཔལ་བཤེས་གཉེན་ཁོ་རང་གིས་དང་པོ། རིག་འཛིན་དགའ་རབ་རྡོ་རྗེའི་སྐུ་མདུན་ལ་བཅར་ཡོང་དུས་སྒང་ལ། འདི་མཁས་པ་ཡིན་ནམ་མིན་ནམ་ཟེར་རྩོད་པ་ཞིག་རྩོད་དགོས་ཀྱི་འདུག་བསམ་ནས། ད་དེ་འདྲ་བྱེད་དུས་སྒང་ལ་ཏོག་ཙམ་ཉེས་དམིགས་བསགས་པ་རེད་བ། ཉེས་དམིགས་བསགས་པ་དེ་ཉེས་དམིགས་སྡིག་པ་བཤགས་ཡས་ཀྱི་ཆེད་དུ་བསྟན་བཅོས་འདི། བསྟན་བཅོས་ཟེར་གྱི་མ་རེད། ད་འདི་རྒྱུད་འདི་བརྩམས་གནང་སྟེ། དང་པོ་དེ་འདི་བརྩམས། བྱང་སེམས་རྡོ་ལ་གསེར་ཞུན་གཤགས་པར་བརྩམས། སྤྲུལ་པའི་བཀའ་ཡི་སྡུད་པ་པོའང་མཛད། འོ་ད་རིག་འཛིན་དགའ་རབ་རྡོ་རྗེ་སྤྲུལ་པ་རེད། ཡང་སྤྲུལ་རེད་བ། ཡང་སྤྲུལ་ལབ་དགོས་རྒྱུ་མཚན་གཅིག་རེད། ཆོས་སྐུ་ཀུན་ཏུ་བཟང་པོའི་སྤྲུལ་པ། སངས་རྒྱས་རྡོ་རྗེ་སེམས་དཔའ་རེད། རྡོ་རྗེ་སེམས་དཔའི་གི་ཡང་སྤྲུལ་པ་དེ་དགའ་རབ་རྡོ་རྗེ་རེད། ཡང་སྤྲུལ་ཟེར་དེ་རེད། དགའ་རབ་རྡོ་རྗེ་ལ། མིའི་གཟུགས་སུ་བྱོན་བསྡད་མཁན་དེ་དགའ་རབ་རྡོ་རྗེ་དང་པོ་རེད། འཇིག་རྟེན་འདིའི་ནང་ལ། འོ་དེ་ཡིན་ཙང་ཡང་སྤྲུལ། ཡང་ན་སྤྲུལ་པ། སྤྲུལ་པའི་བཀའ་ཡི་སྡུད་པ་པོ་ཟེར། དགའ་རབ་རྡོ་རྗེ་གིས་རྫོགས་པ་ཆེན་པོ་ཨ་ཏི་ཡོ་གའི་གི་ཆོས་གསུངས་པ་དེ་གི་བཀའ་ཡི་སྡུད་པ་པོ་དེ་སུ་རེད་ཟེར་ན་འཇམ་དཔལ་བཤེས་གཉེན་རེད། འཇམ་དཔལ་བཤེས་གཉེན་ལ་ཤྲཱི་སིངྷས་ཞུས་སོ། ད་རྗེ་བཙུན་འཇམ་དཔལ་བཤེས་ག་རེ་ཟེར། ད་རིག་འཛིན་འཇམ་དཔལ་བཤེས་གཉེན་གྱི་སྐུ་མདུན་ནས་རིག་འཛིན་ཤྲཱི་སིངྷ་གིས་ཆོས་ཞུས་པ་རེད་ད། ཤྲཱི་སིངྷ། དཔལ་སེང་གེ། དཔལ་གྱི་སེང་གེ། ཤྲཱི་སིངྷ་ཟེར་བའི་སྐབས་དཔལ་གྱི་སེང་གེ། རིག་འཛིན་ཤྲཱི་སིངྷ་དེ་རྒྱ་ནག་ནས་ཡིན་ཟེར་གྱི་འདུག་བ། རྒྱ་ནག་རི་བོ་རྩེ་ལྔ་དེ་ག་དུ་དང་བི་མ་ལ་མི་ཏྲ་གི་དེ་ནི་སྒྲུབ་ཕུག་ཡིན་ན་ཅི་རེད་ཟེར་ནས། གང་ལྟར་ཁོང་གང་ལྟར་རིག་འཛིན་ཤྲཱི་སིངྷ་དེ་རྒྱ་ནག་ནས་བརྩི་གི་འདུག་བ། གང་ལྟར་དུ་འཇམ་དཔལ་བཤེས་གཉེན་ལ་ཤྲཱི་སིངྷས་ཞུས་ཏེ། དེ་ཡང་རྒྱ་ནག་ཤོ་ཤའི་གླིང་དུ་ཡབ་དགེ་ལྡན་དང་ཡུམ་སྣང་གསལ་མའི་སྲས་སུ་འཁྲུངས་སོ། འཇམ་དཔལ་དེ་འདྲ་ཤྲཱི་སིངྷ་དེ་ག་བ་ལ་སྐུ་འཁྲུངས་པ་རེད་ཟེར་ན་རྒྱ་ནག་ལ་སྐུ་འཁྲུངས་འདུག་བ། རྒྱ་ནག་ཤོ་ཤའི་གླིང་དུ། ཤོ་ཤ་ཟེར་ན་མིང་ས་ཆའི་མིང་རེད་དོ། འོ་དེའི་གླིང་དེའི་ནང་ལ་ཡབ་དགེ་ལྡན་ཟེར་མཁན་ཅིག་དང་ཡུམ་སྣང་གསལ་མ་ཟེར་ཁོང་གཉིས་ཀྱི་སྲས་སུ་སྐུ་འཁྲུངས་པ་རེད་ཟེར། རིག་འཛིན་ཤྲཱི་སིངྷ་དེ། སློབ་དཔོན་ཧ་སྟི་བཱ་ལ། ཧ་སྟི་བཱ་ལ། ཧ་སྟི་ཟེར་ཡ་དེ་ལག་པ་ལ་གོ་དགོས་རེད། བཱ་ལ་ཟེར་ན་ད་གི་ལག་པའི་སྟོབས་ཟེར་མཁན་ཟེར་ཚིག་མི་རོ། གང་ལྟར་ཧ་སྟི་བཱ་ལ་ལས་སྒྲ་དང་ཚད་མ་རྩིས་ལ་སོགས་པ་རིག་གནས་ལྔ་ལ་མཁས་པར་སྦྱངས་སོ། འདི་རིག་འཛིན་ཤྲཱི་སིངྷ་དེ་ཁོང་གིས་སྒྲ་ཚད་མ་ རྩིས། སྨན། འོ་དེ་འདྲས་ཡོངས་སུ་རྫོགས་པ་སྒྲ་གར་སོགས་རེད། རིག་གནས་ལྔ་ལ་མཁས་པ་ཆགས་ཡས་དེ་ཁོང་གི་སྐུ་མདུན་ནས་སྦྱངས་པ་རེད། ལོ་25ལ་སློབ་དཔོན་འཇམ་དཔལ་བཤེས་གཉེན་དང་མཇལ། ཁོང་རང་དགུང་ལོ་25ཙམ་སླེབས་དུས་སྒང་ལ་དེ་ནས་རིག་འཛིན་འཇམ་དཔལ་བཤེས་གཉེན་དང་མཇལ་སོང་བ་རེད། ད་འགྲིག་སོང་བ། ད་དེ་སྲིད་ད། རྒྱལ་བ་དགོངས་པའི་བརྒྱུད་པ། རིག་འཛིན་བརྡ་ཡི་བརྒྱུད་པ་ཟེར་ནས་རིག་འཛིན་གྱི་དང་པོ་དེ་སུ་རེད། དགའ་རབ་རྡོ་རྗེ་མིའི་གཟུགས་སུ་བྱོན་དེ་གས། དེ་ནས་འཇམ་དཔལ་བཤེས་གཉེན། འཇམ་དཔལ་བཤེས་གཉེན་གྱི་སྐུ་མདུན་ནས་ཤྲཱི་སིངྷའི་གི་ཆོས་ཞུས་པ་རེད། ལོ་25ལ་ཕེབས་དུས་སྒང་ལ་ཤྲཱི་སིངྷ། དགུང་ལོ་གཞོན་གཞོན་རེད་དོ། དེ་དུས་སྒང་ལ་དེ་རིག་འཛིན་འཇམ་དཔལ་བཤེས་གཉེན་མཇལ་སོང་བ་རེད། མཇལ་ཏེ་ཟབ་མོ་ཨ་ཏིའི་གི་བསྟན་པ་རྒྱུད་ལུང་མན་ངག་དང་བཅས་པ་ཐམས་ཅད་རྫོགས་པར་ཞུས་སོ། འོ་ད་ཟབ་མོ་རྫོགས་པ་ཆེན་པོ་ཨ་ཏི་ཡོ་གའི་གི་རྒྱུད་ལུང་མན་ངག་དང་བཅས་པ། རྒྱུད་ལུང་མན་ངག་དང་བཅས་པ་སོགས་མ་ཧཱ་ཡོ་ག་ཨ་ནུ་ཡོ་ག་ཨ་ཏི་ཡོ་ག་ཟེར་གྱི་སོང་། འོ་ད་དེ་རིགས་ཡོངས་སུ་རྫོགས་པ་ཐམས་ཅད་དེ་རིག་འཛིན་འཇམ་དཔལ་བཤེས་གཉེན་གྱི་སྐུ་མདུན་ནས་ཞུས་པ་རེད། སྤྲོས་བྲལ་མཆོག་གི་རྟོགས་པ་མངོན་དུ་གྱུར། སོ་སྤྲོས་པའི་དྲ་བ་མཐའ་ཐམས་ཅད་ལས་འདས་པ་ཐམས་ཅད་ཀྱི་མཆོག་དེ་རྟོགས་པ་མངོན་དུ་གྱུར་ཟེར་དུས་སྒང་ལ་ད་སངས་རྒྱས་གོ་འཕང་ཐོབ་པ་རེད་ཟེར་དགོས་ད། རིག་འཛིན་ཤྲཱི་སིངྷ་དེ། དེ་ནས་ཤྲཱི་སིངྷ་ལས། རིག་འཛིན་ཤྲཱི་སིངྷའི་སྐུ་མདུན་ནས་སུས་ཆོས་ཞུས་པ་རེད་ཟེར་ན། ཨོ་རྒྱན་སངས་རྒྱས་གཉིས་པ་ཟེར། འོ་ད་གུ་རུ་རིན་པོ་ཆེས་ཆོས་ཞུས་ས་ད་རིག་འཛིན་ཤྲཱི་སིངྷའི་སྐུ་མདུན་ནས་ཞུས་སོང་བ། ཨོ་རྒྱན་སངས་རྒྱས་གཉིས་པ། མཁས་པ་ཛྙཱ་ན་སུ་ཏྲ། ཡེ་ཤེས་མདོ། ཡེ་ཤེས་མདོ་ཟེར་ན་མཁས་པ་ཛྙཱ་ན་སུ་ཏྲ། པཎ་ཆེན་བི་མ་ལ་མི་ཏྲ། བི་མ་ལ་མི་ཏྲ་དྲི་མེད་བཤེས་གཉེན་ཟེར་ན། བི་མ་ལ་མི་ཏྲ་ཟེར་ན་དྲི་མེད་བཤེས་གཉེན། འོ་པཎ་ཆེན་བི་མ་ལ་མི་ཏྲ། ལོ་ཆེན་བཻ་རོ་ཙ་ན་རྣམས་ཀྱིས་ཞུས་སོ། ལོ་ཙཱ་བ་བཻ་རོ་ཙ་ན། ད་བསམ་བློ་བཏང་དང་། ད་དེ་ཚོ་སངས་རྒྱས་དངོས་བསྟན་རྐྱང་རེད། དེ་ཚོ་ཚང་མ་སངས་རྒྱས་དངོས། གུ་རུ་རིན་པོ་ཆེ་ནི་སངས་རྒྱས་རེད། མཁས་པ་ཛྙཱ་ན་སུ་ཏྲ་ནི་སངས་རྒྱས་རེད། པཎ་ཆེན་བི་མ་མི་ཏྲ་སངས་རྒྱས་རེད། འོ་ལོ་ཆེན་བཻ་རོ་ཙ་ན་སངས་རྒྱས་རེད། ད་མིའི་གཟུགས་སུ་བྱོན་ནས་དེ་འདྲའི་ཕྱིར་ཁོང་རྣམ་པ་ཚོ་སྐུ་མདུན་ནས་ཆོས་ཞུ་ག་མཛད་པ་རེད། ཞུས་པའི་ཚུལ་རེད་དེ་ཚང་མ། གང་ལྟར་ཡང་ཁོང་རྣམ་པ་ཚོ་ཆོས་ཞུ་ས་དེ་རིག་འཛིན་ཤྲཱི་སིངྷའི་སྐུ་མདུན་ནས། དེ་ཡན་ཆད་ནི་རིག་འཛིན་བརྡ་ཡི་བརྒྱུད་པའོ། སོ་ད་འདི་སྐད་དེ་རིག་འཛིན་བརྡ་ཡི་བརྒྱུད་པ། ད་དེ་སྲིད་ད་ཁ་སང་རྒྱལ་བ་དགོངས་པའི་བརྒྱུད་པ་ཟེར་ནས་རྒྱལ་བ་རྣམས་ཀྱིས་དེ་འདྲའི་ཐུགས་ནི་དགོངས་པ་གཅིག་གིས་གཅིག་ལ་དེ་འདྲའི་ཆོས་གསུངས་བཞག་རེད་མ་གཏོགས། སློབ་ཕྲུག་མང་པོ་དུས་དེ་ཚོ་ལ་ཆོས་བཤད། གཅིག་གིས་ཡན་མ་བཤད་གཅིག་གིས་ཉན་བྱས་དེ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ཚོ་རིག་འཛིན་དེ་འདྲ་བརྡ་ཡི་བརྒྱུད་པ་ཟེར་མཁན་དེ་ཚོ་རིག་འཛིན་གྱི་ས་ལ་གཤེགས་བསྡད་མཁན་རྐྱང་རྐྱང་། དཔེར་ན་དགའ་རབ་རྡོ་རྗེ་ནས་མར་བརྩིས་པའི་འཇམ་དཔལ་བཤེས་གཉེན། ཤྲཱི་སིངྷ། གུ་རུ་རིན་པོ་ཆེ། ཡེ་ཤེས་ཛྙཱ་ན་ཡེ་ཤེས་མདོ། ད་ག་ནང་བཞིན་བི་མ་ལ་མི་ཏྲ། དེ་ནས་ལོ་ཆེན་བཻ་རོ་ཙ་ན་ལ་སོགས་པ་དེ་གས་དེ་མང་ཆེ་བ་རིག་པ་འཛིན་པ་ཤ་སྟག་ཅིག་རེད་འདུག་བ། རིག་པ་འཛིན་པ་ཟེར་རེད། ད་གནས་ལུགས་ཀྱི་དོན་མངོན་སུམ་དུ་རང་གི་རྒྱུད་ལ་རྟོགས་ཚར་མཁན་དེ་ཚོ་ཤ་སྟག་ཅིག་རེད། ཁོང་རྣམ་པ་ཚོ་བརྡ་ཡི་རིག་འཛིན་བརྡ་ཡི་བརྒྱུད་པ་ཟེར་དུས་སྒང་ལ་ད་བསྟན་ཙམ་ཅིག་ལམ་སང་ཁྲ་ལམ་མཁྱེན་འགྲོ་གི་རེད། ང་ཚོ་བརྡ་བསྟན་ཙམ་ཅིག་ད་ག་བ་ག་བ་ད་ག་རེ་ཟེར་གི་ན་བསམ་གི་རེད་བ། ད་ག་ཚོད་འགྲེལ་བཤད་བརྒྱབ་ནས་ལམ་སང་རྟོགས་གི་མི་འདུག་ང་ཚོ་ལ། འོ་དེ་འདྲའི་ཡོང་ཡ་དེ་ང་ཚོ་རིག་འཛིན་གྱི་ས་ལ་གཤེགས་བསྡད་མཁན་དེ་གང་ཟག་དེ་འདྲ་མ་རེད་བ། དེ་ཡན་ཆད་ནི་རིག་འཛིན་བརྡ་ཡི་བརྒྱུད་པའོ། དེ་ནས་བོད་ཁ་བ་ཅན་གྱི་ཡུལ་འདིར་སྙིང་པོའི་བསྟན་པ་ཇི་ལྟར་དར་ན། འོ་ད་དེ་རིག་འཛིན་བརྡ་ཡི་བརྒྱུད་པ་འདི་བར་དུ་བཤད་པ་ཡིན་ན། ད་དེའི་རྗེས་ལ་དེ་ཡན་ད་དེ་ནས་མ། འོ་ན་བོད་གངས་ཅན་གྱི་ལྗོངས་ལ་གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་དར་སྟངས་ག་འདྲས་རེད་ཟེར་བ་འདིར་ད། ལོ་རྒྱུས་དོན་གྱིས་མ་ཤེས་ན་སྙིང་པོའི་གི་ཆོས་ཡང་དག་པ་དེ་ཚོ་ལ་དེ་ནི་ཐེ་ཚོམ་སྐྱེ་སྲིད་ཀྱི་རེད་གསུངས། ཚིགས་བཅད་དེ་འདྲ་ཡོང་གི་འདུག་བ། འོ་དེ་ལོ་རྒྱུས་དེ་ཚོ་ཤེས་དགོས་ཡ་དེ་རྒྱུ་མཚན་དེ་རེད་ད། ཡང་ནི་མ་ཁུངས་ལུང་སྤྲད་ཀྱི་ཡོད་རེད། ང་ཚོས་ཀུན་བཟང་རྡོ་རྗེ་འཆང་ཆེན་མན་ཆད་ནས། དྲིན་ཅན་རྩ་བའི་བླ་མ་ཡན་ཆད་དུ། འགྲོ་བའི་དོན་དུ་སྨོན་ལམ་གང་བཏབ་པ། དེ་དག་ཐམས་ཅད་བདག་བཞིན་འགྲུབ་པར་ཤོག་ང་ཚོས་སྨོན་ལམ་བཏབ་ཀྱི་འདུག་བ་དེ། འོ་དེང་སང་ཡ་གི་ནས་ཆོས་སྐུ་ཀུན་ཏུ་བཟང་པོ་ཡ་གི་ནས་མར་བརྩིས་པའི་གི་དྲིན་ཅན་རྩ་བའི་བླ་མའི་ཡན་ཆད་བར་དུ་སོ་སོ་ལ་ཆོས་ད་གནད་འགག་དང་སྟོང་ཉིད་ཀྱི་ལྟ་བ་མངོན་སུམ་དུ་རྟོགས་པར་མཛད་མཁན་དེ་ལ་རྩ་བའི་བླ་མ་རེད་དེ། དེ་བར་དུ་ཟེར་ཡོད་ད། འོ་ད་དེ་ཚོའི་རྗེས་སུ་ང་འགྲོ་གི་ཡིན་ཟེར་གྱི་ཡོད་རེད་བ། ད་སྨོན་ལམ་བཏབ་དུས་གང་རྟག་པ་དེ་བཏབ་ཀྱི་ཡོད་བ། ད་ལབ་དགོས་རྒྱུ་མཚན་ལོ་རྒྱུས་དེ་ཚོ་རེད་ད་ཟེར་ད། གནད་འགག་ཆེན་པོ་རེད་དོ། བོད་ཁ་བ་ཅན་གྱི་ཡུལ་འདིར་སྙིང་པོའི་བསྟན་པ། སྙིང་པོ་ཟེར་ན་ཆོས་ཐམས་ཅད་ཀྱི་སྙིང་པོ་གནས་ལུགས་མཐར་ཐུག་པ་རྫོགས་པ་ཆེན་པོ་ཨ་ཏི་ཡོ་ག་གསང་སྔགས་རྡོ་རྗེ་ཐེག་པའི་ཆོས་འདི་བོད་གངས་ཅན་ལྗོངས་ལ་དར་སྟངས་ག་འདྲས་རེད་ཟེར་ན། སྔོན་བཅོམ་ལྡན་འདས་ཞལ་བཞུགས་པའི་ཚེ་བོད་ཡུལ་འདིར་མིའི་འགྲོ་བ་མེད་པ་ལ། ཕྱིས་སུ་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་སྤྲེའུ་བྲག་སྲིན་གཉིས་ལས་མིའི་འགྲོ་བ་མཆེད་ཟེར་འདི་རེད། སྔོན་མ་སངས་རྒྱས་ཞལ་བཞུགས་དུས་སྒང་ལ། སངས་རྒྱས་ཞལ་བཞུགས་དུས་སངས་རྒྱས་ཤཱཀྱ་ཐུབ་པ་རང་ང་ཚོའི་གི་སྟོན་པ་དེ་སངས་རྒྱས་ཤཱཀྱ་ཐུབ་པ་རེད་བ། སངས་རྒྱས་ཤཱཀྱ་ཐུབ་པ་རྒྱ་གར་འཕགས་པའི་ཡུལ་ལ་ཆོས་གསུངས་པའི་གི་སྐབས་ལ། བོད་གངས་ཅན་གྱི་ལྗོངས་ལ་འགྲོ་བ་མི་ཡོད་རེད་པས་ཟེར་ན་འགྲོ་བ་མི་ཆགས་མེད་ཟེར། བོད་གངས་ཅན་ཡུལ་ལ། མི་ཁྱོན་ནས་ཡོད་མ་རེད། དེ་དུས་སྒང་མི་ཆགས་ཡོད་མ་རེད། འོ་མི་མེད་པའི་སྐབས་མཚམས་ལ་དེ་ནི་ག་རེ་ཟེར། ཡ་ནི་མ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་སྤྲེའུ་གཅིག་དང་། རྗེ་བཙུན་སྒྲོལ་མའི་རྣམ་སྤྲུལ་བྲག་སྲིན་མོ་ཅིག་བྲག་སྲིན་མོ་ཟེར་ན་ང་ཚོ་ཡིན་ན་སྲིན་མོ་ཟེར་དུས་གང་ལ་བདུད་མོ་གསུངས་ཏེ་བག་མོ་གསུངས་དེ་འདྲས་མ་རེད་པས། འོ་དེ་འདྲས་ཅིག་ཡིན་དེ་གའི་རྗེ་བཙུན་སྒྲོལ་མའི་རྣམ་སྤྲུལ་རེད་ད་ཡང་། སྤྲེའུ་དེ་ཡང་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད་ད། ཁོང་རྣམ་པ་གཉིས་མཉམ་དུ་བསྡད་པ་ལ་ལྟོས་ནས་དེའི་བྲོ་བ་དེ་མར་ཆགས་ནས་བོད་གངས་ཅན་ཕྱོགས་ལ་མི་ཆགས་སྟངས་དེ་འདི་རེད་ད། འོ་དེ་ནི་གཞི་ནས་བྲོ་བ་མི་ཆགས་པ་རེད་ཟེར། ཁུངས་གཏུགས་ས་དེ་འཕགས་པ་སྤྱན་རས་གཟིགས་དང་མ་བྲག་སྲིན་མོ་གཉིས་རེད་དེ། འཕགས་པ་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མའི་གི་བརྒྱུད་པ་རེད་འདུག་ག་ད་བོད་གངས་ཅན་ལྗོངས་ལ་དར་སྟངས་ཀྱི་མི་རིགས་འདི་གི་དེ། དེ་ནི་མར་བྱུང་སྟངས་དེ་དེ་རེད། དེ་ནི་གཞི་ནས་བོད་ཀྱི་མིའི་བྲོ་བ་ཆགས་པ་རེད་ཟེར། དེ་ཡང་ཆོས་མེད་ཁྲིམས་མེད་གོང་ན་དཔོན་མེད་མགོ་མེད་བྱ་གཟིག་ཏུ་ཡོད་དུས། འོ་དེ་འདྲ་བའི་གི་དུས་ལ་དེ་ནི་དང་པོ་བྲག་སྲིན་མོ་དང་ཕ་རྒན་སྤྲེའུ་བྱང་ཆུབ་སེམས་དཔའ་དེ་དང་མ་བྲག་སྲིན་མོ་གཉིས་འདུས་པ་ལ་བརྟེན་ནས་དེ་ནི་འགྲོ་བ་མིའི་མིའུ་གདུང་དྲུག་ཟེར་ཆགས་པ་དང་བོད་ཀྱི་ད་རིགས་རུས་ཆེ་ཤོས་དེ་མིའུ་གདུང་དྲུག་ཟེར་གྱི་འདུག་བ། འོ་དེ་འདྲ་མིའུ་གདུང་དྲུག་ཆགས་དུས་དང་པོ་ཆགས་ཡོང་དུས་གང་ལ་དེ་ཚོ་གཅིག་གཅིག་ལ་ཕར་འཁྲུག་པ་རྒྱག་གང་བྱུང་མང་བྱུང་བྱེད་དེ་གི་དཔེར་ན་བྲག་སྲིན་མོ་ཟེར་ན་བག་མོ་ནང་བཞིན་བདུད་མོ་ནང་བཞིན་རེད་བ། དེ་ནི་གཅིག་ནི་སྤྲེའུ་རེད་དེ་ད་ལྟ། དེ་འདྲའི་གི་བརྒྱུད་པ་ཆགས་དུས་ནི་གང་གཅིག་ཁྲིམས་ཡོད་མ་རེད། གཅིག་གཅིག་ལ་ཕར་བྱམས་སེམས་དེ་འདྲ་ཡོད་མ་རེད། ངོ་མ་བྱས་ན་རྗེ་བཙུན་དེ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ད་རེད་དེ། འོ་དེ་འདྲའི་ཆོས་མེད་ཁྲིམས་མེད་ཟེར་བ་ཆོས་ཡོད་མ་རེད། ཁྲིམས་ཡོད་མ་རེད། དཔོན་མེད་ཟེར་དུས་གང་ལ་འདི་ལ་ཁོང་ཚོ་ལ་འགོ་ཁྲིད་དེ་འདྲའི་གཅིག་རྡོག་པོ་སུ་གཅིག་ཡོད་མ་རེད། མགོ་མེད་ཟེར་དུས་གང་ལ་དེ་ནི་ཡ་གི་ལིཌ་བྱེད་མཁན་གྱི་འགོ་ཁྲིད་དེ་འདྲ་ཡོད་མ་རེད། བྱ་གཟིག་ཏུ་ཡོད་དུས་བྱ་གཟིག་ཟེར་དུས་གང་ལ་ད་གནས་སྟངས་དེ་ཚོ་གཅིག་གང་བྱུང་མང་བྱུང་། ཁྲིམས་ལུགས་མེད་མཁན་ག་གེ་མེད་དེ་མཁན། འོ་དེ་འདྲ་གི་ཡོད་པའི་དུས་སུ་རྒྱ་གར་གྱི་རྒྱལ་པོ། རྒྱ་གར་གྱི་རྒྱལ་པོ་དམག་རྒྱབ་པ་ལ་སྲས་གཅིག་འཁྲུངས་པ། རྒྱ་གར་གྱི་རྒྱལ་པོ་དམག་རྒྱབ་པ་ཟེར་དུས་གང་ལ་ཤ་ཏ་ནི་ཀ་ཟེར། ཤ་ཏ་ནི་ཀ། རྒྱལ་པོ་རྒྱ་གར་གྱི་རྒྱལ་པོ་ཞིག་རེད་དེ། རྒྱ་གར་རྒྱལ་པོ་དེ་ག་ནས་དར་བ་རེད་ཟེར་ན་ཡ་ནི་མ་ད་ང་ཚོ་དེ་པཱན་ཆི་པཱན་ཌོ་ཟེར་གྱི་ཅིག་མེད་པས། མ་ཧཱ་བྷ་རད་འདུག་ག་མ་ཧཱ་བྷ་རད་ཀྱི་བརྒྱུད་པ་གཅིག་རེད་དེ། ཤ་ཏ་ནི་ཀ་ཟེར་གྱི་དེ། དམག་རྒྱབ་པ་ཟེར་དེ་ལ། རྒྱལ་པོ་དམག་རྒྱབ་པ་དེ་ཁོ་རང་ལ་སྤུ་གུ་ཞིག་སྐྱེས་པ་རེད། དེ་ཡ་ཁོ་རང་བརྒྱུད་པ་དེ་ག་ནས་རེད་ཟེར་ན་མང་པོས་བཀུར་བའི་རྒྱལ་པོ་ནས་མར་དར་སོང་བ་དེ། སངས་རྒྱས་ཤཱཀྱ་ཐུབ་པ་དེ་མང་པོས་བཀུར་བའི་རྒྱལ་པོ་ནས་ར་གུ་ཝང་ཤི་ཉི་མའི་གཉེན་ཟེར་གྱི་འདུག་བ། རྒྱ་གར་རྒྱལ་པོ་དེ་ཚོ་རཱམ་དང་ཀྲིཤ་ན་ཟེར་གྱི་འདུག་ཚང་མ་ར་གུ་ཝང་ཤི་བརྒྱུད་པ་རེད་དེ། སངས་རྒྱས་ཤཱཀྱ་ཐུབ་པ་ར་གུ་ཝང་ཤི་རེད། ཉི་མའི་གཉེན་རེད་དེ། བརྒྱུད་པ་དེ་མང་པོས་བཀུར་བའི་རྒྱལ་པོ་ནས་མར་དར་སོང་གི་ཅིག་རེད་དེ། འོ་དེ་འདྲས་ཡིན་དེ་མཁན་རྒྱལ་པོ་དམག་རྒྱབ་པ་ལ་བུ་ཞིག་སྐྱེས་སོང་བ་རེད་ལབ་སྟེ། རྒྱལ་པོ་དམག་རྒྱབ་པ་ལ་སྲས་ཅིག་འཁྲུངས་པ་དེ་རྐང་ལག་ཐམས་ཅད་ངང་པ་བཞིན་དལ་བ། ད་རྐང་པ་དང་ལག་པ་དང་དེ་སྲིད་ད། ང་ཚོ་ལག་པ་དེ་ཅིག་དེ་དེ་ནི་སྟོང་པ་འདུག་བ་དེ། དེ་སྟོང་པ་འདུག་ག་ད་འདི་འདི་འདྲས་པ་ངང་པའི་ལག་པ་ནང་བཞིན་དྲ་བས་འདྲེས་སོང་འདུག་སེ་བ། ངང་པའི་ལག་པ་ནི། དེ་སངས་རྒྱས་ཀྱི་མཚན་བཟང་32། དཔེ་བྱད་80་ཟེར། དཔེ་བྱད་80འི་ནང་ནས་སངས་རྒྱས་ཀྱི་ཕྱག་དེ་ག་འདྲ་ཡོད་རེད་ཟེར་ན་དྲ་བས་འདྲེས་པ། སངས་རྒྱས་ལ་དེ་འདྲ་ཡོད་རེད། དེ་ཚོ་ཡང་མཚན་བཟང་རེད་དེ། ཡང་མཚན་བཟང་དེ་འདྲའི་དྲ་བ་དེ་འདྲ་ཡོད་ཟེར་ན་ཚིག་གོ་དེ་འདྲ་རྒྱུ་ཡོད་འདུག་གང་དེ་བཀག་གི་མ་རེད་ཡང་། གནོད་གི་མ་རེད་དེ། སངས་རྒྱས་ཀྱི་ད་སྐུ་ཡི་ཡོན་ཏན་འདྲ་ན་ཤེས་ཀྱི་རེད་ད་ངས། དེང་སང་ངས་སྐབས་འགའ་ལ་ལབ་པ་དེ་དེ་ཚོ་ག་ཚོད་ཆེན་པོ་ཡིན་ན་ཡག་པོ་རེད་དེ། གྲབ་གྲབ་དེ་འདྲ་ཡོད་ཆེན་པོ་ཡོད་དེ། དེ་ག་ཚོད་ད་ཡག་ག་བཟོ་འདྲ་ཅིག་ཁོ་རང་གི་ཆོས་མཚན་ཉིད་ཅིག་རེད་དེ། དེང་སང་དེ་འདྲ་བ་རྒྱལ་པོ་དམག་རྒྱབ་པ་ལ་བུ་ཞིག་སྐྱེས་པ་རེད། བུ་དེ་གི་རྐང་པ་དང་ལག་པ་དེ་ཚོ་ལ་དྲ་བས་འདྲེས་པ་ངང་པ་ནང་བཞིན། ངང་པའི་ལག་པ་ལ་དེ་འདྲས་མི་འདུག་བས། རྐང་པ་ཅིག་དཀྱིལ་དེ་ལ་ཤ་ལེབ་ལེབ་ཅིག་མི་འདུག་འོ་དེ་ལ་དྲ་བས་འདྲེས་པ། ངང་པ་བཞིན་དུ་དལ་བ། སྤྱན་བྱ་མིག་ལྟར་ཡས་འགེབས་པ། སྤྱན་བྱ་ཡི་མིག་ནང་བཞིན། བྱ་བྱིའུ་དེ་ཚོ་མིག་ག་འདྲས་ཡོད་རེད། ཡས་འགེབས་པ་ཟེར་དུས་ང་ཚོའི་མིག་དེ་ག་འདྲས་མས་འགེབས་པ། ཡ་ནི་མར་འདུག་སེ་མར་ཡོང་མི་འདུག་ཡ་ནི་མར་འདུག་སེ་མར་བཀབ་ཡོང་དུས་ཡ་ནི་མར་འདི་ཡར་འགྲོ་མི་འདུག་བྱ་དེ་ཚོ་ནི་འདི་ཡར་འགྲོ་འདུག་སེ་བཀབ་གི་རེད་དེ། འོ་དེ་འདྲ་སྲས་དམག་རྒྱབ་པའི་སྲས་དེ་ཡང་། བྱ་ཡི་རྐང་ལག་ནང་བཞིན་ཕར་དྲ་བས་འདྲེས་ཏེ་གི་རྐང་ལག་གཉིས་ཀ་འོ་མིག་དེ་ཡང་ཡ་གི་འགུལ་སྐྱོད་མ་བཏང་ཅིག་འདི་ཡར་འདུག་སེ་ཡར་འགྲོ་མཁན་ཅིག་ཡོད་རེད། འོ་དེ་འདྲས་ཅིག་མཐོང་སོང་། འོ་ཡ་བུ། དེ་ལྟ་བུ་ཞིག་འདུག་ནས། དེ་ལྟ་བུ་ཞིག་འདུག་ནས་ཡབ་ཀྱིས་འདི་མི་མ་ཡིན་གྱི་བུ་ཞིག་ཡིན་འདུག་པས་སྤྱུགས་བཏང་བ་དྲག་ཟེར་ནས་སྲས་ཅུང་ཟད་ནར་སོན་པ་ན་སྤྱུགས་བཏང་བ་ལས་སྤྱུགས་བཏང་བས་ཟེར་བ་དེ་རེད། དེ་ནས་ཡབ་རྒྱལ་པོ་ག་རེ་བསམ་བློ་འཁོར་རེད། འོ་ད་འདི་སྤུ་གུ་འདི་ད་དངོས་གནས་སྡུག་ཅག་ཅིག་ཡིན་གྱི་རེད་བསམ་པ་རེད། ལྟས་ངན་པ་འདྲ་ཅིག་ག་རེ་འདུག་མིག་དེ་ཚོ་ཡང་བྱིའུ་ནང་བཞིན་འདུག་ཡར་འགེབས་ཀྱི་འདུག་མར་འགེབས་ཀྱི་མི་འདུག་ལག་པ་དེ་ཚོ་ཡང་བྱིའུ་རྐང་ལག་ནང་བཞིན་ངང་པ་ནང་བཞིན་འདུག་དྲ་བས་འདྲེས་བསྡད་ཤག་དེ་ལྟས་སུ་སྡུག་ག་རེད། མིའི་གི་སྤུ་གུ་ད་མ་རེད་དེ། མི་མ་ཡིན་གྱི་བ། མི་མ་ཡིན་གྱི། ད་སེམས་ཅན་གྱི་ད་བདུད་དང་འདྲེ་དང་ད་འདྲ་མ་འདྲ་ཡོད་རེད་བ། དེ་འདྲས་ཀྱི་སྤུ་གུ་ཅིག་ཡིན་གྱི་རེད་བསམ་ནས། ད་ང་ཚོའི་རྒྱལ་སྲིད་ལ་བསྡད་བཞག་རྒྱུ་མི་འདུག་སྤུ་གུ་དེ་ཕར་གཡུག་བཞག་གི་འདུག་བསམ། དེ་ནས་བཅུག་པ་རེད་ཟེར། བཅུག་ཟེར་དུས་གང་རྐྱང་ཕུད་བཏང་བསྡད་ལས་མ་བཞག་ལུང་པ་དེ་ངའི་ཕོ་བྲང་ནང་བསྡད་ཆོག་གི་མ་རེད་ཟེར་ལབ་ནས་ཕུད་བཞག་པ་ད། ཅུང་ཟད་ནར་སོན་པ་ན་ཟེར་གོང་ལོ་ཡར་སླེབས་ཚར་འདུག་ད་ཞེ་དྲག་ཆེན་པོ་དེ་མ་རེད། ཆུང་ཆུང་ཅིག་ད་ལོ་15་10་15་དེ་འདྲས་སླེབས་འདུག་ག་ཕུད་བཞག་ད། འོ་ཡ། ནར་སོན་པ་ན་སྤྱུགས་བཏང་བས་ལས་དབང་གིས་རྐང་ཁྱེར་ཏེ་བོད་ཡུལ་དུ་ཕེབས་ཟེར། ལས་ཀྱི་དབང་གིས་ཁྲིད་སོང་བ། ལས་དབང་ཟེར་དུས་གང་ན། ཁོ་རང་གི་ལས་དེ་འདྲས་ཅིག་བསགས་ཡོད་རེད་བུ་དེ། རྒྱལ་པོ་གིས་ཕུད། ཁོ་རང་ལུང་པ་ནས་ཕུད། དེ་ནས་ཁོ་རྐང་པ་བཙུགས་ནས་འགྲོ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 ་དང་མཐའ་མ་དེ་བོད་ཀྱི་ལུང་པ་ལ་སླེབས་པ་རེད་གསུངས་རེད། བོད་ཀྱི་ལུང་པ་སླེབས་རྒྱུ་མཚན་ཅི་རེད་ཟེར་ན་ཁོ་རང་གི་ལས་ཀྱི་དབང་གིས་སླེབས་སོང་བ་དེ། ལས་དེ་འདྲས་ཅིག་བསགས་ཡོད་ཀྱི་རེད། དེ་བྱས་ཙང་ཡ་གི་རྐང་པ་དེ་བྲོས་ནས་ད་འགྲོ་བཞག་དུས་གང་ལ་ཡ་གི་བོད་ཀྱི་ལུང་པ་ལ་སླེབས་སོང་བ་རེད། ཕྱུགས་རྫི་འགའ་ཞིག་དང་འཕྲད། ཕྱུགས་རྫི་ཟེར་དུས་ཀྱི་བ་ཕྱུགས་འཚོ་མཁན་དང་ལུག་འཚོ་མཁན་དེ་འདྲ་ཡོད་རེད་བ། དེ་འདྲས་ཀྱིས་དེ་ནས་མི་དེ་འདྲ་དེ་ད་ཅིག་རྒྱལ་པོ་དམག་རྒྱག་པའི་སྲས་དེ་བོད་ལ་སླེབས་དུས་གང་ན་ཁོང་ཚོས་དེ་མཐོང་སོང་། འཕྲད་སོང་ཁོང་ཚོ་མཉམ་དུ། དེ་ཡིན་དུས་གང་ལ་གང་ནས་འོང་སུ་ཡིན་དྲིས་པས། གནམ་ལ་མཛུབ་མོ་བསྒྲེངས་པས་ཟེར་བ། ད་སྤུ་གུ་དེ་མི་དེ་རྒྱལ་པོ་དམག་རྒྱག་པའི་སྲས་དེ་ཐུག་ཡོང་དུས་གང་ལ་མི་ཁྱད་མཚར་པོ་ཅིག་ཡོད་རེད་བ། མིག་དེ་ཚོ་ཡར་སྡུག་ཡར་འགྲོ་མཁན་ཅིག་ལག་པ་དེ་ཚོའི་དྲ་བ་མང་པོ་སྦྲེལ་བསྡད་མཁན། འོ་དེ་འདྲས་མཐོང་ཡོང་དུས་ཁྱོད་ག་ནས་ཡིན་པ། བོད་པ་དེ་ཚོ་དེ་ལུག་རྫི་དང་དེ་ཚོ་སྐད་ཆ་དྲིས་ཡོང་དུས་གང་ལ། ག་ནས་ཡིན་པ་ཟེར་བོད་སྐད་རྒྱབ་དུས་གང་ལ་ཁོ་ཧ་གོ་མ་རེད་བ། དེ་ཁོ་ཡ། བོད་ལ་ཡོང་མཁན་ཚོས་བོད་སྐད་རྒྱབ་པ་ཡིན་འགྲོ། ཁོ་རང་ལུང་པའི་སྐད། ཁོ་ནི་བོད་སྐད་ཤེས་ཀྱི་མ་རེད་བ། དེ་ནི་ག་ནས་ཡིན་པ་སྐད་ཆ་དྲིས་ཡོང་དུས་གང་ལ། དེ་རྒྱལ་པོ་དམག་རྒྱག་པའི་སྲས་དེ་ཡ་ང་ག་ནས་ཡོང་བ་ཡིན་ཟེར་ལབ་པ་ཡིན་གྱི་རེད་བསམ་པར། ད་ཁོ་རང་ད་དོན་དག་འདི་རེད། ད་ག་རེ་ག་དུས་ལབ་ན། ང་ཡ་ནས་ཡོང་བ་ཡིན་ཟེར་ལབ། ཁྱོད་རང་རྒྱབ་ལོགས་ལ་དེ་ནས་རི་ཡར་ཀླུང་གི་རི་ཆེན་པོ་དེ་ཡོད་རེད། ད་དེ་ཡ་ནས་མར་བབས་ཡིན་གྱི་ར་ཁོ་རང་། བབས་ཡོང་དུས་གང་དེ་ལས་དུ་མི་དེ་ལུག་རྫི་དང་མཐོང་ཡོང་དུས་ཁྱོད་ག་ནས་ཡོང་བ་ཡིན་ཟེར་འདི་འདྲའི་བ་ལབ་ཡོང་དུས་གང་ན། ད་ཁོ་ཚོས་ང་ག་ནས་ཡོང་བ་ཡིན་ཟེར་ལབ་པ་ཡིན་ས་རེད་སོང་། ད་ལ་ཁ་ནས་ལབ་ཡ་ཡོད་མ་རེད། ད་གང་ཡིན་ཟེར་ན་སྐད་གོ་མ་རེད། ཧིན་དི་སྐད་རྒྱབ་ན་ཁོ་ཚོས་གོ་མ་རེད། ཡར་མཛུབ་གུ་བཙུགས་རི་དེ་ལ། རི་དེའི་རྒྱབ་ནས་ཡོང་བ་ཡིན་ཟེར་ལབ་ཡ་རེད། ད་ཁོང་གིས། རེད་དེ། གནམ་གྱི་ལྷ་ཡིན་སྙམ་ནས་ཐམས་ཅད་ཀྱིས་ཉེ་བར་རྡོ་ཁུར་ནས། ཁྲི་བརྩིགས་ཏེ་དཔོན་དུ་མངའ་གསོལ་ཏེ་རྒྱལ་པོ་ལ་མངའ་བ་གཉའ་ཁྲི་བཙན་པོ་ཞེས་གྲགས་པ་དེ་བྱུང་། འོ་དེར་ད། དེ་ཁོ་ཡིན་མ་དེ་ནམ་མཁའ་ལ་འདུག་མཛུབ་གུ་བཙུགས་དུས་གང་ལ་བོད་པ་ཚོ་ད་ལྐུགས་པ་རྐྱང་རྐྱང་རེད་བ། དེ་དུས་གང་ལ། ག་གེ་མ་ཤེས་ཀྱི་དཔོན་པོ་མེད་དེ་གི་གླེན་པ་འཁྲུག་པ་རྐྱང་གི་རྐྱང་རྐྱང་ཡིན་གྱི་རེད་བ། དེ་ཡིན་དུས་གང་ལ་ཁོ་དེ་ལ་དོ་དེ་གཅིག་བྱས་ན་ཡ་ནམ་མཁའ་ལ་མཛུབ་གུ་བཙུགས་བཙུགས་ལྷ་ཡིན་གྱི་རེད་བསམ། ལམ་སང་མི་12ཀྱིས་ཤིང་དེ་གཉའ་ཁྲི་གཉའ་ལ་ཁྲི་བརྒྱབ། དེ་ནི་བ་དེ་ནི་དེ་གི་ག་རེ་ཟེར་སྨྱུག་མ་དེ་འདྲ་མི་འདུག་བས། སྨྱུག་མ་དེ་འདྲ་མི་བཅུ། དེ་ནི་མི་དྲུག་དེ་ནི་མི་དྲུག་དེ་འདྲའི་སྒང་ལ་སྨྱུག་མ་དེ་འདྲ་བཏིང་། དེའི་སྒང་ལ་ཁྲི་བཞག་དེ་ནི་ཁོ་དེའི་སྒང་ལ་བཞག་དེ་ནི་བ་དེ་འདྲ་ཞིག་ཡོད་རེད། འོ་ད་ཁོ་ལྷ་ནས་ཡོང་བ་ཡིན་གྱི་རེད། དངོས་གནས་ལྷ་ཡི་གི་དེ་འདྲའི་སྤྲུལ་པ་ཅིག་ཡིན་ས་རེད་བསམ་ནས་ཁྱེར་ནས་ཕྱིན་པ་རེད་ཟེར། ཁྱེར་ནས་ཁོང་ཚོས་གི་རྒྱལ་པོ་བསྐོས་བཞག་འདི། འོ་བུ་དེ། དེ་ག་ནས་རེད་རེད། རྒྱལ་པོའི་རྒྱུད་པ་རེད་བ། རྒྱལ་པོ་ཤ་ཏ་ནི་ཀ་ཟེར་ཁོང་གི་རྒྱུད་པ་རེད་དེ། རྒྱལ་པོའི་སྲས་ད་རེད་བ། དེང་སང་བོད་ལ་སླེབས་དུས་གང་ལ་ཁོ་རྒྱལ་པོ་བསྐོས་བཞག་རྒྱལ་པོ་བསྐོས་ནས་ཕ་གིར་དེ་འདྲ་ཞུ་དུས་ཁོང་གི་མཚན་ལ་གཉའ་ཁྲི་བཙན་པོ། བཙན་པོ་ཟེར་ན་རྒྱལ་པོ་ལ་རྒྱལ་པོ་ཟེར་ལབ། བཙན་པོ་ཟེར་ན། འོ་གཉའ་ཁྲི་ཟེར་གཉའ་ཡི་སྟེང་དུ་ཁྲི་བརྒྱབ། དེའི་སྟེང་དུ་བཞག་པ་དེ་རྒྱལ་པོ་ཟེར། གཉའ་ཁྲི་བཙན་པོ། ཁོང་གི་མཚན་ལ་ཡང་གཉའ་ཁྲི་བཙན་པོ་ཟེར་བཏགས། བོད་ཀྱི་རྒྱལ་པོ་ལ་མངའ་བ་གཉའ་ཁྲི་བཙན་པོ་ཟེར་འདིར་བཏགས། བོད་ཀྱི་རྒྱལ་པོ་དང་པོ་དེ་རེད་ད། དེ་ག་དུས་བྱུང་བ་རེད་ཟེར་དུས་གང་ལ། Jesus Christ མ་སྐྱེས་སྔོན་ལ་ལོ་2000ཙམ་ཅིག་གི་སྔོན་ལ། 2000ཙམ་ཅིག་གི་སྔོན་ལ། འདི་སྔོན་ལ་ཡིན་གྱི་རེད། ཕལ་ཆེར་དུས་ཚོད་འདིའི་སྐབས་དེ་མགོན་པོ་ཀླུ་སྒྲུབ་རྒྱ་གར་འཕགས་པའི་ཡུལ་ལ་ཕེབས་པའི་སྐབས་མཚམས་དུ་བ་མིན་འགྲོ། ད་རོབ་ཙམ་ཏག་ཏག་ང་ལ་ཡོད་མེད་དེ་གང་ལྟར་དུས་ཚོད་དེ་འདྲའི་སོང་འདྲ་ཅིག་ལ་ཡ་རེད། ལོ་2000འདི་Jesus Christ སྐྱེས་ཡོད་མ་རེད། འོ་འདི་སྔོན་ཚོད་བ་ཅིག་བཙན་པོ་ལ་གཉའ་ཁྲི་བཙན་པོ་ཞེས་གྲགས་ཏེ་བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་པར་སེལ་བའི་སྤྲུལ་པ་ཡིན། འོ་བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་པར་སེལ་བའི་སྤྲུལ་པ་ཡིན། སྒྲིབ་པ་རྣམ་པར་སེལ་བ་ཟེར་ན། སངས་རྒྱས་ཀྱི་བྱང་སེམས་བརྒྱད་མི་འདུག་ཉེ་བའི་སྲས་ཆེན་བརྒྱད་ཟེར་འདུག་བ། སྤྱན་རས་གཟིགས། ཕྱག་ན་རྡོ་རྗེ། འདི་རྗེ་བཙུན་འཇམ་པའི་དབྱངས། ནམ་མཁའི་སྙིང་པོ། སྒྲིབ་པ་རྣམ་པར་སེལ་བ། བྱམས་པ། སྤྱན་རས་གཟིགས། འོ་ད་འདི་འདྲས་མ་བསྡོམས་པའི་གི་སངས་རྒྱས་ཀྱི་ཉེ་བའི་སྲས་ཆེན་བརྒྱད་ཡོད། སྒྲིབ་པ་རྣམ་པར་སེལ་བ། ས་ཡི་སྙིང་པོ། འོ་འདི་སྒྲིབ་པ་རྣམ་པར་སེལ་བ་ཟེར་མཁན་འདི་རེད། གལ་ཆེ་ཤོས་གཅིག་དཔེ་གནད་འགག་ཆེན་པོ་རེད་དེ། འོ་འདི་སྒྲིབ་པ་རྣམ་པར་སེལ་བའི་གི་སྤྲུལ་པ་ཡིན་ཟེར་གྱི་འདུག་ད་གཉའ་ཁྲི་བཙན་པོ་དེ་སུའི་སྤྲུལ་པ་རེད་ཟེར་དུས་ག་ན། སྒྲིབ་པ་རྣམ་པར་སེལ་བའི་གི་སྤྲུལ་པ་རེད་གསུངས། དེ་ནས་རྒྱལ་རབས་མང་ཞིག་སོང་བའི་རྗེས། འོ་དེ་ནས་མར་རྒྱལ་རབས་མང་པོ་ཕྱིན་ནས་རྒྱལ་རབས་28དུ་བ་སླེབས་ཚར་དུས་གང་། ད་དང་པོ་དེ་གཉའ་ཁྲི་བཙན་པོ་རེད་བ། དེ་ནས་ག་ཚོད་བཙན་ས་ལ་སྡེ་བརྒྱད། དེ་ནས་བཙན་དྲུག་ཟེར། འདི་ནས་ཨེ་ཤོ་ལེགས་དེ་ཤོ་ལེགས་ཟེར་དེ་འདྲ་མང་པོ་ཞེ་པོ་བརྩིས་ཡོད། དེ་ཚོ་ཚང་མ་སྔོན་གྱི་བོད་ཀྱི་རྒྱལ་པོ་དེ་འདྲ་རེད། སྐད་གྲགས་ཆེན་པོ་དེ་འདྲ་གས་མ་རེད། འོ་དེ་འདྲ་རྐྱང་རྐྱང་བརྩིས་ནས་ད་རྒྱལ་རབས་27ཚོ་བོ་ཚོ་ཕྱིན་པ་རེད། དེ་ག་ཚོད་སྐད་གྲགས་ཆེན་པོ་གས་མ་བྱུང་བ་རེད། ད་ངས་རྒྱལ་རབས་28པ་དེ་སུ་རེད་ཟེར་ན། ལྷ་ཐོ་ཐོ་རི་གཉན་བཙན་ཟེར་ཡང་གི། འཕགས་པ་ཀུན་ཏུ་བཟང་པོའི་སྤྲུལ་པ་ལྷ་ཐོ་ཐོ་རི་གཉན་བཙན་གྱི་རིང་ལ་ཕོ་བྲང་ཡུམ་བུ་བླ་སྒང་གི་སྟེང་དུ་སྐུ་ཡི་རྟེན་ཙིཏྟ་མ་ཎི་སྐུ་དང་། འོ་ད་དེ་ནས་འཕགས་པ་ཀུན་ཏུ་བཟང་པོ་གི་རྣམ་པར་སྤྲུལ་པ། འཕགས་པ་ཀུན་ཏུ་བཟང་པོ་དེ་བྱང་ཆུབ་ཉེ་བའི་སྲས་ཆེན་བརྒྱད་ནང་བྱང་སེམས་ཀུན་ཏུ་བཟང་པོ་ཟེར། འདི་སངས་རྒྱས་ཀུན་ཏུ་བཟང་པོ་ཆོས་སྐུ་ཀུན་ཏུ་བཟང་པོ་མ་རེད། ད་འདི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་རེད། ས་མནྟ་བྷ་དྲ་བོ་དྷི་ས་ཏྭ། འོ་ཁོང་གི་རྣམ་སྤྲུལ་ཅིག་འཁྲུངས། འོ་དེ་ད་ངས་དེ་ལོ་རྒྱུས་འདི་འདི་ངས་ལ་ཚིག་གཅིག་ལབ་ཡ་ཡོད་དེ། ད་དེ་ཟེར། ད་དང་པོ་འདི་ཁ་ཐུག་ད་ཏག་ཏག་སླེབས་ཀྱི་འདུག་འདུག་བསམ་སྟངས་དེ་ལོ་རྒྱུས་གཅིག་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱ་གར་རྡོ་རྗེ་གདན་རེད། ད་ག་ནང་བཞིན་ཕ་གི་བྱ་རྒོད་ཕུང་པོའི་རི་རེད། དེ་ནི་ག་རེ་ཟེར་དགོས་རེད། མཉན་ཡོད་གནས་བཅས་ཙམ་པ་ཀ་ལ་སོགས་པ་ད་འདི་འདྲ་ལ་སངས་རྒྱས་ཆོས་ཀྱི་འཁོར་ལོ་མང་པོ་བསྐོར་དུས། ལྷག་པར་དུ་ཡང་འདི་ཕ་གི་བྱ་རྒོད་ཕུང་པོའི་རི་དེ་བ་ལ་མེད་འགྲོ། དེ་འདྲའི་ཆོས་ཀྱི་འཁོར་ལོ་ཆོས་འཁོར་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་བསྐོར་བའི་སྐས་མཚམས་དེ་བ་ཡིན། ཕལ་ཆེར་དེ་འདྲའི་ག་ལ་མེད་འགྲོ། འོ་དེ་འདྲའི་ཆོས་གསུང་དུས་སྒང་ལ། དེ་ནས་སངས་རྒྱས་བཅོམ་ལྡན་འདས་རང་གི་ཚོགས་མང་གི་དཀྱིལ་ལ་དེ་འདྲའི་ཆོས་གསུང་མཁན་བྱང་ཆུབ་སེམས་དཔའ་ཉེ་བའི་སྲས་ཆེན་བརྒྱད་དེ་ཚོ་ཚང་མ་ཡོད་རེད། དེ་དུས་རྗེ་བཙུན་སྒྲོལ་མ་དཔལ་ཡོད་རེད། དབྱངས་ཅན་ལྷ་མོ་བཞུགས་ཡོད་རེད། ད་དེ་འདྲའི་གི་ད་ནི་བྱང་ཆུབ་སེམས་དཔའ་མང་པོ་ཞིག་ཡོད་རེད། དེ་ནི་ད་ག་རེ་ཟེར་དགོས་རེད། ཉན་ཐོས་དགྲ་བཅོམ་པ་རང་སངས་རྒྱས་དེ་འདྲས། ད་ཉན་ཐོས་དགྲ་བཅོམ་པ་དེ་འདྲས་ད་ག་ཚོད་མང་པོ་ཡོད་ཀྱི་རེད། འོ་ད་དགེ་སློང་གི་ཚོགས་དེ་འདྲས་ད་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། དེ་འདྲས་ལ་ཆོས་ཀྱི་འཁོར་ལོ་བསྐོར་གནང་དུས་སྒང་ལ། དེའི་དཀྱིལ་ད་རང་སངས་རྒྱས་བཅོམ་ལྡན་འདས་ཀྱིས་སྤྱན་རས་གཟིགས་ལ་ལམ་སང་ཁྱེད་ཡར་ལོངས་ཤིག་གསུངས་པ་རེད། ད་སྤྱན་རས་གཟིགས་ལམ་སང་ཡར་བཞེངས་སོང་བ་རེད། བཞེངས་ཡོང་དུས་སྒང་ལ། མ་འོངས་པ་ལ་ཡུལ་འདི་ནས་བརྩིས་པའི་བྱང་གི་ཕྱོགས་ལ། འོ་ཡ་གི་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ་དཔེ། ཀླ་ཀློའི་ལུང་པ་ཡོད་རེད། བོད་ལ་རེད། ད་བོད་ལ་གསུང་གི་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས། ཀླ་ཀློའི་ལུང་པ་དེ་ནི་གཅིག་གཅིག་ལ་ཕར་སྡུག་རུས་ངན་ཚད་བྱེད་མཁན། ཁྲིམས་མེད་མགོན་མེད་དཔུང་མེད་ད་ཅི་ལབ་མ་སོང་། འོ་དེ་འདྲས་ཡོད། དེ་འདྲའི་སྡུག་ཅག་ཞེ་པོ་ཅིག་ལུང་པ་དེ་ནི་ཀླ་ཀློའི་ལུང་པ་དེ་འདྲའི་སྐབས་ལ་དེ་ནི་འདི་འདུལ་བར་དཀའ་བ་རེད། འོ་འདི་འདུལ་ཞིང་འདི་སུས་འདུལ་དགོས་རེད་ཟེར་ན། སྤྱན་རས་གཟིགས་ཁྱེད་རང་གི་ལས་འགན་ཡིན། ཁྱེད་རང་ཕར་ཡ་གི་སོང་ཞིག་འདི་གདུལ་ཞིང་འདི་ཁྱེད་རང་གི་གདུལ་ཞིང་ཡིན་གསུངས་ནས་བཀའ་གནང་རེད། འོ་དེ་ལ་ཁྱེད་རང་གིས་སངས་རྒྱས་བསྟན་པ་བཀོད་བཙུགས་པ་རེད། སེམས་ཅན་དུ་དམུ་རྒོད་དྲག་པོ་སྡུག་རུས་ངན་ཚད་ཡོད་རེད། དེ་ཚོ་བཏུལ་བ་ལ་སྤྱན་རས་གཟིགས་ལས་ཡག་ག་ཡོད་མ་རེད། ད་ཁྱེད་རང་གི་ལས་འགན་ཡིན་ཟེར་སངས་རྒྱས་བཅོམ་ལྡན་འདས་ལུང་བསྟན་གནང་རེད། གནང་དུས་སྒང་ལ་སྤྱན་རས་གཟིགས་ལམ་སང་ཁོ་ར་ད་ག་རང་ཁྱེད་ཀྱིས་བཀའ་གནང་བ་ནང་བཞིན་ངས་མ་འོངས་པ་ལ་ག་ཚོད་སེམས་ཅན་ལས་ངན་པ་སྡུག་ཅག་དྲག་པོ་དམུ་རྒོད་ཟེར་དུས་སྒང་ལ་གཅིག་གཅིག་ལ་འཁྲུག་པ་ཚ་པོ་འདོད་ཆགས་ཞེ་སྡང་གཏི་མུག་ཤུགས་ཆེན་པོ་ཡོད་པས་དེ་གས་ཐམས་ཅད་བཏུལ་ཡས་ཐབས་ཤེས་ངས་མཛད་ཀྱི་ཡིན། ལམ་སང་ཞལ་བཞེས་གནང་བ་རེད། ཁོང་ཚོ་ལ་ངེད་ཀྱི་ཞབས་ཕྱི་ཞུ། ངེད་ཀྱི་རོགས་པ་བྱེད་ཀྱི་ཡིན། འདི་གསུངས་དང་ལམ་སང་སྐད་ཅིག་དེ་མ་ཐག་ཏུ་སྤྱན་རས་གཟིགས་ཀྱི་གདན་ལ་བཞུགས་བསྡད་མཁན་ད་ལྟའི་བྱང་ཆུབ་སེམས་དཔའ་མང་པོ་ཞིག་ཕེབས་ཤག་དེ་ནི་སྤྲུལ་པ་མང་པོ་ཅིག་ཡོད་རེད། ཁྱེད་རྣམ་པ་ཚོ་ལ་ངེད་ཀྱིས་འབོད་སྐུལ་ཞུ་གི་ཡོད། ང་མ་འོངས་པ་ལ་བྱང་ཕྱོགས་བོད་ཀྱི་ཡུལ་ཀླ་ཀློའི་ལུང་པ་འདིའི་ནང་ལ་སངས་རྒྱས་བསྟན་པ་དང་པོ་བཙུགས་ཡོང་དུས་སྒང་ལ་ཁྱེད་རྣམ་པ་ཚོ་ཚང་མས་ང་ལ་རོགས་པ་དགོས་ཀྱི་ཡོད་ཞུས་པ་རེད། སྤྱན་རས་གཟིགས། དེ་ཞུས་ཡོང་དུས་སྒང་ལ་ཚང་མས་ཀྱི་སྤྱན་འདི་བྱང་ཆུབ་སེམས་དཔའ་ཚང་མས་ཀྱི་འོ་ད་ག་རང་འགྲིག་གི་རེད། ཁྱེད་ཀྱིས་སངས་རྒྱས་བསྟན་པ་བཙུགས་དུས་སྒང་ལ་ང་ཚོས་ཞབས་ཕྱི་ཞུ་གི་རོགས་པ་བྱེད་ཀྱི་ཡིན། དེ་གསུངས་པ་རེད་ཟེར། འོ་དེ་གསུངས་པ་ཞལ་གསུང་གི་ཐོག་ནས་སངས་རྒྱས་དེ་མ་འོངས་པ་ལ་སངས་རྒྱས་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས། དགོངས་པ་མྱ་ངན་ལས་འདས་པའི་སྐབས་ལ་བྱང་ནས་ངེད་ཀྱི་བསྟན་པ་དེ་བྱང་ནས་བྱང་དུ་དར་བར་འགྱུར་རོ་ཟེར་ལུང་བསྟན་གནང་། ལུང་བསྟན་གནང་ཚར་བའི་རྗེས་ལ་དེ་ནས་སངས་རྒྱས་བསྟན་པ་དེ་བོད་གངས་ཅན་ལྗོངས་ལ་དར་སྟངས་ད་ལྟ་བཞིན་གུ་རུ་རིན་པོ་ཆེ་དང་དེ་ནས་མཁན་ཆེན་ཞི་བ་ག་ཚོད་རེད། དེ་ཚོ་མ་ཕེབས་སྔོན་ལ་དང་པོ་གཉའ་ཁྲི་བཙན་པོ་ཕེབས་སོང་ང་། འོ་འདི་གཉའ་ཁྲི་བཙན་པོ་དེ་བྱང་སེམས་སྒྲིབ་པ་རྣམ་པར་སེལ་བའི་གི་རྣམ་སྤྲུལ་རེད། ད་དང་པོ་སྤྱན་རས་གཟིགས་ཕེབས་ཡོད་མ་རེད་དེ། སྒྲིབ་པ་རྣམ་པར་སེལ་བ་དང་པོ་ནི་བོད་ལ་སྐྱེ་བ་བཞེས་སོང་། ཕེབས་སོང་། རོགས་པ་གནང་ག་ཕེབས་ཏེ། ད་རྒྱལ་རབས་28པ་དེ་ལྷ་ཐོ་ཐོ་རི་གཉན་བཙན་འདི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་རྣམ་སྤྲུལ། ད་དང་པོ་ཡང་ཁོང་གི་ཡ་གི་ཕེབས་ཚར་སོང་ང་། རོགས་པ་ཞིག་ག་ད་ངེད་ལ་ཕེབས་ཀྱི་ཡོད་དེ། འོ་དེ་འདྲའི་ཕེབས། ད་འཕགས་པ་ཀུན་ཏུ་བཟང་པོའི་རྣམ་སྤྲུལ་ལྷ་ཐོ་ཐོ་རི་གཉན་བཙན་གྱི་རིང་ལ་ཕོ་བྲང་ཡུམ་བུ་བླ་སྒང་བོད་ཀྱི་མཁར་ལ་སྔ་བ། ཕོ་བྲང་ཡུམ་བུ་བླ་སྒང་བོད་ཀྱི་ནང་ནས་ཁང་པའི་དང་པོ་དེ་ཕོ་བྲང་ཡུམ་བུ་བླ་སྒང་རི་གཅིག་གི་སྒང་ལ་བརྒྱབ་ཡོད་ཀྱི་རེད་དེ། ངས་ཀྱི་ང་ཚོ་ད་པར་མ་གཏོགས་མཐོང་མ་མྱོང་། འོ་མཇལ་མ་མྱོང་། འདི་གནས་རྩ་ཆེན་པོ་དེ་ཚོ་འགྲོ་མ་མྱོང་། འོ་མཁར་ལ་སྔ་བ་ཡུམ་བུ་བླ་སྒང་ཟེར་གི། འོ་འདི་ཁང་པ་དེ་རྒྱལ་པོ་གིས་ད་དང་པོ་གསར་པ་ཕྱག་བཏབ་པ་རེད། སུས་ཀྱི་ལྷ་ཐོ་རི་རྒྱལ་མཚན། ཡུམ་བུ་བླ་སྒང་གི་སྟེང་དུ་སྐུ་ཡི་རྟེན་ཙིཏྟ་མ་ཎི་སྐུ་དང་། འོ་སྐུ་ཡི་རྟེན་ག་རེ་ཡོད་ཟེར་ན་ཙིཏྟ་མ་ཎི། ཅིན་ཏ་མ་ཎི་ཟེར་ཏེ་དེ་ཧིན་དི་ནང་ལ་དཔེ་མ་སྲིད་ཤུགས་ཆེ་ཅིན་ཏ་མ་ཎི་ཟེར་ཅིག་ཟེར་གྱི་འདུག་སྟེ། འོ་འདི་ཡིན་པ་འདྲ་དེ་ཅིན་ཏ་མ་ཎི་ཅིན་ཏ་མ་ཎི་སྐུ། ཕལ་ཆེར་འདི་ང་ཚོ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལྟ་བུ། ད་ཁོང་ཚོ་གི་ཅིན་ཏ་མ་ཎི་དེ་ག་འདྲས་ཅིག་ལ་བཞག་གི་འདུག་ཟེར་དུས་སྒང་ལ་ཧིན་དུ་གི་དེ་ཚོ་ག་ནེ་ཤ་གི་སྐུ་ཅིག་བཞག་གི་འདུག་སྟེ། དེ་འདྲས་འདོད་དོན་ཐམས་ཅད་ཡིད་བཞིན་དུ་བསྐངས་ཏེ་གི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེའི་རང་བཞིན་ཡིན་པ་འདྲ་པོ་ཅིག་རེད་དེ། ཐམས་ཅད་འདོད་དོན་ཐམས་ཅད་འགྲུབ། ཨོ་ཅིན་ཏ་མ་ཎི་སྐུ་ཟེར་ང་ཚོས་འདི་ནང་ལ་ཕལ་ཆེར་འདུག་བསམ་བཏང་དུས་ག་ན་སྤྱན་རས་གཟིགས་སྐུ་ཅིག་མེད་འགྲོ། ཅིན་ཏ་མ་ཎི་སྐུ་ཅིག་དེ་ནི་ཡ་གི་མཁར་འདི་ནང་ལ་རྟེན་ཡག་ཤོས་ཅིག་སྐུ་དེ་རེད། གསུང་གི་རྟེན་ལ་མདོ་སྡེ་ཟ་མ་ཏོག་བཀོད་པ། མདོ་སྡེ་ཟ་མ་ཏོག་བཀོད་པ་ཟེར་གང་ཡིན་ཟེར་ན། རྒྱལ་པོ་འདི་ཡུམ་བུ་བླ་སྒང་བཞེངས་ནས་དེའི་ཐོག་ཁ་ལ་དེ་ནི་སྨོན་ལམ་བཏབ་པ་རེད་ཟེར། སྨོན་ལམ་བཏབ་ནས་ཙིནྟ་མ་ཎི་དང་མདོ་སྡེ་ཟ་མ་ཏོག་དང་དེ་ནི་མདོ་སྡེ་སྤང་སྐོང་ཕྱག་བརྒྱ་པ་ལ་སོགས་པ་དང་དེ་ནི་དྲིལ་བུ་ཡང་ཡོད་བསམ་སོང་། ཤེལ་གྱི་མཆོད་རྟེན་དང་། འོ་འདི་ཚོ་ཐམས་ཅད་བར་སྣང་ནས་མར་བབས་སོང་བ་རེད་ལབ་སྟེ་བར་སྣང་ནས་བབས་ནས་ཕོ་བྲང་ཡུམ་བུ་བླ་སྒང་གི་སྟེང་དུ་བབས་སོང་བ་རེད། འོ་འདི་བབས་པ་དེ་ད་ལོ་རྒྱུས་དེ་ཚོ་ཕ་གི་ལྷ་དབང་གཡུལ་ལས་རྒྱལ་བ། སྐྱབས་རྗེ་བདུད་འཇོམས་རིན་པོ་ཆེས་གསུངས་པ་ཆོས་འབྱུང་གི་ནང་ལ་རྒྱས་ཤིང་རྒྱས་པ་ཡོད་དོན་ཚང་མ་ལྟ་གི་ཡིན་ན། འདི་མདོར་བསྡུས་མདོར་བསྡུས་མདོར་བསྡུས་བྱས་ནས་གསུང་གི་ཡོད་དེ། འོ་འདི་ཡིན་ཙང་། ད་ཕ་གི་ནང་ཙིནྟ་མ་ཎི་ད་ག་ནང་བཞིན་མདོ་སྡེ་ཟ་མ་ཏོག་སྤང་སྐོང་ཕྱག་བརྒྱ་པ་མདོ་སྡེ་སྤང་སྐོང་ཕྱག་བརྒྱ་པ་སངས་རྒྱས་ཀྱི་མདོ་རེད་དོན་ཚང་མ་བར་སྣང་ནས་མར་བབས་སོང་བ་འདི་གའི་ཐམས་ཅད་དེ་སཾ་སྐྲྀ་ཏའི་སྐད་ཐོག་ལ་ཡོད་དེ། བོད་ཀྱི་སྐད་ཡིག་དེ་དུས་སྒང་ལ་བཟོས་དགོས་ནས་ཡོད་མ་རེད་དེ། དཔེ་ཆ་དེ་ཚོ་བར་སྣང་ནས་བབས་སོང་བ་རེད། མདོ་སྡེ་སྤང་སྐོང་ཕྱག་བརྒྱ་པ་དེ་ཟ་མ་ཏོག་དེ་ཚོ། དེ་ནས་ཐུགས་ཀྱི་རྟེན་ཤེལ་གྱི་མཆོད་རྟེན་ཐུགས་ཀྱི་རྟེན་གྱི་ཤེལ་གྱི་མཆོད་རྟེན་ཅེས་བབས་སོང་རེད་བར་སྣང་ནས་མར། ཕོ་བྲང་ཡུམ་བུ་བླ་སྒང་གི་སྟེང་དུ། གང་བབས་རྣམས་བྱུང་སྟེ་ས་དམ་པ་ཆོས་ཀྱི་དབུ་བརྙེས་དེ་གའི་དེ་ཡི་གེ་སྟེང་དུ་བབས་ཡོང་དུས་སྒང་ལ། དེ་ནས་རྒྱལ་པོ་གི་ཡ་མཚན་པར་འདི་ག་འདྲ་ཡིན་ནམ་བསམ་འདི་སྔོག་ཡོང་དུས་ཚིག་གཅིག་མཐོང་གི་མ་ཚིག་གཅིག་ཧ་གོ་གི་ཡོད་མ་རེད། སཾསྐྲྀཏ་སྐད་ནང་ལ་ཡོད་རེད། སཾསྐྲྀཏ་སྐད་ནང་ལ་ཡོད་དུས་སྒང་ལ་དེ་ནི་ཁོང་གིས་དེ་འདྲའི་ཐེ་ཚོམ་སྐྱེ་ཡོང་དུས་སྒང་ལ་བར་སྣང་ནས་སྒྲ་གྲགས་སོང་། འོ་འདི་གི་དོན་ཤེས་མཁན་ཅིག་རྒྱལ་རབས་ལྔ་ཡི་རྗེས་ལ་ཡོང་གསུངས་པ་དེ། དེའི་དོན་ཚང་མ་ཧ་གོ་མཁན་ཁྱེད་རང་གི་བརྒྱུད་པ་ལྔ་པ་དེ་ལ། རྒྱལ་པོ་ཁྱོད་རང་གི་བརྒྱུད་པ་ལྔ་པ། མི་རབས་ལྔ་རྗེས་ལ་དེའི་དོན་ཤེས་པ་དེ་འབྱུང་ཟེར་ལུང་བསྟན་གནང་སོང་། ད་གང་ལྟར་ཡང་འོ་གང་ལྟར་འདི་གས་དེ་ཡུམ་བུ་བླ་སྒང་སྟེང་དུ་བབས་ཡོང་དུས་སྒང་ལ་སངས་རྒྱས་ཀྱི་བསྟན་པ་དབུ་བརྙེས་ཟེར་དུས་སྒང་ལ་སངས་རྒྱས་བསྟན་པ་གཞི་ནས་འགོ་ཚུགས་པ་དེ། དར་ཡས་དེ་འགོ་ཚུགས་པ་དེ་རྒྱལ་རབས་28པ་ནས་མར་ལྷ་ཐོ་ཐོ་རི་གཉན་བཙན་ནས། དེ་ནས་རྒྱལ་རབས་ལྔ་ན་ཟེར་བ་ད་དེའི་རྗེས་ལ་རྒྱལ་རབས་ལྔ་ཡི་རྗེས་ལ་ཚ་ཁོ་རང་གི་ལྷ་ཐོ་ཐོ་རི་གཉན་བཙན་རྒྱལ་རབས་28། རྩ་དགུ་30 31 32 33ཟེར་བ་དེ་རྒྱལ་རབས་ལྔ་རྒྱལ་རབས་33པ་དེ་སྲོང་བཙན་སྒམ་པོ་རེད་ད། རྒྱལ་རབས་33པ་རྒྱལ་རབས་ལྔ་ཡི་རྗེས་ལ་སུ་སླེབས་པ་རེད། སྲོང་བཙན་སྒམ་པོ་སྐུ་འཁྲུངས་པ་རེད། སྲོང་བཙན་སྒམ་པོ་སུ་རེད། འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ། ད་གཞི་ནས་ཕེབས་སོང་། ད་འཕགས་པ་སྤྱན་རས་གཟིགས། ད་བོད་ཀྱི་གདུལ་ཞིང་འདི་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད་བོད་དེ། རྒྱ་ནག་འདི་རྗེ་བཙུན་འཇམ་པའི་དབྱངས་ཀྱི་གདུལ་ཞིང་ཡིན་ཟེར་གྱི་འདུག་བ། གང་ཟེར་ན་རྒྱ་ནག་རི་བོ་རྩེ་ལྔ་འདུག་བ། འཇམ་པའི་དབྱངས་འཇམ་དབྱངས་རིགས་ལྔ་ལ་སོགས་པ་དེ་ནི་འཇམ་དབྱངས་སྨྲ་བའི་སེང་གེ་དེ་ཤུགས་ཆེན་པོ་ཡོད་དེ། གང་ལྟར་སྐྱེས་མི་འདུག་བོད་གངས་ཅན་ལྗོངས་འདི་སུའི་གདུལ་ཞིང་རེད་ཟེར་ན་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད་དེ། བོད་ཀྱི་ལྷ་སྐལ་ཟེར་འདུག་ལྷ་སྐལ་སུ་རེད། སྤྱན་རས་གཟིགས་རེད་དེ། ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་རེད། བོད་གངས་ཅན་ལྗོངས་དང་། རྒྱལ་ཁབ་ཁོ་རང་དང་འབྲེལ་བ་ཡོད་རེད། དེའི་ནང་ལ་ཡོད་དེ་གི་མི་རྣམས་དང་འབྲེལ་བ་ཡོད་རེད། འོ་དེའི་རྗེས་ལ་སུ་འཁྲུངས་པ་རེད། དེའི་རྣམ་པར་སྤྲུལ་པ་གུ་རུ་རིན་པོ་ཆེ་ཕེབས་སོང་བ་རེད། འོ་རེད། སྤྱན་རས་གཟིགས་ཀྱི་རྗེས་ལ་གུ་རུ་རིན་པོ་ཆེ་ཆིབས་བསྒྱུར་གནང་སོང་བ་རེད་དེ། འོ་དེ་ཚོ་ཚང་མ་ད་རིགས་གསུམ་མགོན་པོའི་རྣམ་སྤྲུལ་ཤ་སྟག་ཅིག་ད་སྲིད་ཞུ་བ་དེ་ནི་མ། འོ་ཡ། དེ་ནས་རྒྱལ་རབས་ལྔ་ན་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་རྒྱལ་པོ་སྲོང་བཙན་སྒམ་པོ་བྱུང་སྟེ། འོ་ད་རྗེ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད་དོ། ད་སྲོང་བཙན་སྒམ་པོ་སྐུ་འཁྲུངས་སོང་། མཐའ་འདུལ་དང་ཡང་འདུལ་གྱི་གཙུག་ལག་ཁང་རྣམས་བཞེངས་སོ། མཐའ་འདུལ་ཡང་འདུལ། མཐའ་འདུལ་ཡང་འདུལ་ཟེར་དུས་གང་ལྟར་དེ་ཟེར་ཏེ་བོད་གངས་ཅན་ལྗོངས་ལ་ད་སངས་རྒྱས་བསྟན་པ་ད་དཔེ་གཏན་ལ་ཕ་གི་དབུ་བརྙེས་ཚར་བ་རེད། ད་དེ་སུ་ད་སྲོལ་བཏོན་ད་ཤུགས་ཆེ་རུ་བཏང་ཡའི་ཆེད་དུ་མཐའ་མཚམས་དེ་བ་དེ་དམག་མང་པོ་ཡོང་གི་ཡོད་རེད་བ། བོད་གངས་ཅན་ལྗོངས་ལ། འོ་ད་དེ་འདི་མཐའ་འདུལ་ཡང་འདུལ་ཟེར། འོ་ད་མཐའ་དེ་གས་དེ་དབང་དུ་བསྡུ་ཡས་ཆེད་དུ་ཡང་འདུལ་ཟེར་དུས་དེའི་མཐའ་གི་མཐའ་མཚམས་དེ་བ་ལ་ཡོད་དེ་གས་དེ་ཡང་འདུལ་གྱི་གཙུག་ལག་ཁང་དེ་འདྲ་མང་པོ་བཞེངས་སོང་རེད། འོ་དེ་འདྲའི་མཇལ་ཡོད་དེ་ད་འབྲུག་ལ་དཔེ་མི་སྲིད་པའི་གནས་རྩ་ཆེན་པོ་རེད་ཟེར་རེད། མཐའ་འདུལ་ཡང་འདུལ་ཕ་གི་སྤ་གྲོ་སྟག་ཚང་ལ་དེ་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་གཅིག་ཡོད་རེད། བུམ་ཐང་ལ་གཅིག་ཡོད་རེད། སྤ་གྲོ་དེ་ངས་མཇལ་མྱོང་། བུམ་ཐང་ང་མཇལ་མ་མྱོང་། གང་ལྟར་ཡང་བུམ་ཐང་སྐུ་ཕྱྭ་ལྷ་ཁང་ཟེར་དེ་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ལ་བཞེངས་པ་རེད། ད་ལོ་1300ཙམ་གྱི་དེ་ག་ཚོད་རྙིང་པ་རེད་ད། ལོ་300 400ལས་རྙིང་པ་ཞེ་པོ་ཧ་ལས་ལས་ཆིག་འདུག་ཨ། དེ་ཚོ་ད་ལོ་1300རྙིང་པ་རེད། དངོས་སུ་མཇལ་ཡོད་རེད། དེ་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ལ་བཞེངས་པ་རེད། ད་དུས་ཡང་དུས་ཀྱི་གཙུག་ལག་ཁང་རྣམས་དང་ལྷ་སའི་གི་གཙུག་ལག་ཁང་བཞེངས། ལྷ་ས་ལ་ར་ས་འཕྲུལ་སྣང་དང་དོན་ཇོ་བོ་རིན་པོ་ཆེ་བཞུགས་ས་ཇོ་ཁང་ཟེར་གྱི་མི་འདུག་བས། འོ་དེ་ཚོ་ཆ་ཚང་ཇི་ལྟར་དེ་དུས་སྒང་ལ་བཞེངས་པ་རེད། རྗེ་བཙུན་སྒྲོལ་མའི་སྤྲུལ་པ་རྒྱ་བཟའ་ཀོང་ཇོ་དང་། ཇོ་མོ་ཁྲོ་གཉེར་ཅན་གྱི་སྤྲུལ་པ་བལ་བཟའ་ཁྲི་བཙུན་གྱིས། ཁྲི་བཙུན་གཉིས་ཁབ་ཏུ་བསུས་པའི་རྫོངས་སུ་ཇོ་བོ་རྣམ་པ་གཉིས་སྤྱན་དྲངས། ད་འདི་ཚོ་མདོར་བསྡུས་རེད། རྒྱས་ཤིང་རྒྱས་པ་ཡོད་མ་རེད། ད་གང་ལྟར་ཡང་ཆོས་རྒྱལ་སྲོང་བཙན་སྒམ་པོ་རྒྱལ་པོ་ལ་མངའ་གསོལ་བྱས་ནས་དགུང་ལོ་13ལ་རྒྱལ་པོ་གནང་སྟེ། དེ་ནས་གནང་དེ་ནས་15 16དེ་བ་ཕེབས་དུས་སྒང་ལ་དེ་ནས་བཙུན་མོ་བསུས་པ་རེད། བཙུན་མོ་བསུས་དུས་སྒང་ལ་མགར་སྟོང་བཙན་རྒྱ་ནག་ལ་མར་བཏང་། དེ་ནས་རྒྱ་ནག་གི་མ་གི་ལ་ཀོམ་པི་ཊི་ཤན་དེ་འདྲ་མང་པོ་བྱས་ནས་དེ་ནས་འོད་ཤང་ཀོང་ཇོ་ཟེར་མཁན་དེ་རྒྱ་ནག་ནས་ཡར་འོད་ཤང་ཀོང་ཇོ་དེ། འོད་ཤང་ཀོང་ཇོ་སུ་རེད། རྗེ་བཙུན་སྒྲོལ་མའི་གི་རྣམ་སྤྲུལ་རེད་ཡང་། རྗེ་བཙུན་སྒྲོལ་མའི་སྤྲུལ་པ་རྒྱ་བཟའ་ཀོང་ཇོ་ཟེར། འོ་རྒྱ་ནས་ཡར་ཕེབས་དེ་གའི་རྒྱ་བཟའ་ཀོང་ཇོ་ཟེར། དེ་རྒྱ་ནག་ནས་ཡར་གདན་འདྲེན་ཞུས་ནས་བཙུན་མོ་ལ་གདན་འདྲེན་ཞུས་པ་རེད། ཆོས་རྒྱལ་སྲོང་བཙན་སྒམ་པོ་གིས། འོ་ཁོང་གི་སྐུ་དུས་ལ་དེ་ནས་བོད་ཀྱི་གངས་ཅན་ལྗོངས་ལ་རྩིས་དང་སྨན་དེ་ཚོ། རྒྱ་ནག་འོད་ཤང་ཀོང་ཇོ་དེ་རྩིས་དང་སྨན་དེ་ཚོ་གསར་བཅད་ལ་མཁས་པ་ཞེ་དྲག་ཡོད་གསུངས་འདུག་བ། རྗེ་བཙུན་སྒྲོལ་མའི་རྣམ་སྤྲུལ་རེད། ཡིན་ད་ཡོད། འོ་དེ་འདྲས་བྱས་ནས་དེ་ནས་རྩིས་དང་སྨན་དང་དེ་ནས་གསར་བཅད་ཀྱི་རྣམ་གཞག་དེ་ཚོ་ཚང་མ་ཁོང་མཁས་པ་ཡོད་པ་སོང་ཙང་བོད་ལ་རིག་གཞུང་མང་པོ་ཞིག་བསྣམས་ཕེབས་སོང་བ་རེད། འོ་དེའི་ཆེད་དེ་ནས་ཇོ་མོ་ཁྲོ་གཉེར་ཅན་གྱི་སྤྲུལ་པ་ཟེར་ནས། ཁྲོ་གཉེར་ཅན་ཟེར་ནས་རྗེ་བཙུན་སྒྲོལ་མ་ཁྲོ་གཉེར་ཅན་མ་རེད། ཏོག་ཙམ་ཅིག་སྐུ་ཞི་བ་ཡང་མ་རེད། དྲག་པོ་ཡང་མ་རེད། ཁྲོ་གཉེར་ཅན་ཏོག་ཙམ་ཁྲོ་ཤས་ཅིག་ཡོད་དེ་འགའ། རྗེ་བཙུན་སྒྲོལ་མ་འོ་དེའི་རྣམ་སྤྲུལ་དེ་བལ་བཟའ་ཁྲི་བཙུན་ཟེར། དེ་དུས་སྒང་ལ་རྒྱལ་པོ་ཨམ་ཤུ་ཝར་མན་གྱི། ཀིང་ཨམ་ཤུ་ཝར་མན། འོད་གསལ་གོ་ཆ་ཟེར་གི་རེད་དེ། ཨམ་ཤུ་ཝར་མ་ཟེར་རེད། འོ་དེ་ལོ་1300ཙམ་གྱི་སྔོན་ལ་བལ་ཡུལ་གྱི་རྒྱལ་པོ་ཀིང་རཱ་ཇ་ཨམ་ཤུ་ཝར་མན་ཟེར་མཁན། འོ་དེ་གི་སྲས་མོ་རེད། བྲི་ཀུ་ཊི་ཟེར་གི་འདུག་དེ་རིང་སང་ཕ་གི་མཇལ་ཡོད་རེད་དེ། བྲི་ཀུ་ཊི་ཟེར། ཁོ་རང་བྲི་ཀུ་ཊི་གི་ཡང་ཁང་པ་ཅིག་ཡོད། དེའི་ནང་ལ་དེ་ང་ཚོ་ཡིན་ན་མིའུ་ཟི་ཡམ་ཟེར་མགྲོན་ཁང་འགྲེམས་སྟོན་ཁང་ཅིག་ཡོད་རེད། འོ་དེའི་ནང་ལ་མཇལ་ཁ་འགྲོ་ཡ་ཡོད་རེད་དེ་རིང་སང་། འོ་དེ་རྗེ་བཙུན་སྒྲོལ་མ་ཁྲོ་གཉེར་ཅན་མའི་གི་རྣམ་སྤྲུལ་རེད་དེ། འོ་ཁོང་གཉིས་ཆོས་རྒྱལ་སྲོང་བཙན་སྒམ་པོ་གི་བཙུན་མོར་མངའ་གསོལ་བ་རེད་དེ། བཙུན་མོར་མངའ་གསོལ། འོ་ཡ་འགྲིག་འདུག་བཙུན་མོར་བསུས་ཏེ་རྫོངས་སུ་ཟེར། ད་ཁོང་གཉིས་བཙུན་མོ་བསུས་པའི་གི་རྫོངས་ཟེར་དུས་སྒང་ལ་བཙུན་མོ་ལ་དེ་ནི་ཡབ་རྒྱལ་པོ་རྣམས་ཀྱི་རྔན་པ་རྫོངས་ཟེར་དུས་སྒང་ལ། ད་དེ་རིང་སང་ཡིན་ན་ཚིག་དེ་ཨིན་ཇིའི་ཐོག་ལ་ཌའོ་རི་ཡིན་ན་ཅིག་འདུག་ད་ཧེ་ཇི་ཡིན་ན་ཅིག་འདུག་ད་དེ་འདྲའི་ད་ཡིན་གྱི་མ་རེད། ཁོང་རྣམ་པ་གཉིས་ལ་རྔན་པའི་ཚུལ་དུ་དེ་ནི་ག་རེ་གནང་བའི་ཇོ་བོ་རིན་པོ་ཆེའི་སྐུ་གཉིས། ཇོ་བོ་རིན་པོ་ཆེ་ཟེར་དུས་སྒང་ཇོ་བོ་རྣམ་པ་གཉིས་ཟེར་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ། ད་དེ་ཟེར་ད། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་སངས་རྒྱས་ཞལ་བཞུགས་དུས་སྒང་ལ་སྐུ་གསུམ་བཞེངས་པ་ཡིན་ཟེར་གྱི་འདུག་བི་ཤྭ་ཀརྨ་གིས། བི་ཤྭ་ཀརྨ་གིས་སྐུ་གསུམ་བཞེངས་པའི་ནང་ནས་སྐུ་གཅིག་སྤུ་གུ་ལོ་8ཙམ་གྱི་རྣམ་པ་ཅིག་སངས་རྒྱས་སྐུ་གཅིག་བཞེངས་པ་རེད། དེ་ལ་ཇོ་བོ་ཤཱཀྱ་མུ་ནེ་ཟེར་གི་རེད། ལོ་8ཡོད་མཁན་དེ་ལ་ཇོ་བོ་ཤཱཀྱ་མུ་ནེ་ཟེར། ལོ་8ཙམ་ཡོད་པས། དེ་ནས་སྐུ་གཅིག་དེ་ལོ་12། སྤུ་གུ་ལོ་12ཙམ་སླེབས་པའི་གི་ཚོད་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གཅིག་བཞེངས་སོང་རེད། བི་ཤྭ་ཀརྨ་གིས། དེ་ལ་ཇོ་བོ་མི་བསྐྱོད་རྡོ་རྗེ་ཟེར། ད་སྐུ་གཅིག་དེ་དགུང་ལོ་20། མི་དང་མ་སོང་ལོ་25ཙམ་གྱི་སླེབས་ཚར་བ་འདི་ག་ཙམ་ཅིག་གི་སྐུ་གཅིག་བཞེངས་པ་རེད། གང་ལྟར་སྐུ་གསུམ་བཞེངས་ཡོད་ཟེར་གྱི་འདུག་འོ་དེ་གསུམ་དེ་བཞེངས་ནས་དེའི་སྐབས་དེ་དེ་ནི། དེ་གསུམ་པ་དེ་ནི་སྦ་ཆའི་ལྷ་ཡུལ་ལ་སུམ་ཅུ་རྩ་གསུམ་ལ་ཡར་གདན་འདྲེན་ཞུས་པ་རེད། དེ་འདྲའི་བཤད་སྲོལ་ཡོད་དེ། གཞན་དག་གཉིས་དེ་ག་བ་ལ་ཀླུ་ཡུལ་ལ་གདན་འདྲེན་ཞུས་པ་རེད་ཟེར་འདུག་དེ་མིའི་གི་བསོད་བདེ་དང་དབང་ཐང་དེ་ཚོ་ཏོག་ཙམ་ཉམས་ཡོང་དུས་སྒང་ལ་ཀླུ་རྣམས་ཀྱིས་གདན་འདྲེན་ཞུས་ནས་ཀླུའི་སའི་འོག་ལ་མར་ཀླུ་ཡུལ་ལ་གདན་འདྲེན་ཞུས་ནས། མིའི་ནང་ལ་མིའི་ལུང་པ་ལ་ཡོད་མ་རེད་ཟེར་འདུག་ཕྱིས་སུ་མགོན་པོ་ཀླུ་སྒྲུབ་ཀྱིས་དེ་ནི་ཀླུ་ཡུལ་ནས་དེ་ནི་ཇོ་བོ་དང་རྣམ་པ་དེ་འབུམ་རྒྱས་འབྲིང་བསྡུས་གསུམ་དེ་ཚོ་ཀླུ་ནས་གདན་འདྲེན་ཞུས་པ་ཡིན་ཟེར་ནས་མང་པོ་ལོ་རྒྱུས་བཤད་འདུག་བ། འོ་དེ་འདྲའི་བཤད་པ་གཞི་བཟུང་གི་ཐོག་ནས་འདི་གས་དེ་མི་ཡུལ་ལ་སླེབས་ནས་ཇོ་བོ་མི་བསྐྱོད་རྡོ་རྗེ་དེ་ཕ་གི་ལ་བལ་ཡུལ་ལ་སླེབས་ཏེ་ཡོད་རེད། ཇོ་བོ་ཤཱཀྱ་མུ་ནེ་དེ་རྒྱ་ནག་ལ་སླེབས་ཏེ་ཡོད་རེད། མ་ནི་ཡང་ཀླུ་ནས་ཡང་གདན་འདྲེན་ཞུས་ནས་གང་ལྟར་ཡང་གཅིག་རྒྱ་ནག་ལ་ཡོད་རེད། གཅིག་བལ་ཡུལ་ལ་ཡོད་རེད། ད་འདི་གཉིས་དེ་བོད་གངས་ཅན་གྱི་ལྗོངས་ལ་སླེབས་དགོས་ཀྱི་ཡོད་རེད། རྒྱུ་མཚན་དེ་ཡི་ཕྱིར། རྗེ་བཙུན་སྒྲོལ་མ་རྒྱལ་པོའི་གི་སྲས་མོ་ལ་སྐུ་འཁྲུངས་པ་རེད། དོན་དག་དེ་རེད། སྐུ་འཁྲུངས་ཡོང་དུས་སྒང་ལ་མ་འོངས་རྗེ་བཙུན་སྒྲོལ་མ་དེ་ཡ་གིར་བཙུན་མོ་ལ་ཡར་གདན་འདྲེན་ཞུ་དུས་སྒང་ལ་སྐུ་གཉིས་ཀ་དེ་ཁོང་རྣམ་པ་གཉིས་ལ་རྔན་པ་དང་གནང་ཅིང་བོད་ལ་ཡར་གདན་འདྲེན་ཞུ། བོད་འདི་དེ་གཞན་དང་མ་འདྲ་བ་རྩ་ཆེན་པོ་ཡིན་ཟེར་ཡ་དེ་འོ་རྒྱུ་མཚན་དེ་ཚོ་རེད་དེ། གནད་འགག་ཆེན་པོ་རེད་དོ། ཡང་། འོ་འདི་བྱས་ནས་སྐུ་གཉིས་པོ་དེ་བོད་གངས་ཅན་ལྗོངས་ལ་གདན་འདྲེན་ཞུ་བར་རྣམ་པ་གཉིས་སྤྱན་དྲངས། ཐུ་མི་སམ་བྷོ་ཊས་བོད་ཡིག་མེད་པ་ལ་ཡི་གེ་སྲོལ་བཏོད། འོ་ཐུ་མི་སམ་བྷོ་ཊ་དེ་བླུན་པོ་རེད། འོ་རྒྱ་གར་འཕགས་པའི་ཡུལ་ལ་ཆོས་བསླབ་པ་བཏང་། ལྷ་རིག་པའི་སེང་གེ་དང་། བྲམ་ཟེ་ལི་པི་ཀ་ར་ལ་སོགས་པ་ཁོང་རྣམ་པ་ཚོའི་སྐུ་མདུན་ནས་བོད་ཡིག་དེ་ཕར་སྦྱངས། སྦྱངས་ནས་བོད་ཡིག་ད་སཾ་སྐྲྀཏ་སྦྱངས་མཐར་ཕྱིན་པ་བྱས་ནས་བོད་གངས་ཅན་ལྗོངས་ལ་ཡར་སླེབས། སླེབས་ནས་བོད་ཀྱི་ཡི་གེ་དེ་སཾ་སྐྲྀཏ་ལ་དཔེ་བལྟས་ནས་བོད་ཀྱི་ཡི་གེ་འདི་གསར་དུ་བཟོས་པ་ཡིན་གསུངས། ད་ཆོས་རྗེ་ཆོས་སྒར་སོར་བློན་པོ་ཐུ་མི་སམ་བྷོ་ཊ་གིས་བརྩམས་སོང་བ་རེད། འོ་དེ་འདྲ་བ་དེ་བློན་པོ་ཐུ་མི་སམ་བྷོ་ཊ་དེ་སུས་བསྒྲུབས་པ་རེད་ཟེར་ན་རྗེ་བཙུན་འཇམ་པའི་དབྱངས་ཀྱིས་བསྒྲུབས་པ་རེད། ད་སྲོང་བཙན་སྒམ་པོ་ནི་སྤྱན་རས་གཟིགས་ཀྱིས་བསྒྲུབས་པ་རེད་བ། སྲོང་བཙན་སྒམ་པོ་ནི་སྤྱན་རས་གཟིགས་ཀྱིས་བསྒྲུབས་པ་རེད་བ། འོ་ཡ། བློན་པོ་ཐུ་མི་སམ་བྷོ་ཊ་དེ་སུས་བསྒྲུབས་པ་རེད། རྗེ་བཙུན་འཇམ་པའི་དབྱངས་ཀྱིས་བསྒྲུབས་པ་རེད། ད་དེའི་རྗེས་ལ་བློན་པོ་གཞན་དག་ཅིག་ཡོད་རེད། ང་ཚོ་ཡིན་ན་ཕྱི་སྲིད་བློན་ཆེན་ལྟ་བུ། ལྟ་བུ་དེ་སུ་རེད་ཟེར་ན་མགར་སྟོང་བཙན། བློན་པོ་མགར་སྟོང་བཙན། བློན་པོ་མགར་སྟོང་བཙན་དེ་ཕྱག་ན་རྡོ་རྗེའི་རྣམ་སྤྲུལ་ཡིན་ཟེར་གི་འདུག་དོན་དུ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ལ་རིགས་གསུམ་མགོན་པོ་གསུམ་ཀ་ཕེབས་འདུག་དེ་དང་ལྷན་ཅིག་ཏུ་རྗེ་བཙུན་སྒྲོལ་མའི་རྣམ་སྤྲུལ་གཉིས་ཕེབས་འདུག་ད་བོད་གངས་ཅན་ལྗོངས་ལ་སངས་རྒྱས་བསྟན་པ་དབུ་བརྙེས་སྲོལ་གཏོད་པའི་སྐབས་ལ་ད་དཔེ་ཤུགས་ཆེར་བཏང་དུས་སྒང་ལ། ད་རིགས་གསུམ་མགོན་པོ་གསུམ་ཀ་མིའི་གཟུགས་སུ་སྤྲུལ་ནས་ཕེབས་སོང་བ་བོད་གངས་ཅན་ཡུལ་ལ། རྗེ་བཙུན་སྒྲོལ་མའི་རྣམ་སྤྲུལ་གཉིས། སྒྲོལ་མ་21་གི་ནང་ནས་སྒྲོལ་མ་ཁྲོ་གཉེར་ཅན་མ་དང་རྗེ་བཙུན་སྒྲོལ་མ་ད་སྒྲོལ་དཀར་གྱི་ཡིན་གྱི་རེད། གང་ལྟར་ཀྱང་རྗེ་བཙུན་སྒྲོལ་མའི་རྣམ་སྤྲུལ་ཟེར་འདུག་འོ་དེ་འདྲས་བྱས་ནས་ད་སྤྲུལ་པ་ལྔ་མི་འདུག་བས། འོ། ད་བྱང་ཆུབ་སེམས་དཔའ་ལྔ་མིའི་གཟུགས་སུ་སྤྲུལ་ནས་བོད་གངས་ཅན་ལྗོངས་ལ་སངས་རྒྱས་བསྟན་པ་གཞི་ནས་དར་བར་མཛད་པ་རེད། ད་བོད་ཀྱི་ཡི་གེ་གསར་དུ་བཏོད་སོང་། ལྷ་རིག་པའི་སེང་གེ། རྒྱ་གར་གྱི་པཎྜི་ཏ་ལྷ་རིག་པའི་སེང་གེ་ལས་སྒྲ་བསླབས་ཏེ་མདོ་སྡེ་དཀོན་མཆོག་སྤྲིན་ལ་སོགས་པ་བསྒྱུར་གྱི་འགོ་ཚུགས། མདོ་སྡེ་དཀོན་མཆོག་སྤྲིན། དཀོན་མཆོག་སྤྲིན་གྱི་མདོ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་རེད། བཀའ་འགྱུར་ནང་ལ་ཡོད་རེད། འོ་འདི་དེ་དང་པོ་སུས་བསྒྱུར་བ་ཡིན་ཟེར་ན་བློན་པོ་ཐུ་མི་སམ་བྷོ་ཊས་བསྒྱུར་བ་རེད། དེ་དང་ལྷན་ཅིག་ཏུ་སྤྱན་རས་གཟིགས་ཀྱི་མདོ་རྒྱུད་21་ལ་སོགས་པ་དེ་སྤྱན་རས་གཟིགས་ཀྱི་མདོ་རྒྱུད་མང་པོ་ཅིག་འདི་གའི་ཚང་མ་བློན་པོ་ཐུ་མི་སམ་བྷོ་ཊས་བསྒྱུར་བ་རེད། བོད་ཀྱི་ལོ་ཙཱ་བ་ནང་ནས་དང་པོ་རེད། བོད་ཀྱི་པཎྜི་ཏ་དང་པོ་རེད་ད། བློན་པོ་ཐུ་མི་སམ་བྷོ་ཊ་དེ། ད་བོད་ཀྱི་ཡི་གེ་དེ་ལ་ཅིག་ལྟ་གི་ཡིན་ན་ནི་བློན་པོ་ཐུ་མི་སམ་བྷོ་ཊ་དེ་ནི་སངས་རྒྱས་དངོས་རེད་འདུག་བ། རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་རེད་འདུག་བ། ཁོང་གིས་བརྩམས་བཞག་པའི་གི་བོད་དེ་སྐད་ཡིག་དེ་རྩ་ཆེ་ད་ཆེ། ད་དེ་ལོ་1300་ཕྱིན་ཚར་བའི་རྗེས་ལ་ད་དེ་རིང་སང་འཛམ་བུ་གླིང་འདིའི་ནང་ལ་སྐད་ཡིག་ཅིག་བསྡུར་གི་ཡིན་ན་བོད་ཀྱི་སྐད་ཡིག་ནང་བཞིན་ད་ཡོད་མ་རེད་ལབ་ན་ཆོག་གི་རེད་ད། བོད་ཀྱི་སྐད་ཡིག་ལས་རྩ་ཆེ་བ་ཡོད་མ་རེད། ག་རེ་བྱས་ནས། མདོ་སྔགས་ཡོངས་སུ་རྫོགས་པ་ཐམས་ཅད་དེ། ཕྱི་སོ་སོར་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་དཔའི་སྡོམ་པ། གསང་བ་སྔགས་ཀྱི་སྡོམ་པ་ལ་སོགས་པ། མདོར་ན་ག་རེ་ཟེར་དགོས་རེད། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་འདུག་དཀོན་མཆོག་བཞི་པ་དེ་བླ་མ་ག་རེ་ཟེར་བླ་མ་ཡིན་ཟེར་གྱི་འདུག་བ། ད་ག་ནང་བཞིན་སྡེ་སྣོད་རིན་པོ་ཆེ་གསུམ། སྡེ་སྣོད་གསུམ་ཡོད་རེད། སྡེ་སྣོད་བཞི་པ་དེ་ག་རེ་ཟེར་ན། ནང་སྔགས་ཀྱི་སྡེ་སྣོད་ཟེར། གསང་བ་སྔགས་ཀྱི་སྡེ་སྣོད་ཟེར། སྡེ་སྣོད་བཞི་པ་དང་བཅས་པ་ཆ་ཚང་ཡོངས་སུ་རྫོགས་པ་འདི་ཐམས་ཅད་དེ་སྐད་ཡིག་གཅིག་ནང་ལ་ཡོད་ན་བོད་ཀྱི་སྐད་ཡིག་ལ་མ་གཏོགས་ཡོད་མ་རེད། དེ་དེར་ད་སཾསྐྲྀཏ་ནི་སྔས་མ་ཡོད་རེད་དེ་ད་མང་པོ་ནུབ་ཚར་རེད། འོ་ཡ། ད་མ་གི་འདིའི་རྗེས་ལ་སྐད་དེ་ག་རེ་པཱ་ལི་ཡིན་ཟེར་དུས་པཱ་ལི་ནང་ལ་ཐེག་པ་དམན་པའི་གི་ཆོས་མ་གཏོགས་ཡོད་མ་རེད། གསང་སྔགས་རྡོ་རྗེ་ཐེག་པ་ད་ཕར་ཞོག་ད། བྱང་ཆུབ་སེམས་དཔའི་གི་སྡོམ་པ་འདི་ལ་མདོ་དེ་ཚོ་ཡོད་མ་རེད། ད་སྐད་ཡིག་གཞན་དག་ཅིག་ནི་རྒྱ་ནག་གི་སྐད་ཡིག་རེད། རྒྱ་ནག་སྐད་ཡིག་འདིའི་ནང་ལ་ཆ་ཚང་བ་ཅིག་ཡོད་མ་རེད། དེ་རིང་སང་མཁས་པ་ཚང་མས་ལབ་ཀྱི་ཡོད་རེད། ཨོ། སཾསྐྲྀཏ་ནས་ཚུར་བསྒྱུར་བཞག་པ་དེ་རྒྱ་ནག་སྐད་ལ་དང་པོ་བསྒྱུར་བ་རེད་དེ། ཕྱིས་སུ་བོད་གངས་ཅན་ལྗོངས་ཀྱི་སྐད་ཡིག་ལ་བསྒྱུར་བ་རེད། འདི་གཉིས་བསྒྱུར་གཉིས་དེ་ག་གི་ཡག་གི་འདུག་ཟེར་དུས་སྒང་ལ་འཛམ་བུ་གླིང་མཁས་པ་ཚང་མས། བོད་ཀྱི་སྐད་ཡིག་ནང་བསྒྱུར་བ་དེ་དཔེ་མི་སྲིད་ཡག་པོ་འདུག་སཾསྐྲྀཏ་ནང་གང་ཡོད་པ་དེ་ཕ་གི་ནང་ལ་འདུག་ཟེར། སཾསྐྲྀཏ་ནང་ལ་གོ་རྒྱུ་ད་ཞེ་དྲག་མ་གོ་གི་དེ་བོད་ཀྱི་སྐད་ཡིག་ནང་ལ་དེ་གོ་རྒྱུ་ཤུགས་ཆེ་བ་ཡོང་གི་འདུག་གསུང་ཡས། འོ་དེ་འདྲའི་ཡན་ཆད་ནས་བོད་ཀྱི་སྐད་ཡིག་ལ་ཁྱད་ཆོས་དེ་འདྲ་ཡོད་རེད། མ་གི་རྒྱ་ནག་སྐད་ལ་བསྒྱུར་བཞག་པ་དེ་གི་དེ་བསྒྱུར་ཡོང་དུས་སྒང་ལ་ཏག་ཏག་ད་དུང་སླེབས་ཀྱི་ཡོད་ས་མ་རེད། འོ་དེ་འདྲའི་གི་དཀའ་ངལ་འཕྲད་ཀྱི་ཡོད་རེད། དེང་སང་བོད་ཀྱི་སྐད་ཡིག་འདི་རྩ་ཆེན་པོ་ཡིན་པ་དེ་རྒྱུ་མཚན་གཅིག་དེ་ལ་ཁུངས་གཏུགས་སོང་རེད། བྱང་ཆུབ་སེམས་དཔའ་ཅེས་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་ཐུ་མི་སམ་བྷོ་ཊ་གིས་བརྩམས་བཞག་པ་རེད། ཨ་ཡ། དེའི་རྗེས་བསྒྱུར་གྱི་འགོ་ཚུགས་ཟེར། རྒྱལ་པོའི་སྨིན་མཚམས་ནས། འོ་དེ་རྒྱལ་པོ་ཟེར་ན་རྒྱལ་པོ་སུ་རེད། རྒྱལ་པོ་སྲོང་བཙན་སྒམ་པོ། རྒྱལ་པོའི་སྨིན་མཚམས་ནས་སྤྲུལ་པའི་དགེ་སློང་ཨ་ཀར་མ་ཏི་ཞེས་བྱ་བར་སྤྲུལ་ཏེ་ཟེར། ད་དེ་ཟེར་ད། དེའི་སྐབས་དེ་དེ་ནས་ཆོས་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་གི་སྨིན་མཚམས་ཟེར་ན་འདིར་ཏེ། སྨིན་མཚམས་ཟེར་ན་དེ་ལ་མིག་གཉིས་ཀྱི་དེ་སྒང་ལ་སྨིན་མ་འདུག་ག་སྨིན་མ་གཉིས་ཀྱི་མཚམས་དེ་ལ་སངས་རྒྱས་ལ་ཡིན་ན་མཛོད་སྤུ་ཡོད་དེ། མཛོད་སྤུ་ཡོད་དེ། དེང་སང་དེ་སྨིན་མཚམས་དེ་ནས་དེ་ནི་འོད་ཟེར་གྱི་དེ་འདྲའི་ཕར་སྤྲུལ་ནས་ཆོས་རྒྱལ་སྲོང་བཙན་སྒམ་པོ། དགེ་སློང་ཨ་ཀར་མ་ཟེར་མཁན་ཅིག་ལ་སྤྲུལ་ནས་རྒྱ་གར་འཕགས་པའི་ཡུལ་ལ་མར་བཏང་སོང་བ་དེ། ཆོས་རྗེ་སྲོང་བཙན་སྒམ་པོ་གི། ཁོ་རང་སྤྱན་རས་གཟིགས་རེད་བ། འོ་རྒྱ་གར་འཕགས་པའི་ཡུལ་ལ་མར་བཏང་དྲངས་ཏེ་སྤྲུལ་པའི་དགེ་སློང་ཨ་ཀར་མ་ཏི་ཞེས་བྱ་བ་སྤྲུལ་ཏེ། རྒྱ་གར་ཡུལ་གྱི་མུ་སྟེགས་པའི་རྒྱལ་པོ་བཏུལ། རྒྱ་གར་གྱི་ཡུལ་ལ་མར་བཏང་། མུ་སྟེགས་ཀྱི་རྒྱལ་པོ་དེ་ནི་ཀླ་ཀློ་དེ་འདྲ་ཡོད་ན་དེ་ཚོ་ཕར་བཏུལ། རྒྱ་གར་དང་ཟངས་གླིང་གི་མཚམས་བྱེ་མའི་གླིང་ཙན་དན་སྦྲུལ་གྱི་སྙིང་པོའི་ཁོངས་ནས་རང་བྱུང་འཕགས་པ་མཆེད་ལྔ་སྤྱན་དྲངས། འོ་དེ་རེད། འོ་རྒྱ་གར་དང་ཟངས་གླིང་ཟངས་ཀྱི་གླིང་ཏམ་ར་དྭིབ། ཏམ་ར་དྭིབ་ཟེར་གྱི་འདུག་སྟེ། ཏམ་ར་དྭིབ་ཟངས་ཀྱི་གླིང་ཟེར་གྱི་འདུག་ག་གང་ལྟར་རྒྱ་གར་དང་ཏམ་ར་དྭིབ་ཟེར་མཁན་དེ་ས་ཆ་དེའི་དཀྱིལ་དེ་བ་ཅིག་ལ་བྱེ་མའི་གླིང་ཅིག་ཡོད་ས་རེད་དེ། བྱེ་མ། བྱེ་མ་ཆེན་པོ་ཅིག་འོ་དེ་འདྲས་ཅིག་ལ་དེ་ནི་སྤྲུལ་པའི་གི་དགེ་སློང་ཨ་ཀར་མ་ཏི་ཟེར་མཁན་དེ་མ་གིར་བྱོན། དེ་ནི་ཁོང་གིས་ཙན་དན་སྦྲུལ་གྱི་སྙིང་པོ་ཟེར་འདིའི་ཙན་དན་སྦྲུལ་གྱི་སྙིང་པོ་ལས་གྲུབ་པ་སྤྱན་རས་གཟིགས་མཆེད་ལྔ། སྤྱན་རས་གཟིགས་ཀྱི་སྐུ་ལྔ་ཡོད་དེ་འགའ་རང་བྱུང་། འོ་དེ་འདྲས་ཡོད་དེ་འགའ་དེ་རྒྱ་གར་འཕགས་པའི་ཡུལ་ལ་དེ་འདྲ་ཏམ་ར་དྭིབ་ཟེར་མཁན་དེ་དང་རྒྱ་གར་འཕགས་པ་གཉིས་ཀྱི་དབར་དེ་བྱེ་མའི་གླིང་དེ་བ་ཅིག་ལ་ཡོད་ནི་ཡོད། ད་ག་བ་ཡིན་མིན་ཧ་གོ་གི་ཡོད་མ་རེད། དེ་ཁོང་གི་རྫུ་འཕྲུལ་ཐོག་ནས་དེ་འདྲས་གཟིགས་ཡོང་དུས་སྒང་ལ། བྱེ་མའི་གི་གླིང་ཕ་གི་གླང་ཆེན་སྟོང་ཕྲག་མང་པོ་ཕ་གི་ཉལ་བསྡད་པ་གཟིགས་པ་རེད་ཟེར་འདུག་ཁོང་གིས་སྤྲུལ་པའི་ཨ་ཀར་མ་ཏི། དེ་འདྲས་གཟིགས་གླང་ཆེན་སྟོང་ཕྲག་མང་པོ་ཉལ་འདུག་དེ་ནི་ཁོང་གིས་དེ་འདྲའི་རིག་པས་བརྟག་དཔྱད་བྱས་ཡོང་དུས་སྒང་། ཚ་བ། རྒྱ་གར་དེ་ཚ་བ་ཆེན་པོ་ཡོད། ཚ་བ་ཆེན་པོ་ཡོད་དུས་སྒང་གླང་ཆེན་དེ་ཚོ་ཚ་བ་དེ་ག་ཚོད་ཡོད་གི་ཡོད་གི་ལ་བྱེ་མའི་སྟེང་དུ་ག་རེ་བྱས་ནས་ཉལ་གི་ཡོད་རེད། དེ་འདྲའི་བརྟག་དཔྱད་བྱེད་དུས་སྒང་། འོ་དེ་ཁོང་ཚོ་ཉལ་ས་དེ་ཡོད་ད་ཙན་དན་སྦྲུལ་གྱི་སྙིང་པོ་གི་ཤིང་སྡོང་དེ་ཡོད་དེ། འོ་ཤིང་སྡོང་དེ་ཡོད་དུས་སྒང་ཙན་དན་ག་བ་ཡོད་ས་ལ་ས་ཆ་གྲང་མོ་ཡོད་རེད། འོ་འདི་ཡོད་པའི་རྒྱུ་མཚན་གླང་ཆེན་ཚོ་དེ་ཚ་བ་ཆེན་པོ་ཡོད་དུས་སྒང་ལ་འདིའི་འོག་ལ་གྲང་མོ་ཡོད་ས་དེ་ཉལ་བསྡད་དགོས་རེད། དེ་ནས་ཁོང་གིས་དེ་གས་དེ་ཕར་དེད་འགྲོ། དེ་བྱེ་མ་དེ་ཡ་ས་དེ་ཡ་བྱེ་མ་དེ་ཡ་དཀྲུག་གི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 ་བྱེད་དུས་སྒང་ལ། འོ་དེའི་ནང་ནས་ཙན་དན་སྦྲུལ་གྱི་སྙིང་པོ་ཟེར་ནས་ཙན་དན་གྱི་སྡོང་པོ་དེ་ཐོན་སོང་བ་རེད། ཙན་དན་སྡོང་པོ་ཐོན་ཡོང་དུས་སྒང་ད་ད་ལྟ་བཀོག་གི་བཀོག་གི་ད་ཅི་ཕ་གའི་ལག་ཆ་དེ་འདྲས་དེ་འདྲས་བཀོག་ཡོང་དུས་སྒང་། དེའི་ནང་ནས་མར་སྐད་བརྒྱབ་པ་རེད། འོ་ག་ལེ་ག་ལེ་བྱས་གསུངས་རེད། གཟབ་གཟབ་བྱེད་ཤོག་གསུངས་རེད། འོ་དེ་འདྲའི་ཡན་ཆད་ནས་དེའི་ནས་ཙན་དན་སྦྲུལ་གྱི་ནང་སྤྱན་རས་གཟིགས་ཀྱི་བཤད་ལུང་ང་ཚོས་ན་ཞལ་བྱོན་པ་རེད་དེ། གསུང་བྱོན་པ་རེད་ཡིན་ནི་མ། དེ་འདྲའི་ག་ལེ་ག་ལེ་བྱས་སོང་། དེ་མང་པོ་ད་ནི་ཕ་གི་བརྡབ་གི་རོ་སྐུ་ཆག་གི་རེད་པ། འོ་དེ་འདྲ་ཕྱིན་དེའི་ནང་ནས་ཙན་དན་སྦྲུལ་གྱི་སྙིང་པོ་གི་ཤིང་སྡོང་ལས་གྲུབ་པའི་གི་སྤྱན་རས་གཟིགས་ཀྱི་སྐུ་ལྔ། འོ་འདི་བོད་གངས་ཅན་ལྗོངས་ལ་གདན་འདྲེན་ཞུས་པ་རེད། དེའི་ཆེད་དུ་ཆོས་རྒྱལ་སྲོང་བཙན་སྒམ་པོ་གིས་ཁོ་རང་གི་སྨིན་མཚམས་ནས་འོད་ཟེར་སྤྲོས་ནས་དགེ་སློང་ཨ་ཀར་མ་ལ་སྤྲོས་ནས་དེ་ལན་འགའ་བཏང་སོང་སྟེ། འོ་དེ་རེད། ཟངས་གླིང་གི་མཚམས་བྱེ་མའི་གླིང་ཙན་དན་སྦྲུལ་གྱི་སྙིང་པོ་ཁོངས་ནས་རང་བྱུང་འཕགས་པ་མཆེད་ལྔ། རང་བྱུང་འཕགས་པ་མཆེད་ལྔ། རང་བཞིན་གྱིས་བྱུང་བསྡད་མཁན་ཙན་དན་སྦྲུལ་གྱི་སྙིང་པོ་ལས་འཕགས་པ་སྤྱན་རས་གཟིགས་ཀྱི་སྐུ། འོ་སྐུ་ལྔ་རང་བྱུང་དེ་འོ་དེ་གས་དེ་འོ་དེ་ནི་གདན་འདྲེན་ཞུས་ནས་བོད་གངས་ཅན་ལྗོངས་ལ་ཡི་སྤྱན་དྲངས་པ་རེད། ལྷ་སའི་11ཞལ་ཁྱད་པར་དུ་འཕགས་པ་བཞེངས། འོ་ད་ལྷ་ས་ལ་11ཞལ་གྱི་སྐུ་ཐུན་མོང་མ་ཡིན་པ་བསམ་གྱིས་མི་ཁྱབ་པ་རྩ་ཆེན་པོ་ཡིན་དེ་གས་འོ་དེ་འདྲས་ཀྱི་བོད་གངས་ཅན་ལྗོངས་ལ་དང་པོ་དེ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ལ་11ཞལ་གྱི་གསར་དུ་བཞེངས་པ་རེད། དགུང་ལོ་13ལོན་པའི་ཚེ། ཡབ་གཤེགས་ཟེར་བ་རེད། མ་རེད་ག་རེ་ཟེར། ལྷ་སའི་གཙུག་ལག་ཁང་ཁྱད་པར་དུ་འཕགས་པ་ཡང་བཞེངས་ཟེར་བས། འོ་དེ་ལྷ་སའི་གཙུག་ལག་ཁང་། ལྷ་སའི་གཙུག་ལག་ཁང་ཟེར་ཏེ་ལྷ་ས་ལ་ཡོད་དེ་གའི་གཙུག་ལག་ཁང་ཆེན་པོ་དེ་ཇོ་བོ་རིན་པོ་ཆེ་བཞུགས་སའི་གི་དེ་ནི་གཙུག་ལག་ཁང་ཆེན་པོ་དེ་ཇོ་ཁང་ཟེར་གྱི་འདུག་བ། འོ་དེ་བཞེངས་པ་རེད། ད་ག་ནང་བཞིན་ཕ་གི་ར་ས་འཕྲུལ་སྣང་ཟེར་འོ་དེ་ཚོ་དེ་བཞེངས། བོད་གངས་ཅན་ལྗོངས་ལ་དེ་ཚོ་བཞེངས་ནས་སངས་རྒྱས་བསྟན་པ་དར་ཞིང་རྒྱས་པར་མཛད་པ་རེད། 11ཞལ་གྱི་དེ་ནི་སྐུ་དེ་འདྲ་དང་པོ་གསོལ་ཏེ་ས་དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ལ་བཞེངས་སོང་ང་། འོ་ད་ད་ལྟ་ང་ཚོ་ཕ་གི་ལ་ཡོག་ཟམ་ལ། ཡོག་ཟམ་ལ་ཕ་གི་དབྱངས་ཐང་རིན་པོ་ཆེ་གི་དགོན་པ་གཉིས་བསྐྱོན་པའི་ནང་ནས་མངའ་བདག་སེམས་དཔའ་ཆེན་པོ་དང་ཀ་ཐོག་རིག་འཛིན་ཆེན་པོ་གཉིས་ཀྱིས་དེ་ནི་སྔས་མ་བཞེངས་པའི་ཤུལ་ཡིན་ཟེར། འདི་གསར་དུ་ཡར་བཞེངས་ནས་གཅིག་གི་ནང་ལ་དེ་ནི་ག་རེ་ཟེར་རེད། གུ་རུ་རིན་པོ་ཆེ་སྐུ། དེ་ནི་ག་རེ་ཟེར་གུ་རུ་མཚན་བརྒྱད་ལ་སོགས་པ་དེ་ཚོ་དེ་ནི་རྒྱ་གར་གྱི་གྲུབ་ཐོབ་དེ་འདྲའི་མང་པོ་ཞིག་འདུག་བསམས་སོང་། འོ་དེ་འདྲ་བཞེངས། གཅིག་གི་ནང་ལ་སྤྱན་རས་གཟིགས་11ཞལ་ཐུན་མོང་མ་ཡིན་པ་ཅིག་བཞེངས་བཞག་སྟེ། མ་ཚད་སྙིང་རྗེ་པོ་སྤྲོ་པོ་ཅིག་འོ་དེ་ཡང་ཕ་གི་དེ་འདྲ་ཡོག་ཟམ་ལ་ཡོད་དེ་དེ་འདྲ་འདི་གསར་པ་བཞེངས་པ་རེད། ངས་དེ་འདྲ་ལབ་ཡས་དེ་ག་རེ་སྤྱན་རས་གཟིགས་11ཞལ་གྱི་རྣམ་པ་དེ། འོ་ཕྱག་སྟོང་སྤྱན་སྟོང་ཡོད་འདི། 11ཞལ་ཟེར་དུས་ཕྱག་སྟོང་སྤྱན་སྟོང་ཡོད་དེ་འགས། འོ་དེ་འདྲའི་བོད་གངས་ཅན་ལྗོངས་ལ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ལ་བཞེངས་སོང་བ་རེད། རྒྱལ་པོ་འདིའི་རིང་ལ་སངས་རྒྱས་ཀྱི་བསྟན་པ་སྲོལ་བཏོད་སོ། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ལ་ད་ནི་བོད་གངས་ཅན་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་སྲོལ་བཏོད། ད་ཅི་གཞི་ནས་ཨེས་ཊེབ་ལིཤ་བྱས་པ་དང་། དེ་ནས་རྒྱལ་རབས་ལྔ་ན་སོ། དེའི་རྗེས་ནས་རྒྱལ་རབས་ལྔ། 33 34 35 36 37ཟེར་བ་ད་དེ་རེད། རྒྱལ་རབས་37པ་དེ་སུ་རེད་ཟེར་དུས་གང་ལ། ད་དེ་ནས་སྲོང་བཙན་སྒམ་པོ་ནས་མི་རབས་ལྔའི་རྗེས་ལ་རྒྱལ་རབས་37པ་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། འོ་ད་དེ་རེད། ད་ཁོང་བྱུང་བ་རེད། འོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དེ་སུའི་སྤྲུལ་པ་རེད་ཟེར་ན་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་རེད། ད་ཟེར་ཡ་ད་དུང་བོད་གངས་ཅན་ལྗོངས་ལ་སངས་རྒྱས་ཀྱི་རིགས་གསུམ་མགོན་པོ་དང་དེ་ནི་སྒྲིབ་པ་རྣམ་པར་སེལ་བ་དང་ཆོས་སྐུ་དེ་ག་བྱང་སེམས་ཀུན་ཏུ་བཟང་པོ་དང་ས་ཡི་སྙིང་པོ་ལ་སོགས་པ་དེ་འདྲས་ཀྱི་རྣམ་སྤྲུལ་ཤ་སྟག་ཅིག་དེ་མང་པོ་ཕེབས་བསྡད་མཁན་དེ་སངས་རྒྱས་བསྟན་པ་དང་པོ་སྤེལ་དུས་སྒང་ལ་དེ་འདྲས་རྐྱང་རྐྱང་རེད་ད། དེ་ནས་རྒྱལ་རབས་ལྔ་ན་འཕགས་པ་འཇམ་དཔལ་གྱི་སྤྲུལ་པ་རྒྱལ་པོ་ཁྲི་སྲོང་ལྡེ་བཙན་འཁྲུངས་ཟེར། འཕགས་པ་འཇམ་དཔལ་གྱི་སྤྲུལ་པ་རེད་དོ། རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ། དགུང་ལོ་13ལོན་པའི་ཚེ་ཡབ་གཤེགས། ཁོ་རང་གི་ཡབ་རྒྱལ་པོ་མེས་ཨག་ཚོམ་ཟེར་ཏེ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ཡབ་རྒྱལ་པོ་ཁྲི་ལྡེ་གཙུག་བརྟན་ཟེར། མེས་ཨག་ཚོམ་ཟེར། ཨོ་ཁོང་སྐུ་འཁྲུངས་པ་རེད། ད་གཞི་ནས་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐུ་འཁྲུངས་པ་རེད། ཁོང་སྐུ་འཁྲུངས་དུས་སྒང་ལ་ཁོ་ན་ད་དགུང་ལོ་13ཙམ་སླེབས་དུས་སྒང་ལ་ཡབ་རྒྱལ་པོ་མེས་ཨག་ཚོམ་དེ་དགོངས་པ་མྱ་ངན་ལས་འདས་སོང་བ། གྲོངས་སོང་བ་རེད། 17གྱི་བར་དུ་ངམ་ཏཱ་ར་ཀླུ་ཁོང་དང་ལྷ་བཟང་ཀླུ་དཔལ་ལ་སོགས་པའི་བློན་པོ་རྣམས་དང་བགྲོས་ནས་དམག་ཇག་གི་སྒོ་ནས་ཡུལ་ཁམས་མང་པོ་བཏུལ་ཏེ་མངའ་འོག་ཏུ་ཚུད་སོ། ད་དེའི་དགུང་ལོ་17བར་དུ་13ནས་14 15 16 17 ལོ་བཞི་ལྔ་ཅིག་ལོ་བཞི་ལྔ་ཅིག་གི་རིང་ལ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ག་རེ་བྱས་པ་རེད། ཁོ་རང་གི་བློན་པོའི་ནང་ནས་ངམ་ར་ཀླུ་ཁོང་ཟེར་འདུག་ད། ཏིས་བློན་པོ་དྲག་པོ་དེ་བདུད་ཀྱི་བློན་པོ་སོང་། ད་དེ་འདྲས་ཀྱི་ད་དྲག་པོའི་རིགས་དེ་ཚོ་རེད། དེ་ནས་ལྷ་བཟང་ཀླུ་དཔལ་ལ་སོགས་པ་དེ་ཚོའི་བློན་པོ་དེ་ཚོ་མཉམ་དུ་སྐད་ཆ་བཤད་ཀྱི་བཤད་ཀྱི་གྲོས་གནང་གི་གནང་གི་བྱས་ནས། དེ་ནས་ཡུལ་ཁམས་ག་ས་ག་བ་ལ་དམག་བརྒྱབ། ཇག་པ་ཇག་བཅོམ་བྱས་དང་དམག་བརྒྱབ། ཡུལ་དེ་ཚོ་མངའ་འོག་ཏུ་བསྡུས། དེ་འདྲས་རྐྱང་རྐྱང་ལས་ཀ་གནང་སོང་། དང་པོ་ལོ་བཞི་ལྔ་ཅིག་སྒོ་ནས་ཡུལ་ཁམས་མང་པོ་བཏུལ་ཏེ་མངའ་འོག་ཏུ་ཚུད། དེ་ནས་ཡབ་མེས་ཀྱི་ཡིག་ཚང་གཟིགས་པས་ཟེར། ད་དེའི་རྗེས་ལ་ལོ་17 དགུང་ལོ་17 18ལ་ཕེབས་ཚར་དུས་སྒང་ལ་ད་དམག་མང་པོ་བརྒྱབ། ཡུལ་མང་པོ་ཅིག་དབང་དུ་བསྡུས། རྒྱལ་པོ་མང་པོ་ཅིག་དེ་ནི་ཁོ་རང་གི་མངའ་འོག་ཏུ་བསྡུས་སོང་བ་རེད། ད་དེའི་ཆེད་དུ་སྒང་ད་འདི་ཁོ་རང་གི་ཡིག་ཚང་ཡབ་རྒྱལ་པོ་སྐུ་གོང་མ་དེ་ཚོ་གི་ཡིག་ཚང་དེ་ཚོ་ལ་དེ་ཡི་གེ་དེ་ཚོ་བསྔོགས་སོང་སྟེ། ཡི་གེ་དེ་ཚོ་བསྔོགས་ཏེ་ད་དེ་ཚོའི་ཡིག་ཆ་དེ་ཚོ་ལྟ་ཡོང་དུས་སྒང་ལ་ཆོས་རྒྱལ་ཁྲི་སྲོང་སྲོང་བཙན་སྒམ་པོ་ཟེར་ན་ལྷ་ཐོ་ཐོ་རི་གཉན་བཙན་ཟེར། དེ་ཚོའི་སྐུ་དུས་ལ་དེ་དེའི་རྗེས་ལ་མང་སྲོང་མང་བཙན་ཟེར། ཁྲི་ལྡེ་གཙུག་བརྟན་ཟེར། ཁོང་རྣམ་པ་ཚོའི་སྐུ་དུས་ལ་ནི་སངས་རྒྱས་ཀྱི་བསྟན་པ་སྤེལ་བ་ཤ་སྟག་ཅིག་མཛད་ཡོད་དེ། ནང་པའི་ཆོས་དེ་སྤེལ་ཏེ་ཡོད་རེད། འོ་འདི་གཟིགས་འདུག་བ་ཡི་གེ་ནང་། དགུང་ལོ་17ལ་ཕེབས་དུས་སྒང་ལ་རེད་ད། ད་དཔེར་ན་ཟེར་ད་ང་ཚོ་དེ་17ལས་རྒན་པ་དེ་འདྲས་ཡོད་རེད་བ། ཁོང་རྣམ་པ་ཚོ་17ཕེབས་དུས་སྒང་ལ་དེ་འདྲས་མ་འདྲ་བ་གནང་ཡ་ཡོད་དེ། དེང་སང་ཁོང་འདི་གཟིགས་ཡོང་དུས་སྒང་ལ། ཡབ་རྒྱལ་པོའི་གི་རིང་ལ་ནི་སངས་རྒྱས་ཀྱི་བསྟན་པ་དར་བ་ཤ་སྟག་ཅིག་ཡིག་ཚང་གཟིགས་པ་ལྷ་ཐོ་ཐོ་རི་གཉན་ཤེས་ཀྱི་རིང་ལ་དམ་པ་ཆོས་ཀྱི་དབུ་བརྙེས། སྲོང་བཙན་སྒམ་པོས་སྲོལ་བཏོད་པ་ལ་སོགས་པ་ཡབ་མེས་གོང་མ་ཐམས་ཅད་ཆོས་ཁོ་ན་མཛད་པར་འདུག་པས། བདག་གིས་དམ་ཆོས་ཁོ་ན་དར་ཞིང་རྒྱས་པ་ཞིག་མཛད་དགོས་དགོངས་ཏེ། ཁོང་རྣམས་ཡིག་ཆ་གཟིགས་ཡོང་དུས་སྒང་ལ། ལྷ་ཐོ་ཐོ་རི་གཉན་བཙན་གྱིས་སངས་རྒྱས་བསྟན་པ་དབུ་བརྙེས་ཤག་ཆོས་རྒྱལ་སྲོང་བཙན་སྒམ་པོས་སྲོལ་བཏོད་ཤག་དེའི་རྗེས་དེ་ཚོས་སངས་རྒྱས་བསྟན་པ་རྐྱང་རྐྱང་བསྐྱངས་ནས་བཞུགས་ཤག་འོ་དེ་འདྲའི་གནང་ཡོང་དུས་སྒང་ལ་ད་ང་ཡང་སངས་རྒྱས་ཀྱི་བསྟན་པ་ལ་དེ་ནི་ཅིག་ག་རེ་ཟེར་དགོས་རེད། བསྟན་པ་དར་ཡས་ཀྱི་ཆོས་ཅིག་མ་བྱས་ན་འགྲིག་ས་མ་རེད་ཐུགས་ལ་དགོངས་བྱས། དེ་ནི་སངས་རྒྱས་བསྟན་པ་ལ་དེ་ནི་ག་རེ་ཟེར་དགོས་རེད། གལ་ཆེན་པོ་བརྩིས་ནས་སངས་རྒྱས་བསྟན་པ་དར་བ་མཛད་པ་རེད་གསུངས་པ་རེད། ཆོས་བློན་འགོས་པདྨ་གུང་བཙན་དང་གྲོས་བྱས་ཏེ། ཆོས་བློན་འགོས་པདྨ་གུང་བཙན་རྒོད་ལྕང་རིན་པོ་ཆེ་འདི་གིས་དང་པོ་ཡ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་ལ་ཆོས་བློན་པདྨ་གུང་བཙན་ཡ་གི་པར་ཡ་གི་རེད། དེ་འདྲའི་འབྲེལ་བ་ཡོད་བསྡད་མཁན་ཅིག་རེད་བོད་དང་། ད་ང་ཚོ་ཆོས་སྦྱང་ས་དེ་འོ་འདི་འདྲའི་ཞིག་ལ་སླེབས་རེད། སྔས་མ་སངས་རྒྱས་བསྟན་པ་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་བསྟན་པ་དར་ས། འོ་དེའི་ནང་ལ་རྒོད་ལྕང་རིན་པོ་ཆེ་འདི་ཆོས་བློན་ཞིག་རེད་འདུག་བ་དེའི་སྐབས་དེ། འོ་དེའི་སྔོན་ལ་ཡ་གི་སྒང་ལ་དེ་དང་དེ་གི་སློང་མཁན་སོགས་འདྲ་མི་འདུག་ཡ་སྒང་ལ། འོ་ཡ་གི་དེ་བྱ་རུང་ཁ་ཤོར་བཞེངས་དུས་སྒང་ལ་མ་བྱ་རྩི་མེད་ཀྱི་གཡོག་པོ་རེད་ཡ་གི། དེ་སྔ་སྔ་མ་སྔ་མ། བྱ་རུང་ཁ་ཤོར་བཞེངས་དུས་སྒང་ལ་གཡོག་པོ་དེ་དང་འབྲེལ་བ་ཡོད་བསྡད་མཁན་ཅིག་རེད་འདུག་རྒོད་ལྕང་རིན་པོ་ཆེ་དེ་དེ་ཉི་མ་ཅིག་དེ་ནི་ཕ་ཆོས་དེ་ཆོས་བློན་པདྨ་གུང་བཙན་དེ། ཆོས་བློན་པདྨ་གུང་བཙན་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་ལ་རེད་ད། ད་བསམ་སྟངས་ད་ཨ་ཙི་ཨ་ཙི་ཨ་ཙི། འོ་འདི་ཡིན་ཙང་། ཆོས་བློན་པདྨ་གུང་བཙན་གྱིས་ཁོང་མཉམ་དུ་བཀའ་གྲོས་གནང་གི་གནང་གི་བྱས་ནས་དེ་ནི་སངས་རྒྱས་བསྟན་པ་སྤེལ་བ་རེད་ཟེར་དུས་སྒང་ལ་ཆོས་བློན་པདྨ་གུང་བཙན་དེ་དཔེ་མ་སྲིད་པའི་བཀའ་དྲིན་ཆེན་པོ་རེད་འདུག་འོ་དེ་ནི་མ་བྱས། བློན་པོ་གཞན་ཐབས་ཀྱིས་འདམ་ཁ་བསྐུར་ཏེ་གཙུག་ལག་ཁང་ཞིག་བཞེངས་པར་ ཀུན་གྲོས་མཐུན་སོ། ད་དེ་ནང་ལ་ལོ་རྒྱུས་མང་པོ་ཡོད་རེད་དེ། ད་ལྟ་མདོར་བསྡུས་བཤད་པ་ཡིན་ན། བློན་པོ་ཆོས་བློན་པད་མ་གུང་བཙན་དང་མཉམ་དུ་བཀའ་གྲོས་གནང་གིན་གནང་གིན། བློན་པོ་གཞན་དག་མང་པོ་ཡོད་རེད། ཁོང་ཚོ་མཉམ་དུ་ལ་སྐད་ཆ་བཤད་གི་བཤད་གི་བཤད་གི། འདི་བཤད་གི་འདི་བཤད་གི་འདི་བཤད་གི་ཟེར། གདམ་ག་གཉིས་གསུམ་ཅིག་བྱས། འདིའི་ནང་ནས་ག་རེ་བཤད་གི་ཡིན་པ་ཟེར། ཟེར་དུས་སྒང་ལ་ཁོང་ཚོ་གི་གཅིག་གིས་གསུངས་དུས། དང་པོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁོ་རང་གི་ཐུགས་ལ་ད་དཔེ་མ་སྲིད་པའི་ཆེན་པོ་ཅིག་ཡོད་ཀྱི་རེད། འོ་ད་དེ་འདྲས་ཀྱང་དེ་ཚོ་ནི་མི་སྲིད་པ་རེད། དེ་ནི་ང་ཚོས་བཞེངས་ཐུབ་མ་རེད། དེ་ཚོ་ནི་ག་བ་བཞེངས་ཐུབ་ཀྱི་རེད་ཟེར་ནས་བློན་པོ་ཚོ་བློ་ཁོག་ཆུང་དྲགས། དེ་མཇུག་ལ་ད་ང་ཚོ་དངོས་གནས་ཚང་མ་ལ་ཕན་ཐོགས་ཡས་དེ་གཙུག་ལག་ཁང་ཅིག་བཞེངས་ཟེར། དེ་གཙུག་ལག་ཁང་དེ་ཆུང་ཤོས་དེ་རེད་དོ། ད་འདི་བཞེངས་ཐུབ་ས་རེད་ཟེར། རྟེན་འབྲེལ་ཆུ་ཡིན་གྱི་རེད་དང་པོ་ནས། ཡིན་ནའི་འདི་ཡས་བཞེངས་ནས་ཡག་པོ་རེད་བ། བཞེངས་མ་བྱུང་ན་དཔེ་ཟ་གི་རེད་བ། འོ་དེ་ཡིན་ཙང་བློན་པོ་གཞན་ལ་ཐབས་ཀྱིས་གདམ་ག་བསྐུར་ཏེ་གཙུག་ལག་ཁང་ཞིག་བཞེངས་པ་ཀུན་གྲོས་མཐུན་ཟེར་ཏེ། ད་གཙུག་ལག་ཁང་བཞེངས་ཀུན་གྲོས་མཐུན་པ་རེད། དང་པོ་དེ་ག་རེ་ཟེར་དུས་གང་ན། ཏག་ཏག་ང་ད་ལབ་ཡོད་མི་དེ། གསེར་གྱི་ཤེལ་གྱི་མཆོད་རྟེན་དཔེ་མ་སྲིད་ནམ་མཁའ་ལ་ཟུག་པ་ཅིག་ཤེལ་གྱི་མཆོད་རྟེན་ཅིག་བཞེངས་ཀྱི་ཡིན། དེ་ནི་མར་བཏང་ནས་རྒྱ་གར་འཕགས་པའི་ཡུལ་དེ་འདྲའི་ལྟ་ཐུབ་ཡས་དེ་འདྲ་བཞེངས་ཀྱི་སོ། ཞེ་པོ་དེ་མི་སྲིད་པ་འདྲ་བོ་རེ་ཞིག་རེད་འདུག་འོ་དེ་འདྲའི་སོང་དུས་དེ་ནི་དཔེ་མ་སྲིད་པའི་སྟོབས་ཆེན་པོ་དེ་འདྲ་བཞེངས་ཡས་ཀྱི་བཀའ་གྲོས་གནང་འདུག་འོ་རེད། ད་ག་རང་བཞེངས་ཀྱི་གསུངས་ན་དེ་འདྲ་བཞེངས་ཐུབ་ཀྱི་ཡོད་ཀྱི་རེད། འོ་དེ་རྟེན་འབྲེལ་བྱུང་སྟེ་ད་དེ་ཚོ་ནི་ག་བ་ཡོང་གི་རེད། ག་བ་ཡོང་གི་མ་རེད་ཟེར་ནས། དེ་ནི་ག་རེ་ཟེར་གཅིག་དེ། ཆོས་རྒྱལ་ག་ཚོད་ནི་ཡང་དེ་གང་ལྟར་འདི་ང་ཏག་ཏག་ལབ་མི་འདུག་སྟེ། འོ་གཞན་དག་གཉིས་པོ་དེ་ད་ཐུབ་ས་མ་རེད། ང་ཚོ་ཡོང་ས་མ་རེད། མཐའ་མ་དེ་ད་གཙུག་ལག་ཁང་དེ་ད་བྲིས་ས་རེད་ཟེར་གི་རེད། ད་ཚང་མ་གྲོས་བསྡུར་ནས་གཙུག་ལག་ཁང་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས་པ་རེད། འོ་ཡ་ཞུས་པས་གང་ཞིག་བཞེངས་པ་ཀུན་སློང་གྲོས་བསྡུར་ནས། ས་འདུལ་མཁན་གྱི་བླ་མཆོད་མཛད་པའི་ཚེ། ད་ས་འདུལ། ས་འདུལ་བྱིན་གྱིས་བྱིན་རླབས་བྱེད་དགོས་རེད་བ། ས་འདུལ་མཛད། དེ་ནས་ས་བསླང་མཛད། དེ་ནས་ས་འདུལ་ནས་བཏུལ། དེ་འདི་བྱས་ལ་དེ་ནས་གཞི་ནས་རྨང་གཞི་འདིང་དགོས་རེད་བ། ད་ས་འདུལ་མཛད་ལ་མཁན་པོ་ཅིག་དགོས་འདུག་བླ་མ་ཅིག་དགོས་འདུག་སུ་དྲག་ཟེར་སྐད་ཆ་དྲིས་པ་རེད་ད། ས་འདུལ་མཁན་གྱི་བླ་མཆོད་མཛད་པའི་ཚེ། རྒྱལ་པོའི་མཆོད་གནས་ཉང་ཏིང་འཛིན་བཟང་པོ། ཉང་ཏིང་འཛིན་བཟང་པོ་ཟེར་མཁན་དེ་དེ་ནི་རྒྱལ་པོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁོ་རང་རང་གི་བླ་མ་རེད་དེ། ཉང་ཏིང་འཛིན་བཟང་པོ་དཔེ་བསམ་གྱིས་མི་ཁྱབ་པའི་འཇའ་ལུས་ལ་གྲུབ་པ་རེད་ཟེར་གྱི་ལབ་གི་འདུག་བ། འོ་ཏིང་འཛིན་བཟང་པོ་དེ་ཁོ་རང་གི་བླ་མཆོད་ཡིན་པ་སོང་ཙང་འདི་ལ་བཀའ་འདྲི་ཞུས་པ་རེད། ཉང་ཏིང་འཛིན་བཟང་པོ་དེ་ཁོ་རང་གི་དེ་འདྲའི་སྒོམ་ལ་དམིགས་པ་དེ་སྒོམ་ནས་མངོན་ཤེས་ཀྱིས་གཟིགས་འགྲོ་དུས་སྒང་ལ། བསམ་ཡས་མཆིམས་ཕུ་ན་བཞུགས་པ་ལ་ཞུས་པས། ཁོང་དེ་ཉང་ཏིང་འཛིན་བཟང་པོ་དེ་བསམ་ཡས་མཆིམས་ཕུ་ལ་བཞུགས་ཡོད་རེད་དེ་དུས་སྒང་ལ། བསམ་ཡས་མཆིམས་ཕུ་ཟེར་དུས་སྒང་ལ་བསམ་ཡས་ཀྱི་ཉེ་འགྲམ་དེ་བ་ལ་ད་བསམ་ཡས་མཆིམས་ཕུ། དེ་ནས་བསམ་ཡས་དང་པོ་ས་འདུལ་མཛད་དུས་སྒང་ལ་ད་དེ་བསམ་ཡས་མཆིམས་ཕུ་ལ་ཕྱིས་སུ་ཆོས་འདི་ག་ཚོད་རེད་ཀན། ཀློང་ཆེན་རབ་འབྱམས་པ་ལ་སོགས་པ་དེ་ཚོ་མང་པོ་སྒོམ་སྐྱོན་ས་ཀྱི་གནད་འགག་ཆེན་པོ་ས་གནས་རྩ་ཆེན་པོ་དེ་ཚོ་རེད་དེ། གང་ལྟར་ཡང་བསམ་ཡས་མཆིམས་ཕུ་ན་བཞུགས་པ་ཞུས་པས། རྒྱ་གར་ཤར་ཕྱོགས་ཟ་ཧོར་གྱི་ཡུལ་ན་ཆོས་རྒྱལ་གོ་མ་དེ་བི་བྱ་བའི་སྲས་པོ་མཁན་ཆེན་ཞི་བ་འཚོ་བཞུགས་པ་ཞི་གནས་ཀྱི་གསལ་སྣང་གིས་མཁྱེན། ཉང་བསྟན་འཛིན་བཟང་པོ་དེ་བསམ་ཡས་མཆིམས་ཕུ་ལ་བཞུགས་དུས་སྒང་ལ། དེ་ནི་རྒྱལ་པོས་ཀྱིས་ཁྱེད་ཀྱིས་ད་ནི་ང་བླ་མ་དེ་འདྲ་ཅིག་དགོས་ཀྱི་འདུག་ད་ག་འདྲ་བྱེད་དགོས་རེད་ཟེར། ཁོང་གིས་མངོན་ཤེས་ཀྱིས་དེ་འདྲ་གཟིགས་པ་རེད། ཉང་བསྟན་འཛིན་བཟང་པོ་གིས། ཏིང་ངེ་འཛིན་ལ་མཉམ་པར་བཞག་དེ་འདྲ་གཟིགས་ཡོང་དུས་སྒང་ལ། རྒྱ་གར་ཤར་ཕྱོགས་ངོས་ལ། ཟ་ཧོར་གྱི་ཡུལ་ན། རྒྱལ་པོ་གོ་མ་དེ་བི་ཟེར་བ། གོ་མ་དེ་བི་བྱ་བའི་སྲས་ཅིག་འདུག་ཁོང་གི་མཚན་ཁོང་མཁན་ཆེན་ཞི་བ་འཚོ་རེད་ཤག་ཟེར་གྱི་འདུག་ཁོང་མ་གི་རྒྱ་གར་ཤར་ཕྱོགས་ངོས་ལ་བཞུགས་ཤག་ཁོང་གདན་འདྲེན་ཞུས་ན་ཡག་པོ་འདུག་ཁོང་གིས་ཉང་བསྟན་འཛིན་བཟང་པོས་མངོན་ཤེས་ཀྱིས་གཟིགས་སོང་བ། མངོན་ཤེས་ཀྱིས་གཟིགས་ནས་ཁོང་གདན་འདྲེན་ཞུ་དགོས་འདུག་ཟེར། ད་ས་བསླང་དང་ས་གཞི་བྱིན་འབེབས་བྱེད་ཡ་དེ་ཚོ། གསལ་སྣང་གིས་མཁྱེན་ཏེ་ས་རྒྱལ་པོ་ལ་གསུངས་པས། འོ་ད་ཉང་བསྟན་འཛིན་བཟང་པོ་གིས་རྒྱལ་པོ་ལ་ཡར་ཞུས་པ་རེད། ཉང་རྒྱལ་པོ་ལ་ཞུས་པ་ནང་བཞིན་བྱས་ནས་བོད་ནས་དེ་ནི་ག་ཚོད་རེད། མེ་སེན་ཇར་ཟེར་དགོས་རེད། བང་ཆེན་དེ་འདྲས་བཏང་། ཕོ་ཉ་དེ་འདྲས་རྒྱ་གར་ལ་མཁན་ཆེན་ཞི་བ་འཚོ་གདན་འདྲེན་ཞུ་ཡ་ལ་བཏང་སོང་བ་རེད། བཏང་ནས་བོད་གངས་ཅན་ལྗོངས་ལ་ཡར་གདན་འདྲེན་ཞུས་པ་རེད། སྤྱན་དྲངས། སྤྱན་དྲངས་ནས་ད་ས་འདུལ་མཛད་པ་རེད་དེ། ས་འདུལ་མཛད་ཟེར་དུས་སྒང་ལ་ས་བསླང་ཡག་ཅན་ས་བཏུལ་ཡས་ཀྱི་ཐབས་ཤེས་ལ་ཆོ་ག་དེ་འདྲ་ཕྱག་ལེན་དེ་འདྲ་མང་པོ་གནང་རེད། མཁན་ཆེན་ཞི་བ་འཚོ་གིས། དེ་བསླང་དུས་སྒང་ལ། ད་འདི་ཁོང་གིས་འདུལ་མ་ཐུབ་པ་འདྲ་བོ་རེད་ཆེ། མཁན་ཆེན་ཞི་བ་འཚོ་གིས། འདི་བ་ལ་ད་བོད་གངས་ཅན་ལྗོངས་ལ་ལྷ་འདྲེ་གདུག་པ་ཅན་དཔེ་མ་སྲིད་སྡུག་ཅག་དེ་འདྲ་ཡོད་རེད། ད་ས་བསླང་མཛད་དུས་སྒང་ལ་ལྷ་འདྲེ་གདུག་པ་ཅན་དེ་ཚོ་མ་དགའ། ཀླུ་དེ་ཚོ་མ་དགའ། དེ་ནི་ཨཱརྱ་པ་ལོའི་གླིང་ན་ཀླུ་གནས་པའི་གསེར་ཕུང་ཞིག་ཡོད་པ་གཅོད་པར་ཤེས་ནས་ཀླུ་དེས་ལྷ་འདྲེ་ཐམས་ཅད་ར་མདར་རློག་ཨོ་ཨཱརྱ་པ་ལོའི་གླིང་ཟེར། ཨཱརྱ་པ་ལོའི་གླིང་ཟེར་ས་ཆ་དེ་མིང་རེད་དོ། དེ་ལ་ཀླུ་གནས་ཡོད་རེད། ཀླུ་མནན་ནས་དེ་ནས་ད་ཁོང་ཚོས་ག་རེ་ཧ་གོ་རེད་ཟེར་དུས་སྒང་ལ། ཨོ་མཁན་ཆེན་ཞི་བ་འཚོ་དང་དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མང་པོ་གིས་ས་བསླངས་མཛད་དུས་སྒང་ལ་ཀླུ་ཡི་མ་གི་ཤིང་གསེར་སྤུངས་སོགས་འདྲ་ས་ཆ་དེ་སྤུངས་ཡོད་པ་དེ་ཁོང་ཚོས་བཅད་ཀྱི་འདུག་དེ་གཏུབ་ཀྱི་འདུག་བསམ་པ་དེ་ཀླུ་དེ་ཚོས་ཧ་གོ་འདུག་བ། ཧ་གོ་དུས་སྒང་ལ། གསེར་སྤུངས་ཤིག་ཡོད་པ་གཅོད་པར་བཞེད་ཟེར། འོ་ད་གསེར་སྤུངས་གསེར་སྤུངས་ཟེར་དུས་སྒང་ལ་ད་དེ་འདྲས་ཤིང་སྡོང་སོགས་དེ་འདྲས་ཀླུ་གནས་ས་དེ་འདྲས། ཡང་ན་ས་གཞི་དེ་འདྲ་འདི་ས་བསླངས་མཛད་དུས་སྒང་ལ་དེ་ཚོ་ཕར་བཅད་དགོས་ཐུག་གི་ཡོད་ཟེར་རེད་བ། ཨོ་དེ་འདྲས་བཅད་ཀྱི་ཡོད་པ་དེ་ཀླུ་དེ་ཚོས་ཧ་གོ། ཨོ་ལྷ་དང་འདྲེ་མང་པོ་ག་ཚོད་མི་དང་བཅས་པ་ཐམས་ཅད་མང་པོ་ཡོད་པ་དེ་གས་དེ་ཀླུ་དེ་ཚོས་ཀྱི་ཚུར་ཁོ་རང་གི་རུག་རུག་བཟོས་ནས་དེ་ནས་དེ་ལ་ཕར་ཁ་གཏད་བཅག་ནས། ཨོ་དེ་ས་བསླངས་བྱས་ན་འགྲིག་གི་མི་འདུག་ཟེར་ནས་ངོ་རྒོལ་བྱེད་ཡས་ཀྱི་ཆེད་དུ་ཀླུ་དེ་ཚོས་དེ་ནས་ལངས་སོང་བ་རེད། གནོད་པ་སྐྱེལ། དགེ་བསྙེན་21ཟེར། དགེ་བསྙེན་ཟེར་དེ་ཚོ་ཡ་ད་དེ་རེད། ང་ཚོ་ཡིན་ན་ག་རེ་ཟེར་དགོས་རེད། ལྷ་འདྲེ་གདུག་པ་ཅན། མི་གདུག་པ་ཅན་དེ་འདྲས་ད་ནུས་པ་དཔེ་མ་སྲིད་ཤུགས་ཆེན་པོ་ཡོད་དེ་འགས། འོ་དེ་འདྲས་ཉམས་ལེན་གྱི་དེ་འདྲས་ཡོད། ད་ཁ་ཏ་བེད་སྤྱོད་ལོག་པ་བཏང་གི་འོ་དེ་འདྲས་མེད་འགྲོ། མི་དང་མི་མ་ཡིན་རྣམས་ཀྱི་དམག་འཁྲུག་དམག་དཔུང་བསྡུས་སོ། འོ་དེ་ཀླུ་དེ་ཚོས་ཀྱི་དེ་ཁོ་རང་ལྷ་དང་འདྲེ་དང་མི་དང་མི་མ་ཡིན་དགེ་བསྙེན་21ལ་སོགས་པ་དེ་ཚོ་ཚང་མ་མཉམ་དུ་ཚུར་བསྡུས། དམག་དཔུང་ནང་བཞིན་བསྒྲིགས། དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་དམག་བརྒྱབ། ཆོས་རྒྱལ་མཁན་ཆེན་ཞི་བ་འཚོ་ལ་ངོ་རྒོལ་བྱས། འདི་རྒྱབ་བཅུག་གི་མེད། ས་བསླངས་བྱས་བཅུག་ང་ཚོ་ས་ཆ་སྤྲད་ཀྱི་མེད། དེང་སང་ང་ཚོ་སྐབས་འགའ་ལ་ས་ཆ་དེ་འདྲ་ཉོས་ཏེ་ས་བསླངས་བྱས་ཟེར་གྱི་འདུག་བ། ས་བསླངས་དགོས་རོགས། དང་པོ་མི་སུས་ས་བདག་པོ་ག་རེ་འདྲ་ཀླུ་དང་འདྲེ་ག་རེ་ཡོད་ན་དེ་ཚོའི་སྐུ་མདུན་ནས་དེ་འདྲ་ས་དེ་ཚུར་བསླངས་ཟེར་གྱི་འདུག་འོ་དེ་བྱས་མ་བཅུག་རེད་དེ། ཉིན་མི་ཚིག་ཏག་ས་བསླངས་མཛད་ནས་ལམ་སང་དེ་ཁོང་རྣམ་པ་ཚོས་ས་ཆ་ཡ་གང་དགོན་པ་དང་མ་སོང་ན་རྒྱག་ཡས་བྱས་པ་རེད། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པ་ས་བརྒྱབ་པ་རེད། ད་ས་བསླངས་མཛད་པར་དེ་ཁོང་ཚོས་མ་སྤྲད། དེ་ཁོང་ཚོས་ངོ་རྒོལ་བྱས་དམག་བརྒྱབ། དེ་དགོང་ཉིན་གུང་མི་གིས་དེ་ནས་གཙུག་ལག་ཁང་འདི་སུ་ཡས་བཞེངས་པ་དེ་མཚན་མོ་ལྷ་དང་འདྲེ་དེ་ཚོ་གདུག་པ་ཅན་དེ་ཚོ་ཚང་མ་གཏོར་བཞག་ཡོད་རེད། ཡང་སང་ཉིན་གཅིག་ད་ཡོད་མ་རེད། ཡང་དེའི་ཚེ་རྒྱབ་བཞག་དུས་སྒང་ལ་ཡང་མཚན་མོ་ཁོང་ཚོས་གཏོར་བཞག་ཡོད་རེད། ཨོ་དེ་འདྲས་བྱས་ནས་རྒྱབ་མ་བཅུག་པ་རེད་དེ། མཚན་མོ་ལྷ་འདྲེ་བཤིག་སྟེ་རྡོ་ཐམས་ཅད་རང་སར་བསྐྱལ། རྡོ་ག་བ་ས་རྡོ་ག་བ་ག་ནས་བླངས་པ་རེད། ལྷ་དང་འདྲེ་དེ་ཚོ་མཚན་མོ་དེ་ཚོ་གཏོར། ད་བཞིན་ག་ནས་བླངས་པ་ད་ག་རང་ས་ཆ་ལ་སྐྱེལ། རྒྱབ་མ་བཅུག་པ་རེད་གཙུག་ལག་ཁང་། དེར་རྒྱལ་པོས་མཁན་པོ་ལ་འདི་ལྟར་ཡོད་པ་བདག་སྒྲིབ་པ་ཆེའམ། མཁན་པོས་བྱིན་གྱིས་མ་བརླབས་སམ། རྒྱལ་པོ་ཐུགས་ཕམ་སོང་། ད་ངས་འདི་ག་ཚོད་དཀའ་ལས་བརྒྱབ་པ་འདི་ནང་བཞིན་ད་ཟླ་བ་གཅིག་གཉིས་ཀྱི་དཀའ་ལས་བརྒྱབ་པ་ཡིན་གྱི་རེད། དེ་རིང་ཉིན་གུང་བཞེངས་པ་འདི་མཚན་མོ་ལྷ་འདྲེ་དེ་ཚོ་གིས་ཚང་མ་གཏོར་ནས་སང་ཉིན་ལྟ་ག་འགྲོ་དུས་སྒང་རྡོག་པོ་གཅིག་ཡོད་མ་རྡོ་གཅིག་ཡང་ད་འདི་འདྲ་ཕྱིན་པ་ཟླ་བ་ཁ་ཤས་ཀྱི་འདི་འདྲའི་ལྷ་མེད་འགྲོ། དུས་ཚོད་འདི་ངས་ག་ཚོད་ལབ་ང་ཧ་མ་གོ་དེ་གང་ལྟར་ཡང་དེ་འདྲས་བྱས་ནས་དེ་རྒྱལ་པོ་ཐུགས་ཕམ་སོང་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། སྤྱིར་འདི་ག་རྗེ་བཙུན་འཇམ་དཔལ་གྱི་རྣམ་སྤྲུལ་རེད་དེ་མིའི་གཟུགས་སུ་སྤྲུལ་ཡོང་དུས་སྒང་ལ་སྐབས་འགའ་ལ་དཀའ་ངལ་འཕྲད་ཀྱི་འདུག་བ་དེ། འོ་དེ་ཡིན་དུས་སྒང་ད་ཁོང་ཐུགས་ཕམ་བྱས། ཨ་ཙི་ང་སྡིག་སྒྲིབ་ཆེན་པོ་ཡིན་གྱི་རེད། ང་འདི་གཙུག་ལག་ཁང་བཞེངས་ཡ་ལ་ཁྱོན་ནས་བཞེངས་བཅུག་མི་འདུག་ག་རེ་བྱས་ནས་ཡོང་གི་ཡོད་པ། ང་སྡིག་པ་ཆེན་པོ་ཡོད་རེད་པས། མཁན་པོ་ལ་བཀའ་འདྲི་ཞུས་པ་རེད། ཡང་ན་མཁན་པོས་བྱིན་གྱིས་བརླབས་པ་དེ་བྱིན་གྱིས་མ་བརླབས་པ་རེད་པས་སྐད་ཆ་དྲིས་པ་རེད། སྐད་ཆ་དྲིས་དུས་སྒང་ལ། བསམ་པ་མི་འགྲུབ་པ་ལགས་སམ་ཞུས། ངའི་བསམ་པ་ཁྱོན་ནས་འགྲུབ་ཀྱི་མི་འདུག་ད་ག་རེ་རེད་ཞུས་པ་རེད། ཞུས་ཡོང་དུས་སྒང་ལ་མཁན་པོའི་ཞལ་ནས་ད་མཁན་ཆེན་བོ་དྷི་ས་ཏྭ་བས་ག་རེ་གསུངས་འདུག་བདག་གིས་བྱང་ཆུབ་ཀྱི་སེམས་འབྱོངས་ཀྱང་ལྷ་འདྲེ་རྣམས་ཞི་བས་མི་དུལ་དྲག་པོས་འདུལ་དགོས་པར་འདུག་ང་ཞི་བ་བྱང་ཆུབ་ཀྱི་སེམས་ཀུན་ནས་བསླངས་ནས་ངས་སྙིང་རྗེ་ཀུན་ནས་བསླངས་ནས་ངས་དེ་ནི་ས་དུས་བསླང་གི་ཡོད་རེད། ཞི་བའི་སྒོ་ནས་ལྷ་འདྲེ་གདུག་པ་ཅན་དེ་ཚོ་འདུལ་ཐུབ་ཀྱི་ཡོད་མ་རེད། དེ་འདུལ་བ་ལ་དྲག་པོ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་རེད། དེ་ཙང་ངས་འདུལ་ཐུབ་ས་མ་རེད་གསུངས་པ། ད་མཁན་ཆེན་ཞི་བ་འཚོ། ང་ཚོས་ནི་ག་རེ་ད་སྐད་ཆ་ག་རེ་ག་དུ་བཤད་པ་ན་མཁན་ཆེན་ཞི་བ་འཚོ་གིས་གླགས་མ་ཁེལ་བར་ད་ལྷ་འདྲེ་གདུག་པ་ཅན་དེ་ཚོ། ད་ལྟ་རྒྱ་གར་རྡོ་རྗེ་གདན་འདིར་མཁན་ཆེན་ཞི་བ་འཚོ་གིས་ལུང་བསྟན་གནང་བར་ད། འོ་ད་ད་ལྟ་ང་ཚོ་ངས་འདུལ་ཡས་ཡོང་བར་ང་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་པ་རེད། ངས་སྙིང་རྗེ་བྱས་སོང་ན་དེ་ཚོ་དྲག་པོ་ལྷ་འདྲེ་གདུག་པ་ཅན་དེ་ཚོ་ངས་འདུལ་ཐུབ་ས་མ་རེད། དེ་ལ་དྲག་པོ་རང་དགོས་ཀྱི་འདུག་ད་དེ་འདུལ་མཁན་ག་བ་ཡོད་རེད་ཟེར་ན། ད་ལྟ་རྒྱ་གར་འཕགས་པའི་ཡུལ་རྒྱ་གར་རྡོ་རྗེ་གདན་ལ། ཨུ་རྒྱན་གྱི་སློབ་དཔོན་ཆེན་པོ་པདྨ་འབྱུང་གནས་ཞེས་བྱ་བ། སྐུ་རྫུ་འཕྲུལ་སྐུ་རྫུས་སྐྱེས་སུ་འཁྲུངས་པ། ང་ཚོ་ནང་བཞིན་ཨ་མའི་ཁོག་པ་ནས་སྐྱེས་པ་དེ་འདྲ་མ་རེད། གུ་རུ་རིན་པོ་ཆེ་རྫུས་སྐྱེས་སུ་མེ་ཏོག་པདྨ་ལས་སྐྱེས་པ་རེད། སྐུ་རྫུས་སྐྱེས་རེད། མེ་ཏོག་པདྨ་ལས་སྐྱེས་དེ་འགས་དེ་མི་དང་མི་མ་ཡིན་གྱི་གནོད་པ་སྐྱེལ་ཐུབ་མ་རེད་ཁོང་ལ། འོ་དེ་འདྲས་ད་ཐུན་མོང་མ་ཡིན་པ་དེ་འདྲས་ཞིག་རེད། རྒྱ་གར་རྡོ་རྗེ་གདན་ལ་བཞུགས་ཡོད་རེད། རིག་པའི་གནས་ལྔ་ལ་མཁས་པ། རིག་པའི་གནས་ལྔ་མཐའ་དག་ལ་མཁས་པ་ཡོད་དེ་འགས། དོན་དམ་གྱི་རྩལ་སྦྱོང་བ། དོན་དམ་གནས་ལུགས་མཐར་ཐུག་པའི་དོན་མངོན་སུམ་དུ་རྟོགས་ཚར་མཁན། མཆོག་ཐུན་མོང་གི་དངོས་གྲུབ་བརྙེས་པ། མཆོག་དང་ཐུན་མོང་གི་མཆོག་གི་དངོས་གྲུབ་དེ་ག་རེ། སངས་རྒྱས་གོ་འཕང་ཐོབ་པ་རེད། ཐུན་མོང་གི་དངོས་གྲུབ་ག་རེ་ཟེར་དུས་གང་ན། དེ་འདི་ག་རེ་ཟེར། ནམ་མཁའ་ལ་འཕུར་བ་ཟེར་གི་རེད། ས་ལ་འཛུལ་བ་ཟེར་གི་རེད། གྲིབ་ཤིང་ཟེར། སྐུ་ཡལ་འགྲོ་ཡས་གསུམ་དེ་རེད། རྐང་མགྱོགས་ཟེར་དུས་གང་ད་ལྟ་དེ་ཨ་མི་རི་ཀ་ལ་འགྲོ་བསམ་སོང་ན་སྐད་ཅིག་གཅིག་ལ་ལམ་སང་ཨ་མི་རི་ཀ་ཁྲ་ལམ་ཕ་གི་རེད། ད་ཕ་གི་སླེབས་འགྲོ་གི་རེད། དེ་འདྲས་ཀྱི་ནུས་པ་དེ་ཚོ་ཐུན་མོང་གི་དངོས་གྲུབ་རེད། དངོས་གྲུབ་ཆུང་ཆུང་དེ་འདྲས། ད་དེ་རིང་སང་ནམ་མཁའ་ལ་འཕུར་བ་སོང་ན་ཧ་ལས་ཀྱི་རེད་བ། དེ་ཚོ་ཐུན་མོང་གི་དངོས་གྲུབ་རེད། གཟུགས་པོ་དེ་འདྲ་ཡལ་འགྲོ་མཁན་དེ་འདྲ་འདུག་བ། གྲིབ་ཤིང་ཟེར་གི་མི་འདུག་བས། རྐང་མགྱོགས་ཟེར་གི་མི་འདུག་བས། ནམ་མཁའ་ལ་འཕུར་ཟེར་ན་ས་ལ་འཛུལ་ཟེར་ན་སའི་འོག་ལ་གཏེར་ག་པར་འདུག་དེ་འདྲ་ཞིག་འདུག་མཐོང་སྲིད་འགྲོ་ལམ་སང་། དེ་ཚོ་ཐུན་མོང་གི་དངོས་གྲུབ་རེད་དེ། མཆོག་གི་དངོས་གྲུབ་མ་རེད། མཆོག་གི་དངོས་གྲུབ་སངས་རྒྱས་གོ་འཕང་རེད་དེ། འོ་དེང་སང་ཐུན་མོང་གི་དངོས་གྲུབ་དང་མཆོག་གི་དངོས་གྲུབ་ཐམས་ཅད་མངོན་སུམ་དུ་རྟོགས་ཚར་མཁན་མངའ་བརྙེས་མཁན་གུ་རུ་རིན་པོ་ཆེ་རེད་ཟེར་གྱི་ཡོད་རེད། ད་བདུད་བཅོམ་སྡེ་བརྒྱད་བྲན་དུ་བཀོལ་བ། བདུད་བཞི་ལས་གཡུལ་ལས་རྒྱལ་བ། བདུད་བཅོམ་ཚར་བ་སྟེ། ག་རེ་ཟེར། སྡེ་བརྒྱད། སྡེ་བརྒྱད་ཟེར་བ། སྡེ་བརྒྱད་གསེར་སྐྱེམས་ཟེར་གྱི་མི་འདུག་སྡེ་བརྒྱད་ཟེར་དུས་སྒང་ལ་ད་ང་ཚོ་ལྷ་འདྲེ་གདུག་པ་ཅན་དེ་འདྲ་མང་པོ་ཡོད་རེད། གཞི་བདག་དང་དེ་འདྲ་འདྲ་མ་འདྲ་དེ། འོ་སྡེ་བརྒྱད་དེ་པ་ཚང་མ་གཡོག་པོ་ལ་བཀོལ་ཐུབ་མཁན། གུ་རུ་རིན་པོ་ཆེ་དེ་ཚོ་སྡེ་བརྒྱད་དེ་ཚོ་ད་གུ་རུ་རིན་པོ་ཆེ་གཡོག་པོ་བཀོལ་ཐུབ་དགོས་རེད། འོ་ལྷ་འདྲེ་ཐམས་ཅད་འདར་ཞིང་འབྱུང་པོ་འདུལ་བ་ཞེས་བཞུགས་པ། ལྷ་དང་འདྲེ་ཐམས་ཅད་དེ་གུ་རུ་རིན་པོ་ཆེ་འདུག་ཕེབས་ན་ཚང་མ་འདར་སིལ་བརྒྱབ་ནས་ཞེད་འགྲོ་སྐྲག་འགྲོ་བ། འོ་དེ་འདྲས་ཀྱི་མི་དེ་འདྲ་ཅིག་མ་གི་སྤྲུལ་པའི་གི་དེ་ནི་སྐྱེས་བུ་ཆེན་པོ་ཅིག་རྒྱ་གར་རྡོ་རྗེ་གདན་ལ་བཞུགས་ཡོད་རེད། དེ་སྤྱན་དྲོངས་ཤིག་གསུང་བར་བརྟེན། དེ་སྤྱན་དྲངས་ན་ལྷ་འདྲེ་ཐམས་ཅད་འཁུ་མི་ནུས་སོ། དེ་འདྲ་བའི་གི་སྐྱེས་བུ་ཆེན་པོ་དེ་གུ་རུ་རིན་པོ་ཆེ་ལྟ་བུ་དེ་བོད་གངས་ཅན་ལྗོངས་ལ་སྤྱན་དྲངས་སོང་ན་ལྷ་འདྲེ་གདུག་པ་ཅན་དེ་ཚོ་གང་ཡང་གནོད་པ་སྐྱེལ་ཐུབ་མ་རེད། འཁུ་མི་ནུས་ཟེར་དུས་གང་འདིར་ཏེ། ལྷ་འདྲེ་ཐམས་ཅད་འཁུ་མི་ནུས་ཏེ། ཁོང་ཚོ་གང་ཡང་བྱེད་ཐུབ་མ་རེད། ད་གུ་རུ་རིན་པོ་ཆེ་ཕེབས་ན་སྐྲག་ཐག་ཆོད་འགྲོ། ཚང་མ་ཞེད་འགྲོ་གི་རེད། གུ་རུ་རིན་པོ་ཆེ་གིས་ཁོང་ཚོ་བསད་ད་མ་རེད་དེ། འོ་དེ་རང་བཞིན་གྱི་གུ་རུ་རིན་པོ་ཆེ་གཟི་བརྗིད་དེ་དྲག་པོའི་གི་དབང་གིས་ཚང་མ་ཟིལ་གྱིས་གནོན་ཐུབ་པ་རེད། རྒྱལ་པོའི་ཐུགས་དགོངས་མཐར་ཕྱིན་པར་འགྱུར་རོ། རྒྱལ་པོ་ཁྱོད་རང་གི་ཐུགས་ལ་དགོངས་པ་ག་རེ་ཡོད་པ་དེ་གའི་ཐམས་ཅད་དེ་བསམ་དོན་ཡིད་བཞིན་དུ་འགྲུབ་ཀྱི་རེད། མཐར་ཕྱིན་པ་ཡོང་གི་རེད་གསུང་བ་རེད། རྒྱལ་པོས་དེ་འདྲ་ཅན་མི་དྲོངས་ངམ་ཞུས་པས་ཟེར། རྒྱལ་པོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨ་ཙི་དེ་འདྲ་བའི་སྐྱེས་བུ་སྟོབས་དང་ལྡན་པ་བསམ་གྱིས་མི་ཁྱབ་པའི་སྐྱེས་བུ་ཆེན་པོ་འདི་འདྲ་ངས་སྤྱན་དྲངས་ཐུབ་ཀྱི་རེད་པས་བཀའ་འདྲི་ཞུས་པ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་འདི་ཞུས་པ་རེད། སྔོན་གྱི་སྨོན་ལམ་ཡོད་པས་སྤྱན་དྲོངས་ཏེ་སོ། ང་ཚོ་སྔོན་གྱི་སྨོན་ལམ་དང་འབྲེལ་བ་ཡོད་རེད། སྤྱན་དྲོངས་ཏེ་ངེས་པར་དུ་ཕེབས་ཀྱི་རེད་གསུངས་པ་རེད། མཁན་ཆེན་ཞི་བ་འཚོ་གིས་གསུངས་པ་རེད། ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ། གུ་རུ་རིན་པོ་ཆེ་རྒྱ་གར་རྡོ་རྗེ་གདན་ལ་བཞུགས་ཡོད་རེད། དེ་ནང་བཞིན་གྱི་སྐྱེས་བུ་མཐུ་དང་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་དེ་འགས་དེ། བོད་གངས་ཅན་ལྗོངས་ལ་ངས་སྤྱན་དྲངས་ཐུབ་ཀྱི་རེད་པས་ཟེར་དུས་མཁན་ཆེན་ཞི་བ་འཚོས་ཨོ་སྤྱན་དྲངས་ལོས་ཐུབ། གང་ཡིན་ཟེར་ན། ཚེ་རབས་ཚེ་རབས་ནས་ང་ཚོ་འབྲེལ་བ་ཡོད་གསུངས་པ་རེད། མཁན་ཆེན་ཞི་བ་འཚོ་གིས། དེ་ཡིན་ཙང་ང་ཚོས་སྐབས་འགའ་ལ་བླ་མ་དེ་ཚོ་མཉམ་དུ་བཀའ་ཆོས་ཞུ་ཡས་དེ་འབྲེལ་བ་ཀོ་ནེག་ཤན་བཞག་དགོས་ཏེ། འབྲེལ་བ་བཞག་ཡོད་དེ། ཐུན་མོང་མ་ཡིན་པའི་འབྲེལ་བ་དེ་འདྲ་བཞག་སོང་ན་ཚེ་རབས་ནས་ཚེ་རབས་འབྲེལ་བ་ཡོང་གི་རེད་བ། འོ་དེ་འདྲས་ཀྱི་འབྲེལ་བ་ཡོད། གུ་རུ་རིན་པོ་ཆེ་དང་མཁན་ཆེན་ཞི་བ་འཚོ་ན། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ན་ཚེ་རབས་ནས་འབྲེལ་བ་ཡོད་གསུངས། དེ་ཡིན་ཙང་སྤྱན་དྲོངས། སྔོན་བལ་ཡུལ་དུ་མ་བྱ་རྫི་མ་ས་ལའི་བུ་མོ་བདེ་མཆོག་མ་ཡུལ་དུ་བྱ་རྫི་ས་ལའི་བུ་མོ་བདེ་མཆོག་མ་ལ་ཟེར། བདེ་མཆོག་ཟེར་ནས་མ་བྱ་རྫི་མའི་གི་མཚན་རེད་དེ། ཨོ་ཁོང་བོད་པ་གི་བལ་ཡུལ་ལ་མཆོད་རྟེན་བྱ་རུང་ཁ་ཤོར་བཞེངས་མཁན་དེ་རེད། ཨ་མ་དེ། མ་བྱ་རྫི་མ་རེད། ཨོ་ཁོང་ཕ་གི། ཁོང་ལ་བུ་བཞི་ཡོད་རེད། བུ་བཞི་དེ་ཚོ་ཚང་མ་ད་རིགས་ངན་རྐྱང་རྐྱང་། རིགས་ངན་པ་རྐྱང་རྐྱང་། རྟ་རྫི་དང་། རྟ་འཚོང་མཁན་དེ་འདྲ་ཡོད་རེད། རྟ་འཚོང་མཁན་ད་དེ་ཚོ་རིགས་སྐྱོ་པོ་རེད་བ། རྟ་འཚོང་མཁན་གྱི་མཉམ་དུ་ཨ་མ་བདེ་མཆོག་དེ་མཉམ་དུ་བསྡད་པ་རེད། སྤུ་གུ་གཅིག་སྐྱེས་སོང་རེད། རྟ་རྫི་བུ་རེད། བུ་རྒན་ཤོས་དེ་དེ་རེད་དེ། དེ་ནས་ཕག་རྫི་ཟེར་ཕག་པ་འཚོང་མཁན་གཡོག་པོ་ད་གཡོག་པོ་རེད་བ་ཕག་རྫི། ཕག་རྫི་མཉམ་དུ་ཨ་མ་དེ་མཉམ་དུ་བསྡད་པ་རེད། སྤུ་གུ་གཅིག་སྐྱེས་སོང་བ་རེད། ཕག་རྫི་བུ་རེད། བྱ་རྫི་ཟེར་དུས་སྒང་ལ་བྱ་རྫི་བྱ་མོ་དེ་འདྲའི་འཚོ་བསྡད་མཁན། བྱ་མོ་ལ་ལྟ་རྟོག་བྱེད་ཀྱི་བསྡད་མཁན། ད་སྡིག་པའི་ལས་རྐྱང་རྐྱང་རེད་དོན་ཚང་མ། འོ་དེ་ལས་ངན་རྐྱང་རྐྱང་རེད་ཁོང་རྣམ་པ་ཚོ། འདི་རིགས་ཡིན་ན་རིགས་ཐ་ཆད་རིགས་སྐྱོ་པོ་རྐྱང་རྐྱང་རེད་བ། བྱ་རྫི་མའི་གི་དེ་འདྲའི་མི་གཅིག་མཉམ་དུ་ཨ་མ་དེ་མཉམ་དུ་བསྡད་ནས་སྤུ་གུ་གཅིག་སྐྱེས་སོང་བ་རེད། བྱ་རྫི་བུ་རེད། ཁྱི་རྫི་ཅིག་ཁྱི་འཚོང་མཁན་ཁྱི་བདག་པོ་རྐྱང་མཁན་དེ་འདྲའི་སྤུ་གུ་དེ་མི་གཅིག་མཉམ་དུ་ཨ་མ་དེ་བསྡད་པ་རེད། སྤུ་གུ་གཅིག་སྐྱེས་སོང་བ་རེད། སྤུ་གུ་བཞི་སྐྱེས་སོང་བ་རེད། རྟ་རྫི་ཕག་རྫི་བྱ་རྫི་ཁྱི་རྫི་བཞི་ཤོད་པའི་བུ་བཞིར་གྱུར་དུས་སོ། བུ་བཞི་སྐྱེས་པ་རེད། བུ་བཞི་སྐྱེས་ཚར་དུས་སྒང་ལ་ཨ་མ་མོ་རང་གི་ལས་ཀ་ག་རེ་བྱེད་ཀྱི་རེད། བྱ་རྫི་ལས་ཀ་བྱེད་ཀྱི་གྱུར་བ། ཨ་མ་དེ་མ་བྱ་རྫི་མ་ཟེར་གྱི་འདུག་བ། ད་རྟ་རྫི་མཉམ་དུ་བསྡད་པ་རེད། ཁྱི་རྫི་མཉམ་དུ་བསྡད་པ་རེད། དེ་ནི་ག་རེ། ཕག་རྫི་མཉམ་དུ་བསྡད་པ་རེད་དེ། མོ་རང་ཁྱོ་ག་དེ་བྱ་རྫི་དེ་རེད་དོ། གང་ལྟར་ཡང་དེ་འདྲས་བཞི་མཉམ་དུ་དེ་སྤུ་གུ་བཞི་སྐྱེས་སོང་ཨ། སྤུ་གུ་བཞི་ཡོད་དུས་སྒང་ལ་ད་མཆོད་རྟེན་བྱ་རུང་ཁ་ཤོར་བཞེངས་ཏེ་སྨོན་ལམ་བཏབ་པའི་ལོ་རྒྱུས་རྣམས་གསུངས་ཏེ་ཟེར་ཏེ། ད་ཁོང་ཚོས་གི་དེ་ནི་སྤུ་གུ་བཞི་པོ་དེ་གི་དེ་སྐྱེས་ཡོང་དུས་སྒང་ལ་ཨ་མ་མ་བྱ་རྫི་མ་དེ་གི་ད་མོ་རང་གི་བྱ་མོ་དེ་འདྲས་གསོས། སྒོ་ང་མང་པོ་བཏབ། སྤུ་གུ་མང་པོ་སྐྱེས། བྱ་དེ་འདྲས་སྒོ་ང་བཙོང་། བྱ་བྱིའུ་དེ་འདྲས་བཙོང་། སྡིག་པའི་ལས་ཡིན་ད། རེད་དེ་དེ་འདྲས་མང་པོ་ཕྱིན་པའི་ཤ་ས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 ། ད་མོ་གི་ཐུགས་ལ་ག་རེ་དགོངས་པ་རེད་ཟེར་དུས། མ་འོངས་པ་ལ་དེ་ནི་སེམས་ཅན་མང་པོ་ལ་ཕན་ཐོགས་ཡོད་དེ་གི་གཞན་དང་མ་མཐུན་པ་ཐུན་མོང་མ་ཡིན་པའི་མཆོད་རྟེན་ཆེན་པོ་ཅིག་བཞེངས་ཀྱི་ཡིན། འདི་བཞེངས་ཡོང་དུས་སྒང་ལ་མ་འོངས་པ་སེམས་ཅན་གྲངས་མེད་མང་པོ་ལ་ཕན་ཐོགས། ཐ་ན་ད་ལྟའི་དུས་ཚོད་འདི་ལ་ཡང་ད་ཕན་པ་འདུག་ག། ཨ་མ་བྱ་རྫི་མ་དེ་གི་བསམ་བློ་སེམས་བསྐྱེད་ཐུགས་བསྐྱེད་བཟང་པོ་རེད་དེ། མོ་རང་རིགས་ངན་པ་དེ་འདྲའི་མཉམ་དུ་དེ་གི་སྡུག་ཅག་དེ་འདྲའི་ཅིག་རེད་དེ། ཐུགས་བསྐྱེད་བསམ་བློ་བཏང་སྟངས་དེ་བསམ་གྱིས་མི་ཁྱབ་པ་རེད་འདུག་ག། འོ་དེ་སེམས་ལ་རག་ལས་པ་རེད། ཕྱིའི་ལུས་ལ་རག་ལས་པ་མ་རེད། སེམས་ལ་རག་ལས་པ་རེད། འོ་དེ་ཡིན་ཙང་དེ་ནི་ལམ་སང་རྒྱལ་པོ་དེ་དུས་སྒང་ལ་རྒྱལ་པོ་སྐུ་མདུན་ལ་བཅར་བ་རེད་ཟེར་གྱི་འདུག་དེ་ཨ་མ་དེ། རྒྱལ་པོ་སྐུ་མདུན་བཅར་དུས་སྒང་ལ་རྒྱལ་པོ་ལ་ཞུས་པ་རེད། ད་མོ་ད་རིགས་ངན་རེད་བ། བྱ་རྫི་མི་གི། འདི་བྱ་རྫི་གི་མི་དེ་གི་སྐྱེ་དམན་རེད་བ་མོ་རང་། འོ་དེ་འདྲའི་རྒྱལ་པོ་སྐུ་མདུན་ལ་བཅར་ཡོང་དུས་སྒང་ལ་དེ་ནི་རྒྱལ་པོ་ལ་ཞུས་པ་རེད། ང་ལ་ས་ཆ་ཆུང་ཆུང་ཅིག་གནང་རོགས་གནང་ཟེར། ས་ཆ་ག་རེ་བྱེད་ཀྱི་ཡིན་པ་ཟེར། ས་ཆ་ག་ཚོད་དགོས་ཀྱི་ཡོད་ཟེར་ལབ་དུས་སྒང་ལ། གླང་གི་པགས་པ་འདུག་བ། བ་ཕྱུགས་བསད་པའི་གི་པགས་པ། འདུག་སེ་ཕར་བཀྲམ་སོང་ན་ཆེ་ཆུང་གི་བ་ཕྱུགས་བསད་པའི་པགས་པའི་ཚད་ཙམ་གྱི་ས་ཆ་ཅིག་གནང་རོགས་གནང་ཟེར་ལབ། དེ་འདི་ག་རེ་བྱེད་ཀྱི་ཡིན་པ་ཟེར་དུས་མཆོད་རྟེན་བཞེངས་ཀྱི་ཡིན་ཟེར་ལབ། མཆོད་རྟེན་བཞེངས་ཀྱི་ཟེར་དུས་སྒང་ལ་རྒྱལ་པོ་གིས་ཨོ་བྱ་རུང་ཟེར། ཨོ་ཀེ་འགྲིག་རེད་ཟེར་ལབ། བྱ་རུང་ཟེར་ན་བརྒྱབ་ན་འགྲིག་རེད་ཟེར་ལབ་ད། ལབ་དུས་སྒང་ལ་མོ་ལ་ཕར་ཕེབས་བྱས་ག་རེ་བྱས་པ་རེད། གླང་འདི་བ་ཕྱུགས་ཀྱི་པགས་པ་དེ་དེ་མ་ད་སྐུད་པ་ཕྲ་པོ་ནང་བཞིན་དྲས་ནས། སྐུད་པ་ཕྲ་པོ་དེ་ང་ཚོ་དེ་བ་གསུང་དུས་ག་ལ་དེ་ལས་ཕྲ་བ། ཅེས་དྲས་ནས་སྐུད་པ་རིང་པོ་ཅིག་བཟོས་ནས་ས་ཆ་ཆེན་པོ་ཞེ་པོ་ཅིག་ལེན་ཟིག་ཨོ་ཀུ་པའི་བྱས་སོང་། ས་ཆ་ཆེན་པོ་ཅིག་ཟ་ནས། ད་ཕ་གིའི་མཆོད་རྟེན་བཞེངས་ཡས་ཅིག་འགོ་ཚུགས་བཞག་དུས་སྒང་ལ་དེ་ག་ཙི་བཞེངས་ཚར་དུས་སྒང་ལ། ད་ནི་དེ་དུས་རྒྱལ་པོ་གི་བློན་པོ་ཆེན་པོ་རྒྱུ་ཆེན་པོ་སྟོབས་ཆེན་པོ་ཡོད་དེ་གི། རིགས་མཐོ་པོ་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་མཁན། དབང་ཆེན་པོ། དེ་ཚོས་ཀྱི་ཅིག་ལྟ་ཡོང་དུས་སྒང་ལ་དེ་ནི་མིག་ཚ་ནས། ཕྲག་དོག་སྐྱེས་ནས། དེ་ནས་ཁོང་ཚོ་ལམ་སང་རྒྱལ་པོ་ལ་ཡང་སྲིད་སྐྱེལ་ག་ཕྱིན་པ་རེད། ཨོ་རྒྱལ་པོ་ལ་དེ་ནི་ཁྱེད་རང་ཕ་གིའི་རྨོ་དེ་འདྲས་ཅིག་འདུག་ཟེར་པ། རིགས་ངན་རྨོ་ཞིག་འདུག་མོས་ཀྱིས་ཕ་གིའི་མཆོད་རྟེན་ཆེན་པོ་ཅིག་རྒྱག་གི་འདུག་དེ་འདྲས་རྒྱབ་བཅུག་ན་ཡག་པོ་མ་རེད། རྒྱལ་པོ་ལ་ཞུས་པ་རེད། ག་རེ་བྱས་ནས་ཡག་པོ་མ་རེད་ཟེར་དུས་སྒང་། ཨོ་དེ་འདྲས་རྒྱབ་སོང་ན་ང་ཚོའི་ཞབས་འདྲེན་མ་རེད་པས་ཟེར་གི་རེད། ག་རེ་བྱས་ནས་ཞབས་འདྲེན་ཟེར་དུས་ང་ཚོ་རྒྱུ་ཆེན་པོ་རེད། དབང་ཐང་ཡོད་རེད། དབང་ཡོད་རེད། རྒྱུ་ཡོད་རེད། ཨོ་རིགས་ཆེན་པོ་རེད། ཨོ་དེ་འདྲས་ཡོད་དེ་གི་ཚོ་ལ་ཞབས་འདྲེན་བཞག་གི་མ་རེད། རིགས་ངན་གྱི་སྐྱེ་དམན་ཅིག་གིས་དེ་ནས་རྒྱུ་མེད་དེ་གི་བྱ་རྫི་མ་ཅིག་གིས་དེ་མཆོད་རྟེན་ཆེན་པོ་ཞིག་བཞག་ན་དེ་ནི་རྒྱུ་ཕྱུག་པོ་དེ་ཚོ་གང་ཤེས་ཐུབ་ཀྱི་མི་འདུག་ཟེར་ནས་ང་ཚོ་ལ་ཁ་བཏང་གི་རེད་ཟེར། ད་དོན་དག་དམིགས་བསལ་རེད་བ། ཨོ་དེ་འདྲས་ལབ་དུས་སྒང་ལ་ཨོ་རྒྱལ་པོས་ཨོ་དེ་ཏག་ཏག་རེད་ཤག་མོ་སྐད་བཏང་ཤོག་ཟེར་ཡ། སྐད་བཏང་ཟེར་ནས་མོ་ཡར་མདུན་དུ་ཁྲིད་འདུག་བ། མོས་ཁྲིད་ནས་དོན་རྒྱལ་པོ་ལ་ཁྱོད་ག་རེ་བྱས་ནས་དབང་སུས་སྤྲད་སོང་ས་ཆ་དེ། དེ་ནས་རྒྱབ་དགོས་རྒྱུ་མཚན་ཅི་ཡིན་ཟེར་དུས། རྒྱལ་པོ་ཁྱོད་རང་གིས་ཁ་སང་ང་ལ་བྱ་རུང་གསུངས་སོང་ཟེར་ལབ་དུས་སྒང་ལ། རྒྱལ་པོས་ཁ་སང་ངས་མ་ལབ་ཚར་བ། འོ་རེད། རྒྱལ་པོའི་ཁ་ནས་ཤོར་བ་རེད། རྒྱལ་པོའི་ཁ་ནས་ཤོར་བ་ལན་གཅིག་ཡིན། རྒྱབ་ཤིག་གསུངས་པ་རེད། དེ་ནི་གཞན་དག་གི་གལ་ཆེན་པོ་འདུག་བྱ་རུང་ཁ་ཤོར། འོ་འདི་བྱ་རུང་ཟེར་མཁན་ངའི་ཁ་ནས་ཤོར་བ་རེད་ལབ། ད་དོན་དག་འདི་རེད། འོ་འདི་བྱས་ནས་ད་རྒྱབ་ཤོག་གསུངས། འདི་བྱ་རུང་ཁ་ཤོར་དེ་རྒྱབ་པ་རེད། བྱ་རུང་ཁ་ཤོར་རྒྱག་དུས་སྒང་ལ་བུ་བཞི་ད་འདུག་ག་བུ་བཞིའི་སྟེང་དུ་ཨ་མ་འདུག་ག་ཨ་མའི་སྟེང་དུ་གླང་ཆེན་ཅིག་ཡོད་རེད། དེའི་རྗེས་ནས་བོང་གུ་ཅིག་ཡོད་རེད། དེའི་སྟེང་དུ་གཡོག་པོ་ཡག་གི་ཡོད་རེད། བྲན་ཁོལ་ཟེར། བྲན་པ་ཟེར་ནས་གཡོག་པོ་རེད་དེ། ད་གཡོག་པོའི་གཡོག་པོ་རེད་བ། ད་དོན་དག་མ་བྱ་རྫི་མ་མོ་རང་གཡོག་མོ་མ་རེད་བས། དེའི་གཡོག་པོ་རེད། ད་གཡོག་པོའི་གཡོག་པོ་རེད་དེ། འོ་འདི་ད་རྒོད་ཚང་རིན་པོ་ཆེ་གི་དང་པོ་ལྟ་བ་དེ་སྤྲད་པ་ངས་མ་བྱ་རུང་ཁ་ཤོར་བཞེངས་དུས་སྒང་ལ་འདི་རེད་ཟེར་གི་ཡོད་དེ། ཡ་གི་ལོ་རྒྱུས་རྣམ་ཐར་ནང་ལ་འདིར་ཏེ། འོ་འདི་ལོ་རྒྱུས་དེ་བཞིན་དེ་ཆ་ཚང་བཤད་ནས་མཆོད་རྟེན་ཚང་མ་བཞེངས་ཚར་བའི་རྗེས་ལ། མཆོད་རྟེན་ཚང་མ་བཞེངས་ཚར་དུས་སྒང་ལ་དེ་ནི་རབ་གནས་གནང་བའི་དུས་ཚོད་དེ་ལ། འོ་དེ་ཨ་མ་དེ་འོ་ད་མཆོད་རྟེན་མ་ནི་ཡང་བཞེངས་ནས་བུམ་པའི་ཁ་ཐུག་སླེབས་དུས་སྒང་ལ་ཨ་མ་དེ་གྲོངས་སོང་རེད། མ་བྱ་རྫི་མ་བདེ་མཆོག་གྲོངས་སོང་རེད། གྲོངས་ཡོང་དུས་སྒང་ལ་ད་ཨ་མ་དེ་གི་དང་པོ་ནས་གསུངས་པ་རེད། དེ་ང་ཤི་ཚར་སོང་ན་ངའི་གི་རྟེན་དེ་སྐུ་ཕུང་ཟེར་ཡོད་རེད། ད་རོ་དེ། མཆོད་རྟེན་ནང་ལ་བཞག་ཤོག་ཟེར་མཁན་བཟོ་འདྲ་ཅིག་ད་དེ་ཁོ་རང་གི་འདི་བཀའ་གནང་རེད། དེ་ནས་གསུང་ཡས་གཙོ་བོ་དེ་ག་རེ་ཟེར་ན། དེ་ངེད་ཀྱི་ལས་ཀ་དེ་མཆོད་རྟེན་དེ་ མཇུག་མ་སྐྱོང་བར་དུ་ཁྱེད་རང་ཚོ་གི་ད་ལས་འགན་ཡིན་ད་ཟེར་ད་བཀའ་གནང་ནས་དེ་ཁོ་གྲོངས་སོང་རེད། དེ་སྤུ་གུ་དེ་ཚོས་དངོས་གནས་རང་ཡག་པོ་བྱས་པ་རེད། ཨ་མས་བཀའ་གནང་བ་ནང་བཞིན་བྱས་ནས་གཅིག་བརྒྱབ་བཞག་དུས་གང་དེ་བུམ་པ་དེ་བུམ་པ་ནམ་རྒྱུན་མཆོད་རྟེན་མང་ཆེ་བ་བུམ་པ་ཡར་ཁ་བླངས་བསྡད་ཡོད་ད། ད་བུམ་པ་ཁ་བླངས་བསྡད་ཡོད་རེད། ད་ཕ་གི་མཆོད་རྟེན་དེ་ཁ་སྤུབས་ནས་བཞག་ཡོད་ད། ད་ག་རེ་བྱས་ནས་ཨ་མ་གྲོངས་པ་རེད་བ། དེ་མྱ་ངན་མཚོན་བྱེད་རེད་དེ། མྱ་ངན་མཚོན། ང་ཚོའི་ཨ་མ་གྲོངས་སོང་ཟེར་ད་མྱ་ངན་མཚོན་བྱེད་དེ་མ། ཁ་སྦུབས་ནས་འདུག་སེ་བཞག་པ་ནང་བཞིན་ཡོད་རེད། ཕ་གི་མཆོད་རྟེན་གཞན་དང་མ་འདྲ་བ་ཡོད་ད། ད་འོ་དེ་བྱས་ནས་དེ་ནས་གཅིག་ཡར་བཞག་ནས་བཅུག་བྱས་ནས་ཆ་ཚང་བཞེངས་ཚར་དུས་སྒང་ལ་དེ་ནས་ཡར་ག་རེ་ཟེར་ཆོས་འཁོར་13་དང་བཅས་པ་འདུག་རྒྱལ་མཚན་དེ་ཡ་གི་ཉི་མ་ཏོག་དང་བཅས་པ་ཆ་ཚང་ཉི་མ་ཟླ་བ་དང་བཅས་པ་ཆ་ཚང་བཞེངས་ཚར་རེད། ཆ་ཚང་བཞེངས་ཚར་དུས་སྒང་ལ་དེ་ནས་མ་གི་རྒྱལ་པོ་འཁོར་དང་བཅས་པ་དེ་འདྲའི་རྟེན་འབྲེལ་ཞུ། ད་དེའི་ཁ་ཐུག་དང་མི་མང་ཁྲི་ཕྲག་མང་པོ་ལྟད་མོ་བཏང་གི་ཡོད་ཀྱི་རེད། དེ་ནས་རབ་གནས་མཛད་རེད། དེ་ནས་སྨོན་ལམ་དང་རབ་གནས་མཛད། སྨོན་ལམ་བཏབ། དེ་འདྲ་བྱེད་དུས་སྒང་ལ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དེ་འདྲ་རྒྱལ་བ་དེ་ཐམས་ཅད་ག་ནས་ནམ་མཁའ་ནས་མར་ཁྲ་ཐེབས་ཐེབས་ཐེབས་མར་བྱོན་ནས་དེ་མཆོད་རྟེན་ནང་ལ་ཐིམ་པ་རྐྱང་རྐྱང་མི་མང་ཡོངས་རྫོགས་ཀྱིས་མཐོང་སོང་སྟེ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད། འོ་དེ་རེད་ད། ཚང་མ་བར་སྣང་ཐོག་ནས་ཕེབས་ནས་དེའི་ནང་ལ་ཕར་ཐིམ་པ་དེ་འདྲས་མངོན་སུམ་དུ་མཐོང་སོང་མཇལ་སོང་སྟེ། དེ་འདྲས་རྩ་ཆེན་པོ་ད་མཆོད་རྟེན་དེ། འོ་དེ་འདྲས་དེའི་ནང་ལ་བཞུགས་ཏེ་དེ་ནས་སྨོན་ལམ་བཏང་། དེ་ནས་མཇུག་དེ་ལ་ད་རབ་གནས་ཚང་མ་ཚར་སྨོན་ལམ་བཏང་ནས་དེ་ནས་སྲས་དེ་རྟ་རྫིའི་བུ་དེ། རྟ་རྫིའི་བུ་དེ་སུ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རྟ་རྫི་དེ་རྗེས་མ་སྐྱེ་བ་ལེན་ཡ་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐུ་འཁྲུངས་པ་དེ། འོ་རྟ་རྫི་དེ་བུ་རྒན་ཤོས་ཡིན་པ་སོང་ཙང་དེ་སྨོན་ལམ་བཏབ་པ་རེད་ཟེར་འདུག་སྨོན་ལམ་ག་རེ་བྱས་བཏབ་པ་རེད་ཟེར་དུས་འོ་ད་ངས་ད་རེས་ཀྱི་མཆོད་རྟེན་འདི་ནང་བཞིན་གྱི་མ་འོངས་པའི་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡོད་དེ་གི་དེའི་རྐྱེན་བྱས་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཐར་པའི་ས་བོན་འཇོག་ཐུབ་ཡས་ཀྱི་དེ་ནི་ག་རེ་ཟེར་དགོས་རེད། མཆོད་པའི་རྟེན་མཆོད་རྟེན་དེ་འདྲ་ཞིག་བཞེངས་ཀྱི་ཡིན། དེ་བཞེངས་པ་རེད། དེ་བཞེངས་པ་ནང་བཞིན་ཚང་མ་གྲུབ་པ་རེད། ད་འདི་གི་དགེ་བའི་རྩ་བ་བསགས་པ་དེ་ང་མ་འོངས་པ་ལ་ཀླ་ཀློའི་ལུང་པ་གཅིག་གི་ནང་ལོགས་ལ། ཀླ་ཀློའི་ལུང་པ་གཅིག་གི་ནང་ལོགས་ལ་ཆོས་ཀྱི་རྒྱལ་པོ་ཆེན་པོ་ལ་སྐྱེ་བར་ཤོག་ཅིག་ཟེར་སྨོན་ལམ་བཏབ་པ་རེད། ཆོས་ཀྱི་རྒྱལ་པོ་རྟ་རྫིའི་བུ་དེར་ད་ཆོས་ཀྱི་རྒྱལ་པོ་ཆེན་པོ་གཅིག་ལ་སྐྱེ་བ་ལེན་པར་ཤོག་ཅིག་ཟེར་སྨོན་ལམ་བཏབ་པ་དེ་དངོས་གནས་མ་འོངས་པ་ལ་སྐྱེ་བ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐུ་འཁྲུངས་པ་རེད། དེ་སོང་བ་ད་བུ་རྒན་ཤོས་དེ། ད་སྤུ་གུ་གཉིས་པ་དེར་ད་བྱ་རྫི་དེ་ཕག་རྫི་དེར་ད་ཕག་རྫི། ད་ཕག་རྫི་དེ་ག་རེ་བྱས་པ་རེད་ཟེར་ན། འོ་དེ་ནང་བཞིན་ངའི་གི་ཅོ་ཅོ་དེ་ད་ཅོ་ཅོ་རེད་བ། བུ་རྒན་པ་རེད་བ། ངའི་ཅོ་ཅོ་དེ་ཆོས་ཀྱི་རྒྱལ་པོ་ཅིག་ལ་སྐྱེ་བ་ལེན་སོང་ན་ཁོས་སངས་རྒྱས་ཀྱི་བསྟན་པ་བཙུགས་པ་ལ་ཆོས་ཀྱི་རྒྱལ་པོ་བཙུགས་པས་ན་ད་ཁོ་ལ། མཆོད་གནས་དགེ་རྒན་བླ་མ་ཅིག་དགོས་ཐག་ཆོད་དགོས་ཀྱི་རེད། ང་འདི་ནང་བཞིན་གྱི་དཔེ་མ་སྲིད་པའི་མཁས་པ་ཆེན་པོ་པཎྜི་ཏ་བླ་མ་ཅིག་ལ་སྐྱེ་བར་ཤོག་ཅིག་མཁན་ཆེན་ཞི་བ་འཚོ་སྐྱེས་སོང་སྟེ། བོད་གངས་ཅན་ལྗོངས་ད་སྐུ་འཁྲུངས་ས་དེ་ལ་རྒྱ་གར་ལ་འཁྲུངས་པ་རེད། དེ་ཡིན་ནའི་དེ་དེ་བོད་གངས་ཅན་ལྗོངས་ལ་དེ་འདྲ་ཞུས་སོང་། མཁན་ཆེན་ཞི་བ་འཚོ། ད་བྱ་རྫིའི་བུ་དེ་གུ་རུ་རིན་པོ་ཆེ་རེད་ད། ད་དེ་ནང་བཞིན་ཁོང་འདི་ཅོ་ཅོ་གཉིས་ཀྱི་སྨོན་ལམ་དེ་ནང་བཞིན་བཏབ། གཅིག་གིས་ནི་ཆོས་ཀྱི་རྒྱལ་པོ་ཆེན་པོ་ལ་སྨོན་ལམ་བཏབ་སོང་། གཉིས་པ་དེ་གིས་ནི་དེ་ནི་དེ་ལ་ཁོ་ལ་བླ་མ་དགོས་ཀྱི་རེད། ཆོས་ཀྱི་རྒྱལ་པོ་དེ་ལ། འོ་དེ་བླ་མ་མཁས་པ་ཆེན་པོ་ཞིག་དགོས་ཀྱི་རེད་ཟེར་གྱི་འདུག་འོ་དེ་འདྲའི་སྨོན་ལམ་བཏབ་སོང་། དེ་ཡིན་ན་ད་ང་དེ་ནང་བཞིན་ཁོང་རྣམ་པ་གཉིས་གཅིག་ནི་ཆོས་ཀྱི་རྒྱལ་པོ་གཅིག་བླ་མ་དམ་པ་དེ་འདྲས་ཅིག་ཡོད་ན་ད་ཁོང་གཉིས་ཆོས་འགོ་བཙུགས་དུས་སྒང་ལ་གནོད་པ་སྐྱེལ་མཁན་ནག་པོའི་ཕྱོགས་ལྷ་འདྲེ་གདུག་པ་ཅན་གནོད་པ་སྐྱེལ་མཁན་སྡུག་རིགས་ངན་ཚད་དེ་འདྲ་ཡོད་ན་དེ་ཚོ་ཚར་བཅད་མཁན་ཅིག་ལ་རིག་སྔགས་ཀྱི་སློབ་དཔོན་ཅིག་ལ་སྐྱེ་བར་ཤོག་ཅིག་གུ་རུ་རིན་པོ་ཆེ་སྐུ་འཁྲུངས་ཟེར། ད་དེའི་རྗེས་ལ་སྤུ་གུ་བཞི་པ་ཆུང་ཤོས་དེ་གའི་སྨོན་ལམ་ག་རེ་བཏང་བ་རེད། ག་རེ་རེད་དོ། ཁྱི་རྫི། ད་ཁོང་སྤུ་གུ་དེ་ལ་ད་ངའི་ཅོ་ཅོ་ཞིག་གི་སྨོན་ལམ་དེ་འདྲའི་བཏབ་སོང་། ད་སྨོན་ལམ་བཏབ་པ་ནང་བཞིན་བྱས་ནས་ཁོང་རྣམ་པ་ཚོ་ས་གཞི་གཅིག་ནང་ལ་ནི་སྐྱེ་མདོག་ཁ་པོ་མ་རེད། དེ་ཡིན་ཙང་ཁོང་རྣམ་པ་ཚོ་ཚུར་རུག་རུག་བཟོ་མཁན་མེ་སེན་ཇར་བང་ཆེན། དེ་འདྲའི་ཅིག་ལ་ང་སྐྱེ་བར་ཤོག་ཅིག་ཟེར། བ་མི་ཁྲི་ཤེར་ཡིན་པ། རྗེས་མ་བ་མི་ཁྲི་ཤེར་ཟེར་མཁན་དེ། ཨོ་ཁོང་སྐུ་འཁྲུངས་ནས་དེ་ནས་ཕྱིས་ཀྱི་ཡར་མར་དེ་འདྲའི་ཞུ་ག་ཁོང་ཕེབས་ནས་དེ་ཁོང་རྣམ་ཚོ་རུག་རུག་བཟོ་མཁན་དེ་ཁོང་རེད་དེ། དེ་འདྲའི་སྨོན་ལམ་བཏབ་སོང་རེད། འདིའི་རྗེས་ལ། དེ་ནས་ད་གཡོག་པོ་དེ་རེད་བ། གཡོག་པོ་དེ་སྨོན་ལམ་ད་ང་ཁ་སང་དང་པོ་མཆོད་རྟེན་ས་དབོར་དུས་སྒང་ལ་ཡར་མར་རོགས་པ་བྱེད་མཁན་ང་ཡིན། ངས་རོགས་པ་བྱས་པས། ཁོང་རྣམ་པ་ཚོ་སངས་རྒྱས་བསྟན་པ་དེ་འདྲའི་བཙུགས་ས་ཅིག་ལ་ཆོས་ཀྱི་རྒྱལ་པོ་དེ་འདྲའི་ཅིག་ལ་སྐྱེས་པ་ན། ཆོས་ཀྱི་རྒྱལ་པོ་དེ་ལ་རོགས་པ་བྱེད་མཁན་ཆོས་བློན་ཅིག་ལ་སྐྱེ་བ་ལེན་པར་ཤོག་ཆོས་བློན་པདྨ་གུང་བཙན་སྐྱེས་སོང་སྟེ། འོ་འདི་བྱེད་དུས་ད་གླང་ཆེན་དང་དེ་ག་རེ་ཟེར་རེད། བོང་གུ་གཉིས་སྒུག་བསྡད་དེ། བུ་སྒུག་བསྡད་དུས་གླང་ཆེན་དེ་བསམ་བློ་བཏང་ནས་ཡ་ད་ང་ཚོ་ཁ་སང་དང་པོ་ནས་ས་དང་པོ་དབོར་དུས་སྒང་ལ་ངའི་སྒང་ལ་ས་མང་པོ་ཅིག་སྡུག་པོ་མང་པོ་བཏང་སོང་། ད་ངོ་གཉིས་ཀྱི་ཆེད་དུ་ངའི་ཆེད་དུ་ཁོང་ཚོས་དེ་ཡབ་དེ་རྒྱབ་དེ་ག་རེ་ཟེར་རེད། ཅོ་ཅོ་མི་དེ་ཚོ་ཅོ་ཅོ་བུ་ཞིག་དེ་སྨོན་ལམ་བཏབ་དགོས་རེད་བསམ་ནས་སྒུག་ནས་བསྡད་རེད་གླང་ཆེན་དེ། སྒུག་བསྡད་དུས་ཁོ་གཉིས་བཏབ་མི་འདུག་བ། ཁོ་ཚོའི་ཆེད་དུ་སྨོན་ལམ་བཏབ་མི་འདུག་བ། སྨོན་ལམ་མ་བཏབ་དུས་གང་ན། ཁོ་རྩིག་པ་ཟ་འདུག་གླང་ཆེན། རྩིག་པ་ཟ་ནས་ཁོ་ལྟད་མོ་ལྟ་ཞིག་ངས་འདི་ག་ཚོད་དཀའ་ལས་བརྒྱབ་ནས་ངས་ཁོ་རོགས་པ་བྱས་པ་ཡིན། ད་ང་ཚོའི་དོན་ལ་སྨོན་ལམ་རྡོག་པོ་ཞིག་བཏབ་མ་སོང་། ད་འོ་ན་ཁོས་གི་སངས་རྒྱས་ཀྱི་བསྟན་པ་འདི་འདྲའི་བཙུགས་གི་ཁོ་ཚོས་སངས་རྒྱས་བསྟན་པ་དུ་མ་བཙུགས་པ་ཡིན་ན། དེ་བསྟན་པ་བཤིག་མཁན་ཅིག་ལ་ང་ཁོ་རང་ཚོའི་རིགས་ལ་སྐྱེ་བ་ཤོག་ཅིག་གླང་དར་མ་སྐྱེ་བ་ལེན་སོང་། གླང་པོ་ཆེ་དེ་གླང་དར་མ་རེད། འོ་དེ་སྐྱེས་སོང་། ད་བོང་གུ་དེ་ག་རེ་ཟེར་དུས་གླང་དར་མ་ལ་རོགས་པ་བྱེད་མཁན་བློན་པོ་བདུད་ཀྱི་བློན་པོ་ཞིག་ལ་སྐྱེ་བ་འདི་དབའས་སྟག་སྣ་ཟེར། འོ་དེ་རེད་དེ། དབའས་སྟག་སྣ་བོད་ཀྱི་འདི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་དཔེ་གནོད་པ་སྐྱེལ་མཁན་དཔེ་མ་སྲིད་པའི་སྡུག་པོ་བཏང་མཁན་དེ་གླང་དར་མ་ལ་རོགས་པ་བྱེད་མཁན་གླང་དར་མ་བདུད་ནང་བཞིན་ཁོག་པ་བཀྲུ་མཁན་དེ་དབའས་སྟག་སྣ་རེད། ཁོ་ཤི་དུས་སྒང་ལ་རྐུབ་ལ་དེ་མཇུག་མ་ཅིག་ཡོད་ཟེར། མཇུག་གུ་ཅིག་མི་ལ་མཇུག་གུ་ཡོད་ན་བདུད་རེད། མི་ལ་རྭ་ཅོ་ཡོད་ན་བདུད་རེད། འོ་ད་ཅི་ཁོ་ཤི་དུས་སྒང་ལ་མ་གཏོགས་མཇུག་མ་ཡོད་པ་ཧ་གོ་མི་འདུག་ཁོ་བདུད་རེད་དོ། འོ་དེ་དབའས་སྟག་སྣ་ཟེར་གི་འདུག་ད་དེ་སྨོན་ལམ་བཏབ་དུས་སྒང་ལ་དེའི་སྒང་ལ་ཡི་གེ་མཆོད་རྟེན་གྱི་རྩེ་དེ་ལ་ཕོ་རོག་ཅིག་བབས་སོང་བ་རེད། ཕོ་རོག་འབྲས་ལྗོངས་ག་རེ་ཟེར་རེད། ཨོ་ལག་ཡིན་ན་ཟེར་གི་མི་འདུག་འོ་ཨོ་ལག་ཅིག་བབས་སོང་། དེ་བབས་དུས་ཨོ་ལག་དེ་དེ་འདྲའི་ལྟ་དུས་ཀྱི་ཡ་གླང་ཆེན་དེ་གི་སྨོན་ལམ་སྡུག་ཅག་ཞེ་པོ་ཅིག་བཏབ་སོང་ཙང་ཐུགས་དགའ་མི་འདུག་བ། ཁོ་སེམས་དགའ་མི་འདུག་བ། ཕོ་རོག་དེ། ཁོ་སྨོན་ལམ་སྡུག་ཅག་ཞེ་པོ་ཅིག་བཏབ་སོང་བསམ། དེ་ལམ་སང་ཕོ་རོག་དེ་གིས་སྨོན་ལམ་ཅིག་བཏབ་སོང་རེད། འོ་དེ་འདྲས་ཅིག་ཡིན་ན། གླང་ཆེན་དེ་གིས་སངས་རྒྱས་བསྟན་པ་བསྣུབས་ཀྱི་ཡིན་ན། ཁོ་སེང་གེ་ཅིག་ལ་ང་སྐྱེ་བ་ལེན་པ་ཤོག་ཅིག་ལབ་ནས། ཁོང་ལྷ་ལུང་དཔལ་གྱི་རྡོ་རྗེ་གུ་རུ་རིན་པོ་ཆེའི་སློབ་མ་རེད་དེ། ལྷ་ལུང་དཔལ་གྱི་རྡོ་རྗེ་ལ་སྐྱེ་བ་ལེན་སོང་བ་དེ་ཨོ་ལག་དེ། འདིའི་སྐབས་དེ་སྲས་རྒན་ཤོས་དེ་གིས་ག་རེ་བྱས་པ་རེད་ཟེར་དུས་སྒང་ལ། ཅིག་ཕྱག་ལ་མ་ཆ་རིག་སོ་བརྒྱབ་འདུག་བ། སྲས་རྒན་ཤོས། སྲས་རྒན་ཤོས་ཟེར་ན་ད་རྟ་རྫི་དེ། རྟ་རྫི་ལ་དེ་ག་རེ་ཟེར་རེད། མ་ཆ་རིག་སོ་བརྒྱབ་འདུག་བ། སོ་བརྒྱབ་དུས་སྒང་ལ་ཁོང་སྨོན་ལམ་དེ་འདྲའི་བཏབ་ཞོར་དེ་འདྲའི་བྱེད་དུས་སྒང་ལ་མ་ཆ་དེ་ཤི་འདུག་བ། མ་ཆ་དེ་ཤི་འདུག་བ། མ་ཆ་ཤི་བ་མཐོང་དུས་སྒང་ལ་ད་དེ་དོན་དག་མེད་པ་དེ་ཤི་སོང་བསམ་ཐུགས་ཕམ་ནས། དེ་མ་འོངས་པ་ལ་དེ་ངས་དེ་ག་རེ་ཟེར་ངས་བུ་མོ་ཞིག་ལ་སྐྱེ་བ་ཤོག་ཅིག་ཅེས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྲས་མོ་ལྷ་ལྕམ་པདྨ་གསལ་ཟེར། ལྷ་ལྕམ་པདྨ་གསལ་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྲས་མོ་རེད། འོ་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྲས་མོ་དེ་མ་འོངས་པ་ལ་གཏེར་སྟོན་རྐྱང་རྐྱང་གི་སྐྱེ་བ་17་སྐྱེ་བ་བཞེས་པ་རེད་ཟེར། སངས་རྒྱས་བསྟན་པ་སྤེལ་ནས། འོ་དེ་འདྲའི་ལན་དེ་བོད་གངས་ཅན་ལྗོངས་ལ་རྒྱལ་རབས་ལོ་རྒྱུས་དེ་ཚོ་བྱ་རུང་ཁ་ཤོར་དང་འབྲེལ་བ་ཡོད་རེད་ད་དང་། འོ་འདི་ཡིན་ཙང་ང་ཚོ་དང་འབྲེལ་བ་ཡོད། འབྲེལ་བ་ཡོད་པའི་རྒྱུ་མཚན་ལ་ལྟོས་ནས་ཁྱེད་རང་གིས། མཁན་པོས་གསུངས་པ་རེད། ཁྱེད་རང་ཆོས་རྒྱལ་ལ་ཁྱེད་རང་གིས་གུ་རུ་རིན་པོ་ཆེ་གདན་འདྲེན་ཞུ་ག་བཏང་ཏན་ཏན་ཕེབས་ཀྱི་རེད། ང་ཚོ་ལས་ཀྱི་སྨོན་ལམ་ཡོད་རེད། སྐལ་བ་ཡོད་རེད་གསུངས་ཏེ། ད་ངས་འདུག་བཞིན་ད་དུས་ཚོད་རིང་པོ་ཞིག་ད་ཕལ་ཆེར་བསྡད་ཤག་རེད་པ། དེ་ནས་ག་པར་ཕྱིན་སོང་། ཨོ་སྨོན་ལམ་བཏབ་པའི་ལོ་རྒྱུས་རྣམས་གསུངས་ཏེ་སྦ་མི་ཁྲི་ཤེར་ཟེར་ཏེ། སྦ་མི་ཁྲི་ཤེར་དེ་ད་ལུག་རྫི་དེ་ག་རེ་ཟེར། རྟ་རྫི་དེ་མ་རེད། རྟ་རྫི་མ་རེད། ག་རེ་ཟེར། ཁྱི་རྫི་དེ་རེད། སྲས་ཆུང་ཤོས་དེ་རེད་བ། སྦ་མི་ཁྲི་ཤེར། རྡོ་རྗེ་བདུད་འཇོམས། མཆིམས་ཤཱཀྱ་པྲ་བྷ། ཤུད་བུ་དཔལ་གྱི་སེང་གེ་རྣམས་གསེར་བྱེ་རེ། གསེར་བྱེ་རེ་ཟེར་དུས་སྒང་ལ་གསེར་མང་པོ་ད་ཨི་ཏྲ་དེ་འདྲ་མང་པོ་ཞིག་ཁོང་རྣམ་པ་ཚོ་ལ་བསྐྱལ་ནས་ད་སོང་ཞིག་རྒྱ་གར་ལ་གུ་རུ་རིན་པོ་ཆེ་གདན་འདྲེན་ཞུ་ཤོག་ཟེར་བ་རེད། གསེར་གྱི་པ་ཏྲ་རེ་བསྐུར་ནས། གསེར་གྱི་པ་ཏྲ་ཟེར་དུས་སྒང་ལ་དེར་ད་ཡང་གསེར་ཆེན་པོ་དེ་འདྲ་རྡོག་རྡོག་དེ་འདྲ་རེད་ད། ཆུང་ཆུང་གསེར་གྱི་ཊམ་ཀ་སོགས་ནི་ཆུང་ཆུང་དེ་འདྲ་མ་རེད། སྔ་འགྱུར་ཆེ་བ་དྲུག་ལྡན། བོད་གངས་ཅན་ལྗོངས་ལ་སྔ་འགྱུར་དེ་གཞན་དང་མ་འདྲ་བ་ཡོད་རེད། རྒྱ་གར་ལ་རྒྱ་གར་གྱི་པཎྜི་ཏ་ཡར་གདན་འདྲེན་ཞུ་ག་བཏང་དུས་སྒང་ལ་བོད་ཀྱི་རྒྱལ་པོ་གིས་བང་ཆེན་དེ་ཚོ་མེ་སེན་ཇར་དེ་ཚོ་མར་བཏང་ཡོང་དུས་སྒང་ལ་གསེར་ཨི་ཏྲ་ཨི་ཏྲ་ག་ཚོད་འཁྱེར་ཐུབ་པ་དེ་འཁྱེར་ནས་ཁོང་ཚོ་ལ་འདི་ཕུལ་ནས་ད་བོད་ལ་གདན་འདྲེན་ཞུས་ཟེར། ད་དེའི་རྗེས་ལ་ད་ག་ཚོད་རྗེས་ལ་བརྒྱ་ཕྲག་11་12་དེ་མཇུག་བསྡུ་བ་ལ། དེ་ནི་ལོ་ཙཱ་བ་དེ་རྒྱ་གར་ལ་ཕར་གདན་འདྲེན་ཞུ་ག་བཏང་མཁན་དེ་ཚོ་ལ་རྒྱ་གར་པཎྜི་ཏ་བྱས་ཡོང་དུས་ཊམ་ཀ་གཅིག་ཕུལ་བ་རེད། ཊམ་ཀ་གཉིས་ཕུལ་བ་རེད། ཊམ་ཀ་གསུམ་ཕུལ་བ་རེད་ཟེར་མཁན་དེ་མ་གཏོགས་ཡོད་མ་རེད། དེ་འོ་འདི་གི་གཞན་དང་འདྲ་གི་མ་རེད། ང་ཚོའི་གི་དེ་སྔ་འགྱུར་ཆེ་བ་དྲུག་ལྡན་དེ་སྔ་འགྱུར་གྱི་དུས་ཚོད་ལ་པཎྜི་ཏ་དེ་ཚོ་གདན་འདྲེན་ཞུ་དུས་སྒང་ལ་གསེར་འདི་འདྲས་ཕུལ་གི་ཡོད་རེད། ཁྲི་ཤེར་ནས་ཟེར་དུས་སྒང་ལ་ཀི་ལོ་ཀི་ལོ་བཀྱགས་ནས་ཕར་ཕུལ་གི་ཡོད་རེད། རྗེས་ལ་ཊམ་ཀ་བེ་ཤ་དང་མ་གཏོགས་གཅིག་ཊམ་ཀ་གཉིས། ཊམ་ཀ་ལྔ། ཊམ་ཀ་10་འདི་འདྲས་མ་གཏོགས་ཕུལ་ཡ་མེད་པ་དེ་འདྲས་བྱུང་བ་དེ། དེ་དེ་རྗེས་ལ་རེད་ད། རྙིང་མའི་དུས་ཚོད་ལ་མ་རེད། འོ་གང་ལྟར། འོ་དེ་འདྲས་ཀྱི་སྒོ་ནས་དེ་ནས་གདན་འདྲེན་ཞུ་ག་དང་རྒྱ་གར་འཕགས་པའི་ཡུལ་ལ་གདན་འདྲེན་ཞུ་ག་བཏང་བ་རེད་ཟེར་འདུག་དེ་རྣམས་ཀྱིས་སློབ་དཔོན་བོད་ཡུལ་དུ་གཙུག་ལག་ཁང་གི་གཞི་བྱིན་གྱིས་རློབ་པར་འབྱོན་དགོས་པའི་ཞུ་བ་ཕུལ་བས་ཞལ་གྱིས་བཞེས་ཏེ་རིམ་གྱིས་བྱོན། སོ་ད་དེ། དཔེ་མ་སྲིད་བཞག་ས་ཡག་པོ་ཅིག་འདུག་གུ་རུ་རིན་པོ་ཆེ་བོད་ལ་ཕེབས་སོང་ད། ད་དེ་བཞག་དེ་འདི་ཏན་ཏན་དུས་ཚོད་མཚམས་དེ་དཔེ་མ་སྲིད་སྙིང་རྗེ་པོ། བོད་གངས་ཅན་ལྗོངས་ལ་གུ་རུ་རིན་པོ་ཆེ་ད་ཞབས་ཀྱིས་བཅགས་སོང་། འོ་འདི་བར་དུ་ད་བོད་གངས་ཅན་ལྗོངས་ལ་གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་དར་ཚུལ་གྱི་རྣམ་གཞག་དེ་ཚོ་ལོ་རྒྱུས་དེ་ཚོ་ཤེས་སོང་ན། དེ་ནི་གཞི་ནས་ཡིད་ཆེས་ཤུགས་ཆེ་རུ་འགྲོ་གི་རེད། ཡིད་ཆེས་ཡོད་ན་དེ་ནི་དེ་ག་རེ་ཟེར་དགོས་རེད། དགེ་བ་རླབས་ཆེ་བ་ཡོད་རེད། སྟོབས་ཆེ་བ་ཡོད་རེད། ནུས་པ་ཆེན་པོ་རེད། འོ་དེ་འདྲས་ཡོང་ཡ་དང་ཁྱད་པར་ཡོད་པ་སོང་ཙང་ལོ་རྒྱུས་དེ་ཚོ་སྐབས་སྐབས་ལ་གོ་ན་ཡག་པོ་རེད། མདོར་ན་ཆོས་ཉན་པའི་དགེ་བའི་རྩ་བ་བསགས་ཚད་གང་པོ་དེ་ཐམས་ཅད་མཐའ་ཡས་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བར་བྱའོ། བསོད་ནམས་འདི་ཡིས་ཐམས་ཅད་ཀྱི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།